ཡང་བསྐྱར་སླེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ཚོས་ཨ་ནི་ང་ཚེ་ཕལ་ཆེར་ཐེངས་མ་གསུམ་པ་འདུག་བྱས་བྱས་སྐད་བཏང་བ་རེད། ཡང་ཉེ་ཆར་རང་ཀིརྟི་གྲྭ་ཚང་གི་ནུབ་ཕྱོགས་ཀྱི་སློབ་སྦྱོང་བྱེད་སྟངས་དང་ཤར་ཕྱོགས་སློབ་སྦྱོང་བྱེད་སྟངས་ཁྱད་པར་ག་རེ་འདུག་ཨ་ནི་བཤད་དོན་དག་ལ་ཨ་ནི་ང་སྐད་སྒྱུར་ག་རེ་ཟ་སྐད་ཆ་བཤད་ག་ཡོང་རོགས་བྱས་ས། ཨ་ནི་ཕར་སྐད་ཆ་བཤད་ག་ཕྱིན་པ་ཡིན། ད་འོ་ད་དེ་དཔེ་མཚོན་ཁང་ལ་སྐད་ཆ་དེ་ཡང་གསར་པ་བཤད་ན་གསར་གཏམ་ཆགས་འགྲོ་གི་རེད་བསམ་དྲན་སོང་། ཨ་དེ་བྱས་ནས་ངའི་ཧོབ་དེ་སྒང་ལ་བརྗོད་གཞི་དེ་འགྱུར་བ་ཕྱིན། གཞན་དངོས་གནས་བཤད་ན་ཅིག་བསྒྱུར་དུས་ཀྱི་ཨ་ནི་ཅིག་ཐོ་རྒྱབ་སྟངས་རེད། དེ་ཡང་དོ་སྣང་བྱེད་དགོས་ད་དེ་འདྲའི་སྐོར་ལབ་ཡ་ད་རེད། དེ་ཡིན་ནའི་ད་ཅིག་ཡང་ཀིརྟི་གྲྭ་ཚང་ལ་སྐད་ཆ་དེ་བཤད་པ་ཡིན་ཙང་ཡང་དེ་ཁྱེད་རང་ཚོ་ལ་གཏམ་གསར་པ་ཆགས་ཀྱི་ཡོད་ན་བསམ་དྲན། གལ་སྲིད་ཁྱེད་རང་ཚོ་བསྒྱུར་གྱི་སྐོར་ན་ནིང་ལོ་ངས་གང་བཤད་པ་བྱོས་ཡོད་རེད་པ། དེ་འདྲའི་ལྟ་འདོད་ཡོད་ན་ཡུ་ཊུབ་སྒང་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད་ང་ཐབས་སྡུག་འགོ་འཛུགས་བྱ་གི་ཡིན་ན་ད། Western Scholarship རང་ད་ལབ་གི་མེད། གང་ཡིན་ཟེར་ན་ཧར་ཝར་གྱི་ཝེ་སི་ཊརན་གྱི་ཡུ་ནི་ཝར་སི་ཊི་ཆ་ཚང་རི་པི་རི་ཛེན་ཊི་བྱེད་ཐུབ་མ་རེད་པ། ཁོ་ཆ་ཚང་གི་ནུབ་ཕྱོགས་སློབ་གྲྭ་ཆ་ཚང་གི་དེ་ཚབ་བྱས་ནས་ངས་ཞུ་ཐུབ་ཡ་ཡོད་མ་རེད། ཡིན་ནའི་ད་ཅིག་ང་རང་ཧར་ཝར་སློབ་གྲྭ་བསྡད་པའི་རིང་དེ་གི་ད་ཅིག་ང་ཚོ་གི་སློབ་སྦྱོང་བྱེད་སྟངས་ཉམས་ཞིབ་བྱེད་སྟངས་སྐོར་ཁྱེད་རང་ཚོ་ལ་ཅིག་ཞུ་བ་ཡིན་ན། ཨ་ནི་ཅིག་རྗེས་མ་སོ་སོས་རྩོམ་འབྲི་བྱེད་ཡ་རེད། ད་ནང་བཞིན་ཡང་ཅིག་ཡིག་སྒྱུར་གཙོ་བོ་ཡིག་སྒྱུར་བྱེད་ཡ་ལ་ཡང་ཨ་ནི་སི་ཀོ་ལར་ཤིབ་ཡག་པོ་ཡོད་ན་དེ་ཡང་ཕན་ཐོགས་ཡོང་གི་རེད་བསམ་དྲན་སོང་། ཨ་ནི་ཅིག་སྐད་སྒྱུར་བྱེད་པ་ཙམ་མ་ཡིན་པར་སོ་སོ་རྗེས་མ་ཅིག་རྩོམ་པ་པོ་རེ་བྱེད་ཀྱི་ཡིན་ནའི་རེད། ཨ་ནི་སོ་སོས་ལས་ཀ་ག་རེ་བྱེད་ཀྱི་ཡིན་ནའི་ཁོ་རང་ཚོ་གི་ཡང་ཅིག་ཧར་ཝར་གྱི་ཉམས་ཞིབ་བྱེད་སྟངས་དེ་ཡང་ཚགས་ཚུད་པོ་ཡག་པོ་ཡོད་ཙང་ཡང་དེ་ཡ་ཅིག་ཕན་ཐོགས་ཡོད་ན་བསམ་དགེ་མཚན་ཡོང་གི་རེད་བསམ་དྲན་ནས་ཨ་དེ་ཞུ་གི་ཡོད། གཞན་ཁྱེད་རང་ཚོས་ད་ལྟ་ཐེངས་11པའི་ཨ་ནི་ཅིག་རྩོམ་སྒྱུར་གྱི་ཟབ་སྦྱོང་ཡིན་དུས་ཙམ་པ་ལ་ཡང་སྦྱོང་ན་ཡང་བརྗོད་གཞི་དེ་སྒྱུར་དང་འབྲེལ་བ་ཡོད་ན་ཡག་པོ་འདུག་སྤྱིར་བཏང་བྱས་ན། ཡིན་ནའི་ན་ནིང་ལོ་སྐད་བཤད་ས་རེད། དེ་ལ་ལྷག་ནི་བཤད་ནི་གང་ཡང་མེད། རང་འཇགས་རེད། མི་རང་འཇགས་ནི་ཡིན། ཁོ་ཀླད་པ་ནི་འགྱུར་བ་གང་ཡང་ཕྱིན་མེད། ཚང་མ་རང་འཇགས་རེད་ཅིག་ཡིན་པ་ཡིན་དུས་ཡང་དེ་ཞུ་ན་བསམ་དྲན་སོང་། དང་པོ་དེ་ཡིན། Always look at the direct sources. ད་be critical ར། ག་རེ་ཟེར་དགོས་རེད་ཟེར་ན། མི་ཚོས་ཅིག་བཤད་ཀྱི་འདུག་ལབ་པ་ཡིན་ན། ཁོས་བཤད་ཀྱི་ཡོད་པ་ཡིན་ན། ད་འདྲེན་བྱེད་ཀྱི་ལུང་ཅིག་ཡོད་རེད་པ། ཁོ་རང་རང་གིས་བཤད་ཀྱོག་ཅིག་ཁོ་རང་རང་ནས་རྩོམ་བཞག་པའི་དེབ་ཅིག་ནས་ནི་སྟོན་དགོས་ཀྱི་རེད། མི་ཚོས་བཤད་ཀྱི་འདུག་ལབ་ནས་ནམ་མཁའ་ལ་འདུག་ཁྱབ་བྱས་ཡོད། འདུག་ཁྱབ་བྱས་སི་ཊེ་ཊི་མེན་ཊི་དེ་ནམ་མཁའ་ལ་གྲགས་བསྡད་མཁན་ཞིག་མི་ཚང་མ་ཧ་གོ་ཡ་ཞིག་བྱས་ཙང་ཡིན་ཤག་ཤག་ར་བརྩིས་བྱས་བཅོས་ར་བ་དེ་ཁྱོན་བྱེད་རྒྱུ་ཡོད་མ་རེད་ད། དཔེ་ཆ་བཞག་ན་ང་ཚོས་ཀྱི་མང་པོ་གོ་ཡོད་ཀྱི་རེད། ཨལ་བར་ཨའིན་སི་ཊན་ཞེ་པོ་ཅིག་སྐད་གྲགས་ཆེན་པོ་བྱུང་རེད་པ། ཚན་རིག་པ་ཅིག་ཁོ་རང་གིས་འཛམ་གླིང་འདིའི་ནང་ལོགས་ལ་ཡང་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་གྱི་ཆོས་ལུགས་ཅིག་ཡོད་ན་འདི་ནང་པ་རེད་ཟེར། མི་ཆ་ཚང་ཕལ་ཆེར་གོ་ཡོད་ཀྱི་རེད། ཁྱེད་ཚོ་གོ་མྱོང་ཡོད་དེ། ཨལ་བར་ཨའིན་སི་ཊན་གྱིས་གསུངས་པ་རེད་ཟེར། གསུངས་ཡོད་ན་ད་བྱས་ཙང་དེ་always look at the direct source. ཨལ་བར་ཨའིན་སི་ཊན་དེབ་ག་བ་ནང་ལ་ཤོག་གྲངས་ག་བ་ནང་ལ་འདུག་ལྟ་དགོས་ཀྱི་ཡོད་རེད་ད། ལམ་སང་ཡིད་ཆེས་བྱེད་རྒྱུ་ཡོད་མ་རེད་ད། ད་རྩ་བའི་ཡོངས་གྲགས་ཆགས་བསྡད་ཡོད་རེད་བ། དེ་ཨལ་བར་ཨའིན་སི་ཊན་བཤད་པ་རེད་ཟེར། ཡོངས་གྲགས་ད་རེད་དེ། ཡིན་ནའི་ད་ཡོངས་གྲགས་རེད་ལབ་ནས་མ་བཞག་པ་བྱས་ཡིན་གཅིག་མིན་གཅིག་ཁོ་གིས་ཨལ་བར་ཨའིན་སི་ཊན་དེབ་ག་རེ་ནང་ལ་འདུག་དེབ་དེ་ག་དུས་བཏོན་རྒྱུ་རེད་འདུག་ལྟ་དགོས་ཀྱི་འདུག་ངའི་ཚེ་ཡི་ང་རག་མ་སོང་དྲང་པོ་བཤད་ན། ཡིན་ནའི་ངས་མ་རག་པའི་རྒྱུ་མཚན་གྱིས་ཡང་ཡོད་མ་རེད་ཟེར་ལབ་ཐུབ་མ་རེད་ད། ཡང་ཨལ་བར་ཨའིན་སི་ཊན་གྱི་ཨར་ཊི་ཀལ་ཁོ་རང་135ག་ཚོད་ཅིག་ཡོད་རེད་ས་དེ་ད་གང་ལྟར། བྱས་ཙང་དེ་ངས་གཅིག་ལྟ་ཡི་ལྟ་ཡིན། ཨ་ནི་ཁོ་རང་གི་གལ་སྲིད་ཡོད་པ་ཡིན་ན་སི་ཊེ་ཊི་མེན་ཊི་དེ་ཡོད་པ་ཡིན་ན་ཕལ་ཆེར་དེབ་འདི་ནང་ལ་ཡོང་མདོག་ཁ་པོ་རེད་ཟེར་དེབ་ཅིག་ཡོད་རེད། དེ་ཆ་ཚང་གཅིག་བལྟས་པས་ཚད་པས་དེ་རྙེད་མ་སོང་། ཨ་ནི་ཡིན་ནའི་ད་ཁྱེད་རང་ཚོ་ཅིག་གཟིགས་དང་ར། ད་ངས་དཔེ་མཚོན་ཙམ་ཞུ་གི་ཡོད། བྱས་ཙང་always look at direct sources. ག་དུས་ཡིན་ནའི་འདྲེན་བྱེད་ཀྱི་ལུང་དེ་ཁོ་རང་རྩོམ་པ་པོ་ཐད་ཀར་དུ་འབྲེལ་བ་ཡོད་མེད་དེ་ལྟ་དགོས་ཀྱི་རེད། དེ་དཔེ་གལ་ཆེན་པོ་རེད་ཤག་གཞན་ང་ཚོས་ཀྱིས་ཅིག་ཡིན་ཤག་ཤག་བརྩིས་ནས་སྐྱག་ལང་ཤོར་བསྡད་ཡ་དེ་ཡང་ཡག་པོ་ད་མ་རེད་འདུག་དེ། བྱས་ཙང་ཡིན་གཅིག་མིན་གཅིག་དེ་འདྲེན་བྱེད་ཀྱི་ལུང་དེ་ཁ་ཐུག་ཐད་ཀར་དུ་འབྲེལ་བ་ཡོད་མེད་དེ་ཡིན་གཅིག་མིན་གཅིག་གཟིགས་དགོས་འདུག་དང་པོ་དེ་རེད་ཤག་ཨ་ནི་the need of comparing different editions རོ། ད་ཡོད་དེ་ང་ཚོས་འདྲེན་བྱེད་ལུང་དྲངས་ད་དྲངས་པ་རོ། ལུང་དྲངས་ད་དྲངས་པ་རེད་དེ། ཡིན་ནའི་ལུང་དེ་གི་ལ་པར་མ་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། Different editions. དཔེ་ཆ་བཞག་ན་བོད་པའི་གི་བཀའ་འགྱུར་བསྟན་འགྱུར་ལ་ཡང་སྡེ་དགེ་པར་མ་ཡོད་རེད། ཅོ་ནེ་པར་མ་ཡོད་རེད། གསེར་གྱི་ལག་བྲིས་མ་ཡོད་རེད། སྣར་ཐང་ཡོད་རེད། པེ་ཅིང་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རིང་སང་དེ་གས་ཅིག་ཀམ་པེར་བྱས་ནས་དཔེ་བསྡུར་མ་ཟེར་ཅིག critical edition དཔེ་བསྡུར་མ་ཟེར་ཅིག་ཐོན་ཡོད་རེད། ད་དེ་གི་ཡིན་གཅིག་མིན་གཅིག་ལྟ་དགོས་ཀྱི་རེད། སྔོན་མ་ངས་བསྒྱུར་དུས་ཙམ་པ་ལ་ཡང་ནུབ་ཕྱོགས་ལ་སློབ་སྦྱོང་མ་བྱས་སྔོན་ལ་ཡང་། དཔེར་ན་སྐུ་མདུན་གྱི་གཟིམ་ཆུང་ནས་ང་ལ་འཇམ་དབྱངས་མཁྱེན་ཁྱེད་རང་འདི་བསྒྱུར་བྱས་མ་གནང་པ་ཡིན་ན། དེབ་དེ་རག་པ་དང་ངས་ལམ་སང་བསྒྱུར་ཡ་འགོ་བཙུགས་ཀྱི་རེད་མ་གཏོགས། དེབ་དེ་ལ་ཡང་པར་མ་མི་འདྲ་བ་ག་རེ་ཡོད་མེད་དང་དེ་ཁོ་རང་མཐུན་མ་མཐུན་ག་རེ་ཡོད་མེད་ལྟ་གི་ཁོ་རང་མེད་ལ་ངས། མ་གཞི་བསམ་བློ་ཁོ་རང་སླེབས་མྱོང་ཁོ་རང་ཡོད་མ་རེད་བ། ན་ལམ་སང་བསྒྱུར་ཡ་འགོ་བཙུགས་ཀྱི་ཡོད་རེད། དངོས་གནས་བཤད་ན་སྔོན་མ་ལ་ཡ་ཅིག་པི་རིན་ཊར་ཡོད་མ་རེད་བ། བྱས་ཙང་ཁོ་པི་བྱེད་དུས་ཚང་མ་ཚང་མས་ལག་པས་བཤུས་དགོས་རེད། ལག་པས་བཤུས་དུས་ག་དུས་ནས་ནོར་འཁྲུལ་ཡོང་གི་ཡོད་རེད། དེ་ཏན་ཏན་ཡོང་གི་ཡོད་རེད་ད་དེ། བྱས་ཙང་ཡིན་པ་ལ་མ་ཡིན་པ་ལབ། མ་ཡིན་པ་ལ་ཡིན་པ་ལབ། ལེགས་པ་ལ་མི་ལེགས་པ་ལབ། དཔེ་ཆ་བཞག་ན་ངས་འོ་དེ་གཤམ་དེ་ལ་སྟོན་ཡ་ཡོད། བྱས་ཙང་ང་ཚོས་དེ་རྒྱ་མི་གི་ཤེས་རབ་སྙིང་པོ་དང་བོད་པའི་གི་ཤེས་རབ་སྙིང་པོ་དེ་འདྲ་གི་མ་རེད། རྒྱ་མི་གི་ཤེས་རབ་སྙིང་པོ་དེ་ཐང་རྒྱལ་རབས་སྐབས་ལ་ཞོན་ཙང་ཟེར་མཁན་གྱི་བླ་མ་ཅིག་རྒྱ་ནག་ནས་རྒྱ་གར་ལ་ཕར་ཕྱིན་ནས། ནཱ་ལེནྡྲ་གི་དཔེ་མཁས་དབང་ཅིག་དང་ཆགས་པ་རེད་ད། རྒྱལ་པོས་ཀྱི་རྒྱབ་སྐྱོར་བྱས་བྱས་ད་ལྟ་ཕྱི་རོལ་པ་མཉམ་པོ་དཔེ་རྩོད་པ་བརྒྱབ་ལོ་རྒྱུས་ཡོད་རེད་དེ། ཡིན་ནའི་ཁོ་རང་གི་ཤེས་རབ་སྙིང་པོ་གི་པར་མ་དེ་ག་རེ་རེད་ཟེར་ན་གླེང་གཞི་དང་མེད་པ་བྱས། ང་ཚོས་ཏེ་ཨ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་ས་མུ་དྲ་བོ་དྷི་སྭཱ་ཧཱ་ཟེར་ནས་དོགས་པ་རྒྱག་ཡས་བྱོས་པ་འདི་བྱས་དེ་ལ་གཤམ་དེ་ལ་ཨ་ནི་མཇུག་བསྡུ་ཡས་བྱོས་ཡོད་རེད་པ། འདི་གས་ཡོད་མ་རེད། དང་པོ་ག་རེ་འགོ་བཙུགས་པ་རེད་ཟེར་ན་ཨ་ནི་སྤྱན་རས་གཟིགས་ཀྱི་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་བལྟའོ་ཟེར་དེ་ནས་མར་འགོ་བཙུགས་དགོས་རེད། ང་ཚོས་དེ་བསྡུས་པ་རེད། བོད་ཡིག་དེ་རྒྱས་པ་རེད། ད་དེ་རྒྱ་བླ་མ་ཞོན་ཙང་གིས་མ་བསྒྱུར་བ་རེད། རྐང་སྟེགས་ནས་མ་བསྒྱུར་བ་རེད་པས་ཟེར་ན་མ་རེད། རྩ་བ་ཉིད་ནས་མ་རེད། ཁོ་ཡོད་ཀྱི་ཡོད་ཀྱི་ལ་མ་བསྒྱུར་བ་རྩ་བ་ཉིད་ནས་མ་རེད། ཡོད་ན་ཁོ་ཕལ་ཆེར་བསྒྱུར་གྱི་རེད་དེ། ཡིན་ནའི་ང་ཚོས་རྒྱ་མིའི་གི་ཤེས་རབ་སྙིང་པོ་འདི་ཐུང་བ་དང་། བོད་པའི་གི་ཤེས་རབ་སྙིང་པོ་རིང་བ་ཡོང་སྟངས་འདི་ག་རེ་ཟེར་ན་པར་མ་མི་འདྲ་བ་རྐྱེན་གྱིས་རེད་པ་ད། ད་དེ་དུས་བཤུས་མཁན་གཅིག་གིས་ཁོ་ལས་རྩིས་བྱས་ནས་ཁོ་དེ་ཉིད་ལ་གླེང་གཞི་མ་བཤུས་ཡིན་གྱི་རེད་པ་ད། ཅི་བྱས་ན་ཁོ་དོན་དག་རྡོག་རྡོག་རེ་ཞིག་བཏོན་ནས་ཁོ་གཞུང་གི་དངོས་གཞི་གང་ཡིན་པ་དེ། དེ་འདྲ་བྱས་ནས་ཤེས་རབ་སྙིང་པོ་པར་མ་མི་འདྲ་བ་མང་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད་ཟེར་གྱི་འདུག་ཨ་ནི་ད་དུང་ང་ཚོ་བློ་སྦྱོང་ཚིག་བརྒྱད་མ་དེ་ལ་ཡང་པར་མ་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ཚོ་ཅིག་གཟིགས་ན་ད་གལ་སྲིད་ཡག་པོ་ཅིག་བསྡུར་བ་ཡིན་ན། བྱས་ཙང་། སྔོན་ལ་ལུང་མ་དྲངས་སྔོན་ལ་ཡང་ལུང་དྲངས་ས་གི་དཔེ་ཆ་ཅིག་ཡོད་རེད་པ། དེ་ལ་པར་མ་མི་འདྲ་བ་ག་རེ་འདུག་ཡིན་གཅིག་མིན་གཅིག་བསྡུར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡང་ནུབ་ཕྱོགས་པའི་གི་སློབ་སྦྱོང་བྱེད་སྟངས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་གང་ཡང་མ་རེད། བོད་པའི་གནའ་སྔ་མོ་ནས་དེ་ཡོད་རེད། དེ་འདྲ་གི་ཉམས་ཞིབ་བྱེད་སྟངས་ཅིག་ཡོད་རེད། དཔེ་ཆ་བཞག་ན་བློ་བཟང་རྡོ་རྗེ་ལགས་ཕྱི་ལོ་1908ལོ་ལ་འཁྲུངས་པ་རེད། ཕྱི་ལོ་1975ལོ་ལ་མྱ་ངན་ལས་འདས་པ་རེད། ཁོ་རང་དེ་འདི་ལ་པར་མ་མི་འདྲ་བ་འདི་འདྲ་བསྡུར་ཤག་ལམ་རིམ་ཆེན་མོ་རྗེ་རིན་པོ་ཆེས་གསུངས་པའི་ལམ་རིམ་ཆེན་མོ་འདི་ལ་གཞི་བཟུང་ནས་པར་མ་མི་འདྲ་བ་འདི་འདྲ་བསྡུར་བ་རེད། ཁྱེད་རང་ཚོས་གཟིགས་ཀྱི་ཡོད་ན་མེད་ན་གང་ཤེས་ཏེ། སེ་ཁོ་སེ་ཁ་ཁར་ས་ས་ཁ་ཧ་བྱ་བྱེད། འདི་པར་མ་མི་འདྲ་བ་མིང་རེད་བ། འདི་ནང་ལ་ལེགས་པ་ཁོ་ན་གྲགས། འདི་ལ་མི་ལེགས་པ་ཁོ་ན། དེ་ལེགས་པ་དང་མི་ལེགས་པ་དོན་དག་དཔེ་རྒྱབ་འགལ་རེད། ཡིན་ནའི་ཁོ་པར་མ་བ་ཟེར་འདི་ལ་མི་ལེགས་པ་བྲིས་ཤག་ཨ་ནི་ས་ཁ་ཧ་བྱ་འདི་ལ་ལེགས་པ་བྲིས་ཤག་ལབ། འདི་ཚིག་མ་རེད་ཨང་། ད་འདི་སེ་སེ་འདི་ལ་ཡ་གར་ས། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ། ཕྱོགས་གཞན་ཁས་བླངས་པ་དེ་ཡོད་མ་རེད་ཟེར་བ། ཁས་བླངས་པ་དེ་མེད་པའི་ཕྱིར་རོ། ཡིན་ནའི་པར་མ་པས་དེ་ན་པེ་ཅིང་ཟེར་བ་རེད་བ། ཁས་བླངས་པས་མེད་པའི་ཕྱིར་རོ། ཁས་བླངས་པས་མེད་པའི་ཕྱིར་རོ་ཟེར་དུས་ཁས་བླངས་པ་རེད་ཟེར་བ་རེད། ཁས་བླངས་པ་ཡིན་ཙང་གཅིག་གཅིག་ཡོད་མ་རེད་ཟེར་བ་རེད། ཁས་བླངས་པ་མེད་པའི་ཕྱིར་རོ་ཟེར་ན་ཁས་བླངས་པ་ཁོ་རང་ཡོད་མ་རེད་ཟེར་བ་རེད། ཡིན་ནའི་ཁས་བླངས་པས་མེད་པའི་ཕྱིར་རོ་ཟེར་ན་ཁས་བླངས་པ་ཡིན་ཙང་མེད་པའི་ཕྱིར་རོ་ཟེར་བའི་དོན་དག་རྒྱབ་འགལ་རེད། བྱས་ཙང་ད་ལམ་རིམ་ཆེན་མོ་ཡིན་པ་ཡིན་ནའི་ལས་ཅིག་སྡེ་དགེ་གི་པར་མ་དང་པེ་ཅིང་གི་པར་མ་མི་འདྲ་བའི་རྒྱུ་མཚན་གྱིས་དོན་དག་རྦད་རྒྱབ་འགལ་སོང་འགྲོ་གི་རེད། བྱས་ཙང་ང་ཚོས་ཀྱི་ཉམས་ཞིབ་མ་བྱས་སྔོན་ལ་ལུང་མ་དྲངས་སྔོན་ལ་ཡིན་གཅིག་མིན་གཅིག་པར་མ་མི་འདྲ་བ་དེ་ག་ག་རེ་འདུག་མི་འདུག་ཅིག་བསྡུར་དགོས་ཀྱི་རེད། བསྡུར་ནས་ཨ་ནི་ཚང་མ་གཅིག་གྱུར་ཆགས་ཀྱི་ཡོད་ན་གཞི་ནས་ལུང་དྲངས་དགོས་ཀྱི་ཡོད་ཟེར་བ་རེད། སྤྱིར་བཏང་བྱས་ན། འདི་ཡང་གཅིག་ཡིན་གཅིག་མིན་གཅིག་be critical ཡིན་གཅིག་མིན་གཅིག་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་དྲན་གྱི་འདུག་ཡིན་ནའི་དེ་ཡང་གཅིག་ཧར་ཝརཌ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་འདྲ་གང་ཡང་མ་རེད། ད་ད་ལྟ་ངས་དྲངས་སོང་འདི་བློ་བཟང་རྡོ་རྗེ་ལགས་ཀྱི་ཕ་བོང་ཁ་གི་སློབ་མ་ཅིག་རེད། ཡིན་ནའི་འདི་ཁྱད་མཚར་ཞེ་པོ་ཅིག་ལ་ཡ། བློ་བཟང་རྡོ་རྗེ་གི་གསུང་རྩོམ་རེད་དེ། ཁོ་རང་ད་ལྟ་ཉམས་ཞིབ་གནང་ཡས་ཅིག་ཡོད་རེད་པ། ད་ལྟ་ཕྱག་དཔེ་ཁྱེད་རང་ཚོར་བསྟན་སོང་། དེ་བློ་བཟང་རྡོ་རྗེ་ལགས་ཀྱིས་བྲིས་པ་རེད། ཡིན་ནའི་དེ་ག་རེ་ཟ། ཕ་བོང་ཁ་གི་གསུང་ནང་ལ་ཕར་ཚུད་ཤག་ཁྱད་མཚར། དངོས་གནས་བཤད་ན་ཕ་བོང་ཁ་གི་collection work ཡང་ན་collective work ཡིན་པ་ཡིན་ན་རྩོམ་པ་པོ་དེ་ཕ་བོང་ཁ་རང་ཆགས་དགོས་ཀྱི་རེད་དེ། ཡིན་ནའི་རྩོམ་པ་པོ་དེ་ཡང་བློ་བཟང་རྡོ་རྗེ་རེད་ཤག་འདི་ཁྱད་མཚར་ཞིག་རེད་ཤག་འདི། ཁྱེད་རང་ཚོ་དོ་སྣང་ཅིག་ཁྱེད་རང་ཚོ་དོ་སྣང་ཅིག་བྱས་ད་རེད་བ། ཨ་ནི་then གསུམ་པ་འདི་རེད། The sources or reasonings behind statements are always more important than the statement themselves. ཨ་ནི་furthermore, be critical on those sources and the reasonings. མི་བྱེ་བྲག་པ་འདི་གི་སྐད་ཆ་ག་རེ་བཤད་ནའི་མ་བཤད་ནའི་ཁོ་གཏན་ལ་དབབ་ས་གི་བརྗོད་གཞི་ག་རེ་ཡིན་ནའི་མེད་ནའི་ཁོ་བརྗོད་བྱ་འདི་གཏན་ལ་འབེབས་དུས་ཙམ་པ་ཁོ་རང་ཏན་ཏན་འདྲེན་བྱེད་ཀྱི་ལུང་གཅིག་དང་ཁོ་རང་རྒྱུ་མཚན་གཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་ལྟ་དགོས་ཀྱི་ཡོད་རེད་ད། ད་དེ་རྙོག་དྲ་ཚ་པོ་ཡོད་རེད་ད། དེ་ཡིན་ན་ད་ང་ད་ལྟ་ཁྱེད་རང་ཚོ་ལ་ཡང་ངའི་dissertation གི་part གཅིག་ངའི་dissertation གི་ཆ་ཤས་གཅིག་ངས་ལོགས་ཀ་བཏོན་ནས་ཁྱེད་རང་ཚོ་ལ་བཤད་ཡིན་ཞེས་འདུག་སེ་ལབ་པ་ཡིན་ན་ཞེ་དྲག་ཧ་གོ་གི་མ་རེད། ངས་བྱེ་བྲག་དམིགས་སུ་བཀར་ནས་ངས་ཅིག་ཞུ་ན་བསམ་དྲན་སོང་། དེ་ཡོད་དེ་འདི་རེད། ཉང་ཀུན་དགའ་དཔལ་ཟེར་ན་རྗེ་རིན་པོ་ཆེ་གི་ཕར་ཕྱིན་གྱི་བླ་མ་ཞིག་རེད། ད་སྔོན་མ་ཡིན་ན་ཇོ་ནང་དང་ས་སྐྱ་འདི་འདྲའི་དབྱེ་འབྱེད་ཁྱད་པར་ཆེན་པོ་དེ་འདྲ་ཡོད་མ་རེད། ཕྱིས་སུ་ང་ཚོས་ད་ཇོ་ནང་པ་རེད་ཟེར་ནས་ལོགས་ཀ་བཏོན་བཞག་རེད་མ་གཏོགས་གཞན་སྔོན་ལ་ཇོ་ནང་དང་ས་སྐྱ་འདྲེས་སྐྱོ་འདྲ་བོ་ཅིག་ཡོད་རེད་སྔོན་མ་ཡིན་ན། ད་གང་ལྟར་ཉང་ཀུན་དགའ་དཔལ་ཟེར་བྱས་ད་ཇོ་ནང་པ་ནང་ལ་ཡང་མཁས་དབང་ཆེན་པོ་ཞེ་པོ་ཅིག་བྱུང་ཤག་ཨ་ནི་ཁོ་རང་གི་འཁྲུངས་ལོ་དེ་ག་དུས་ཡིན་མིན་འདི་སྒང་ལ་ཉམས་ཞིབ་བྱེད་དགོས་དུས། གང་ཡིན་ཟེར་ན་ངེད་ཀྱི་རྩོད་ཡིག་ཅིག་ཡོད་རེད་པ། ངའི་རྩོད་ཡིག་དེ་ལྷོ་པ་ཐུགས་རྗེ་དཔལ་དང་རོང་འབྲི་པ་ཁོ་རང་གཉིས་ཀྱིས་རྩོད་པ་བརྒྱབ་པའི་རྩོད་ཡིག་དེ་རེད། ད་ལྷོ་པ་ཐུགས་རྗེ་དཔལ་དེ་གི་སྐོར་ལ་ང་ཚོའི་ཡིག་ཆ་ནང་ལ་ཁོ་རང་གི་ཅིག་identity ཁོ་རང་ངོས་འཛིན་དེ་ཡང་གསལ་པོ་མ་འབྱོར་བ་ཡིན་ཙང་། ད་འདི་གི་བླ་མ་དེ་ཉང་ཀུན་དགའ་དཔལ་རེད་བ། ད་འདིའི་སྐོར་ལ་ཉམས་ཞིབ་བྱེད་དགོས་དུས་འདི་ཡི་དོན་དག་ལ་ཡང་ངས་ཉང་ཀུན་དགའ་དཔལ་ག་དུས་འཁྲུངས་པ་རེད། ག་དུས་མྱ་ངན་ལས་འདས་པ་རེད། འདིའི་སྒང་ལ་ཡང་ཉམས་ཞིབ་བྱེད་དགོས་ཁེལ་རེད་ད། བྱེད་དགོས་བྱུང་སོང་། ཡིན་ནའི་ད་དེ་ཉམས་ཞིབ་བྱེད་དུས་ཙམ་པ་ཉང་ཀུན་དགའ་དཔལ་དེ་ལ་ཡང་ད་ཅིག་དུས་ཚོད་རྩིས་སྟངས་ཤིག་ཡོད་རེད་པ། དེ་ལ་མི་འདྲ་བ་གཉིས་འདུག་གཅིག་དེ་རེད་ཤག 1285 to 1379། 1285 to 1349། གཅིག་དེ་1379 to 1439། ད་འདི་གཉིས་རེད། ད་འདི་གཉིས་ལ་གང་ལྟར་account མི་འདྲ་བ་གཉིས་ཡོད་རེད། ད་འདི་ག་འདི་འཐད་པ་འདུག་ཟེར་འདི་སྒང་ལ་ཉམས་ཞིབ་བྱེད་དགོས་པ་རེད། བྱས་ཙང་ལུང་དྲངས་པ་ཙམ་གྱིས་ཆ་བཞག་ཡ་ཡོད་མ་རེད། ད་ཁོ་ལུང་དྲངས་པ་འདི་གཅིག་ཁོ་ཁུངས་ལྡན་ཡིན་མིན་འདི་ལྟ་དགོས་པ་རེད། ད་ལུང་དྲངས་པ་ཡིན་ན། བྱས་ཙང་ངས་འདི་དཔེ་མཚོན་འདི་ཞུ་གི་ཡོད། གལ་སྲིད་ཉང་ཀུན་དགའ་དཔལ་འདི་1285འཁྲུངས་པ་བྱས། ཨ་ནི་1379ལ་མྱ་ངན་ལས་འདས་པ་ཡིན་ན། མ་རེད། དེ་དང་པོ་འདི་རེད། གཞུང་འགའ་ཤས་ཅིག་གིས་ཉང་ཀུན་དགའ་དཔལ་འཁྲུངས་ལོ་འདི་1285རེད། མྱ་ངན་ལས་འདས་པའི་ལོ་འདི་1379རེད། གཞུང་འདི་ག་རེ་རེད། དཔེ་ཆ་བཞག་ན་གསལ་བྱེད་ཟླ་བ་སྒྲོན་མེ་ཟེར། དེའི་སྒང་ལ་དཔལ་ལྡན་དུས་ཀྱི་འཁོར་ལོ་ཇོ་ནང་ལུགས་ཀྱི་བླ་མ་བརྒྱུད་པའི་འགྲེལ་བཤད་རྣམ་ཐར་བྱས། གཉིས་པ་འདི་བྱས། གསུམ་པ་འདི་Seyfried Wray་གི་The Buddhist Philosophy of the Middles། བཞི་པ་འདི་བྱས། གསུམ་པ་འདི་བྱས། དེ་ནས་བཞི་པ་འདི་Source of TBRC། TBRCནང་ལ་མཚམས་མཚམས་མི་གི་data དེ་འདྲ་ཐོན་གྱི་ཡོད་རེད། ག་དུས་འཁྲུངས་པ་དང་ག་དུས་མྱ་ངན་ལས་འདས་ཀྱི་ཡོད་པ་དེ། དེ་ནས་ལྔ་པ་འདི་James Apple's Stairway to Nirvana། ད་གང་ལྟར་ཕལ་ཆེར་ལྔ་དྲུག་ཙམ་འདུག་ད་གཞུང་འདིའི་ནང་ལོགས་ལ་ཡང་account དང་པོ་དེ་ལ་support ཡོད་རེད། ད་account དང་པོ་དེ་1285 to 1379དེ་རེད། ད་account དང་པོ་དེ་འགྲེལ་བཤད་དང་པོ་དེ་རེད། ཡིན་ན་ཡང་by contrast གཞན་པ་ཡང་གཞུང་མང་པོ་ཅིག་གིས་འདི་མ་འདོད་པ་བྱས་གཞན་པ་ཅིག་འདོད་ཤག་ཉང་ཀུན་དགའ་དཔལ་གྱི་འཁྲུངས་ལོ་འདི་1345 to 1439། This ད་second account། account གཉིས་པ་འདི་ལ་གང་ལྟར་འདོད་ཀྱི་ཡོད་རེད། ད་གཞུང་འདི་གས་ག་རེ་རེད་ཟེར་ན། དཔེར་ན་གྲགས་པ་འབྱུང་གནས་ཀྱི་མིང་མཛོད། དུང་དཀར་ཚིག་མཛོད་ཆེན་མོ། གང་ལྟར་དུང་དཀར་བློ་བཟང་འཕྲིན་ལས་ཀྱི་དུང་དཀར་ཚིག་མཛོད་ཆེན་མོ་འདི་བྱས། ཨ་ནི་བསྟན་འཛིན་བཀའ་དྲིན་ལག་དེབ་བྱས། ཨ་ནི་འདི་སྒང་ལ་ཁུ་བྱུག་གིས་བོད་ཀྱི་དབུ་མའི་ལྟ་བ་འཆད་ཉན་བྱེད་ཚུལ་བྱས། འདི་སྒང་ལ་Jean Smith་གི་Among Tibetan Texts་བྱས། ད་འདི་གས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཉང་ཀུན་དགའ་དཔལ་གྱི་འཁྲུངས་ལོ་འདི་1345 to 1439རེད་ཟེར་གྱི་ཡོད་རེད། ད་གལ་སྲིད་ལུང་དྲངས་པ་ཙམ་གྱིས་ཆ་བཞག་གི་ཡིན་ན་ནི་དཔེ་རྙོག་དྲ་ཚ་པོ་རེད། ད་ག་འདི་ལབ་པ་རེད། ད་གང་ཟེར་ན་གཉིས་ཀ་འདོད་པ་གཉིས་ཀ་ལ་ཡང་ཁོ་གི་འདྲེན་བྱེད་ད་འདི་ལ་རྒྱབ་སྐྱོར་གྱི་ལུང་མང་པོ་ཞེ་པོ་ཞིག་ཡོད་བསྡད་པ་རེད་པ། ད་ཡིན་ནའི་ལུང་མི་འདྲ་བ་མང་པོ་ད་ཡོད་རེད་དེ། ཡིན་ནའི་འདི་གའི་ཚང་མ་ཐུན་མོང་ཁྱད་ཆོས་གཅིག་ག་རེ་རེད་ཟེར་ན། ཉང་ཀུན་དགའ་དཔལ་གྱི་འཁྲུངས་ལོ་ཅིག་ཡོད་རེད་པ། ཆུ་བྱ་ལོ་རེད་ཟེར་བ་རེད། ཆུ་བྱ་ལོ། ཨ་ནི་འདས་ལོ་དེ་ས་ལུག་ལོ་རེད་ཟེར་བ་རེད། བྱས་ཙང་ཆུ་བྱ་ལོ་ཡིན་པ་ཡིན་ན་1285ཡང་མིན་ན་1345དེ་གཉིས་གང་རུང་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། ད་འདི་ཐུན་མོང་བ་རེད། ད་ཆུ་བྱ་ལོ་ཡིན་པ་གཅིག་པ་རེད། ད་ས་ལུག་ལོ་ལ་མྱ་ངན་ལས་འདས་པ་གཅིག་པ་རེད། འདི་ག་རེ་རེད་ཟེར་ན་1379 1439དེ་གཉིས་གང་རུང་མ་གཏོགས་འགྲོ་ས་ཡོད་མ་རེད། སྔོན་མ་ཡིན་ན་ང་ཚོ་ས་ལུག་ལོ་ལ་འཁྲུངས་པ་རེད་བྲིས་བྲིས་ཀྱི་ཡོད་རེད། ད་ཡིན་ནའི་རབ་བྱུང་དང་པོ་རབ་བྱུང་གཉིས་པ་བྲིས་དགོས་པ་རེད་པ། འདི་མ་བྲིས་དུས་ཨ་ནི་ཧ་གོ་གི་ཡོད་མ་རེད། ད་འདི་ཐག་མ་ཆད་ནས་ལྷག་བསྡད་ཡོད་རེད། ད་འདི་དང་པོ་ཁྱད་ཆོས་འདི་ཆུ་བྱ་ལོ་ལ་འཁྲུངས་པ་འདི་གཅིག་པ་བྱས། གཉིས་པའི་ཁྱད་ཆོས་འདི་ས་ལུག་ལོ་ལ་མྱ་ངན་འདས་པ་གཅིག་པ་བྱས། ཨ་ནི་གསུམ་པ་འདི་ཉང་ཀུན་དགའ་དཔལ་གྱི་དགུང་ལོ་ཅིག་ཡོད་རེད་པ། 95ལོ་ལ་བཞུགས་པ་འདི་ད་དགུང་ལོ་95བཞུགས་པ་འདི་གཅིག་མཚུངས་རེད་ད། བྱས་ཙང་source མི་འདྲ་བ་ཡོད་པ་ཡིན་ནའི་འདི་ཐུན་མོང་གི་ཁྱད་ཆོས་གཅིག་འདི་འདི་གསུམ་རེད་ཟེར་བ་རེད། ད་འདི་གནད་འགག་འདི་ཟིན་དགོས་པ་རེད། ད་ཡིན་ནའི་གལ་ཏེ་ཉང་ཀུན་དགའ་དཔལ་གྱི་འཁྲུངས་ལོ་འདི་account དང་པོ་གཞི་བཟུང་ཡིན་པ་ཡིན་ན། 1285 to 1379 ཡིན་པ་ཡིན་ན་དེ་ལ་སྐྱོན་གསུམ་འདུག་ཟེར་བ་རེད། ད་ང་ཚོ་དེ་བརྟག་དཔྱད་བྱེད་དགོས་པ་རེད་བ། ད་ཨེ་ཁའུན་ཊི་ག་རེ་ཐེབས་ཀྱི་ཡོད་མེད་དེ་འགྲེལ་བཤད་ག་རེ་ཐེབས་པ་ཡིན་མེད་དེ་བརྟག་དཔྱད་བྱེད་དགོས་དུས། ད་དང་པོ་ཉང་ཀུན་དགའ་དཔལ་གྱི་གསུང་རྩོམ་གཅིག་ནང་ལ་བསྟན་པའི་སྤྱི་འགྲེལ་གྱི་རྣམ་བཤད་ཟེར་ཅིག་ཡོད་རེད། བསྟན་པའི་སྤྱི་འགྲེལ་རྣམ་བཤད་ཟེར་ཅིག་བསྟན་པའི་སྤྱི་འགྲེལ་རྣམ་བཤད་ཀྱི་མཐའ་མ་དེ་ལ་ཡ་ཨ་ནི་རྒྱལ་པོ་སྟག་མི་ཟེར་མཁན་དེ་གིས་རྒྱབ་སྐྱོར་རོགས་པ་བྱས་པ་ཡིན་ཙང་དེབ་དེ་བྲིས་པ་ཡིན། དེབ་དེ་ལོ་འདི་ནང་ལ་བྲིས་ཡིན། ཆུ་མོ་བྱ་ཡི་ལོ་ལ་བྲིས་ཚར་ཡིན། ཕྱག་དེབ་དེ། བསྟན་པ་སྤྱི་འགྲེལ་གྱི་རྣམ་བཤད་ཅིག་ཡོད་རེད་བ། ཨ་ནི་སྟག་མི་རྒྱལ་པོ་དེ་གིས་རྒྱབ་སྐྱོར་བྱས་བྱས་ཨ་ནི་ཆུ་བྱ་ལོ་ལ་དེབ་དེ་བྲིས་ཚར་ཡིན་ཟེར། དེ་རྗེས་མཛད་བྱང་ནང་ལ་ཡོད། མཛད་བྱང་ནང་ལ་ཡོད། ད་རྒྱ་མི་གི་མཁས་དབང་ Tibetan Studies གི་མཁས་དབང་ཞང་ཝེ་ལུང་ཟེར་མཁན་གཅིག་གིས་ཁོ་རང་འདི་གསུངས་ཤག་དེ་ཤོ་དགོངས་དག་དཀོན་མཆོག་གསུམ། ངས་འདི་ང་རང་འདི་ཀློག་གི་དེ་རེད། འདི་ཁྱེད་རང་ཚོ་ལ། ཨོ་འདི་ edition problem for the first account ར། RA ད་གང་ལྟར་དང་པོ་འདི་ཟེར་བ་རེད་བ། ད་ཞང་ཝེ་ལུང་ཟེར་ཅིག་ཡོད་རེད་བ། ཁོ་རང་འདི་ལབ་ཤག་ཞང་ཝེ་ལུང་མཐོང་ཟེར། ཞང་ཝེ་ལུང་འདི་ངས་ཧའི་ལའིཊ་བྱས་པ་ཡིན་ན། ཞང་ཝེ་ལུང་། ཨ་ནི་ཞང་ཝེ་ལུང་གིས་ལབ་ན་སྟག་མིའི་རྒྱལ་པོ་ཟེར་ཅིག་ཡོད་རེད་བ། སྟག་མིའི་རྒྱལ་པོ་ཟེར་དེ་རྒྱ་སྐད་སྒང་ལ་大明ཟེར་དེ་རེད་དོ། Ming Dynasty, Great Ming Dynasty. Great ཟེར་དུས་大ཟེར་བ་རེད་བ། མིང་ཟེར་དུས་མིང་བྱས། ད་ Great Ming Dynasty སྐབས་ལ་ཨ་ནི་རྒྱལ་པོ་གཅིག་གིས་ཉང་ཀུན་དགའ་དཔལ་རོགས་པ་བྱས་བྱས་བསྟན་པ་སྤྱི་འགྲེལ་བྲིས་ཚར་བ་རེད་ཟེར་བ་རེད། བྱས་ཙང་ Great Ming 大明ཟེར་དེ་དེ་ཟེར་བ་རེད། ད་ dynasty དེ་ག་དུས་ establish བྱས་པ་རེད་ཟེར་ན། རྒྱལ་རབས་ཅིག་ཡོད་རེད་བ། མིང་རྒྱལ་རབས་དེ་ཕྱི་ལོ་1368ལོ་ལ་ཨ་ནི་དབུ་བཙུགས་པ་རེད། ད་བྱས་ཙང་ཞང་ཝེ་ལུང་གིས་ད་ལྟ་ annotation ནང་ལ་དེ་བྲིས་ཤག་ཆུ་མོ་བྱ་ཡི་ལོ་ལ་བྲིས་ཚར་བ་རེད། ད་ཆུ་མོ་བྱ་ཡི་ལོ་ལ་བྲིས་ཚར་ཡོད་ན། ཡང་མིན་ན་1322ལོ་ལ་བྲིས་དགོས་ཀྱི་རེད། བྲིས་ཚར་བ་དགོས་རེད། ཡང་མིན་ན་ཕྱི་ལོ་1393ལོ་ལ་བྲིས་ཚར་བ་བྱེད་དགོས་རེད། ད་ཕྱི་ལོ་1322ལོ་ལ་ཕལ་ཆེར་ཚར་མདོག་ཁ་པོ་མ་རེད། གང་ཡིན་ཟེར་ན་大明གི་ dynasty དེ་ཕྱི་ལོ་1368ལོ་ལ་འགོ་བཙུགས་པ་རེད། དེ་ཡོང་སྟངས་ཡོད་མ་རེད། བྱས་ཙང་ཕྱི་ལོ་1393ལ་མ་གཏོགས་ཚར་ཡོད་མ་རེད། བསྟན་པ་སྤྱི་འགྲེལ་ཟེར་རྣམ་བཤད་ཟེར་དེ། གལ་སྲིད་དེ་ཡིན་པ་ཡིན་ན་ཉང་ཀུན་དགའ་དཔལ་དེ་1285 to 1379གི་ཨེ་ཁའུན་ཊི་ཅིག་ཡོད་རེད་བ། དེ་ཡོང་ཡ་ཁོ་ར་ཡོད་མ་རེད། དེ་ཨ་པུ་རུ་ཝལ་ཁོ་ར་ཆགས་ཡ་ཡོད་མ་རེད། གང་ཟེར་ན་དེ་དུས་ཁོ་མྱ་ངན་ལས་འདས་ཚར་རེད་བ། 1379མྱ་ངན་ལས་འདས་འགྲོ་གི་ཡོད་རེད་བ། འོ་དེ་རེད། དུ་ས་དུ་ཡིན་མདོག་ཁ་པོ་རེད་ཟེར་དོ། ང་དང་པོ་དེ་ཡིན་པ་དེ་ཡིན་ཤག་ཤག་བྱས་ནས་ང་དེ་ཡིད་ཆེས་རེད། ད་གང་ལྟར་ anyway དེ་དང་པོ་དེ་བྱེད་རེད་བ། གལ་སྲིད་1285 to 1379ཡིན་ལབ་པ་ཡིན་ན་གནོད་སྐྱོན་དང་པོ་དེ་བཏང་སོང་། ཞང་ཝེ་ལུང་གིས། དང་པོ་དེ་བྱས། གཉིས་པ་དེ། ཨོ། དེ་ Sarah Stearns ཁོ་རང་གིས་དེབ་མཐུག་པོ་ཞེ་པོ་ཅིག་བྲིས་ཤག The Buddha from Dolpo ཟེར་ཞིག་དེ་དང་ཨ་ནི་ཇོ་ནང་མཛའ་མཐུན་ལོ་རྒྱུས་ཕྱོགས་སྒྲིག་ཚོགས་པ། དེ་གཉིས་ཀ་གི་ཐོག་ནས་ག་རེ་བཤད་པ་རེད་ཟེར་ན། ཉང་ཡོན་དེ་ཇོ་ནང་མེ་ཇོ་མོ་ནང་དགོན་པ། ད་ག་ན་ཇོ་ནང་དགོན་པའི་གི་ཁྲི་པ་10པ་བ་འདི་བྱས་པ་རེད། 10པ་བ། ཁྲི་པ་10པ་བ་འདི་བྱས་པ་རེད། གདན་རབས་10པ་འདི་བྱས་པ་རེད། ད་འདི་ཡིན་པ་ཡིན་ན། ཉང་ཀུན་དགའ་དཔལ་གྱི་བླ་མ་ཕྱོགས་ལས་རྣམ་རྒྱལ་ཟེར་ཅིག་བྱོན་པ་རེད། ཕྱོགས་ལས་རྣམ་རྒྱལ་གྱི་དུས་ཚོད་འདིར། ཕྱི་ལོ་1306ནས་ཕྱི་ལོ་1386ལོ་བར། ཨ་ནི། ད་གལ་སྲིད་ཉང་ཀུན་དགའ་དཔལ་དེ་ཇོ་མོ་ནང་གི་ཁྲི་པ་ད་གང་ལྟར་དབུ་ཁྲིད་ཅིག་ཡོད་རེད་པ། ཆགས་ཀྱི་ཡིན་པ་ཡིན་ན། ཁོ་རང་གི་བླ་མ་མྱ་ངན་མ་འདས་སྔོན་ལ་ཁོ་རང་ཆགས་ཡ་ཡོད་མ་རེད་པ། ཁོ་རང་བླ་མ་དེ་ག་དུས་མྱ་ངན་ལས་འདས་རེད་ཟེར་ན་ཕྱི་ལོ་1386ལོ་ལ་མྱ་ངན་ལས་འདས་རེད་པ། མྱ་ངན་ལས་འདས་ཚར་བའི་རྗེས་ལ་གཞི་ནས་ཁོ་རང་ཁྲི་པ་ཆགས་རེད་པ། ཁྲི་པ་10པ་དེ། བྱས་ཙང་། ཁོ་ཕྱི་ལོ་1379ལོ་ལ་མྱ་ངན་འདས་སྟངས་ཁོ་རང་ཡོད་མ་རེད། བྱས་ཙང་1285 to 1379དེ་ཨེ་ཁའུན་ཊི་དེ་དེའི་འགྲེལ་བཤད་དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ Sarah Stearns དང་ད་ཇོ་ནང་མཛའ་མཐུན་ཕྱོགས་སྒྲིག་ཚོགས་པ་གི་ལུང་ལ་བརྟེན་ནས་ང་ཚོས་དེ་དཔོག་དགོས་པ་རེད། ད་བྱེད་སྟངས་ད་གིན་གནོད་བྱེད་དང་པོ་ཞིག་འདུག་གནོད་བྱེད་གཉིས་པ་དེ་བྱས། གསུམ་པ་དེ་མང་ཐོས་ཀླུ་སྒྲུབ་རྒྱ་མཚོ། དེ་ནང་ལ་ག་རེ་ཟ་བསྟན་འཛིན་ཉིན་བྱེད་ཟེར་བ་རེད་ཕལ་ཆེར། རེད། བསྟན་འཛིན་ཉིན་བྱེད། བསྟན་འཛིན་གསལ་བའི་ཉིན་བྱེད། བསྟན་འཛིན་གསལ་བའི་ཉིན་བྱེད་དེའི་ནང་ལོགས་ལ་ག་རེ་བྲིས་པ་རེད་ཟེར་ན། ཉང་ཀུན་དགའ་དཔལ་དེ། ཉང་ཡོན་was only slightly older than གཡག་ཕྲུག་པ་སངས་རྒྱས་དཔལ། ད་གཡག་ཕྲུག་པ་སངས་རྒྱས་དཔལ་གྱི་འཁྲུངས་ལོ་ཅིག་ཡོད་རེད་པ། གཉིས་འདུག་ཕྱི་ལོ་1348དང་ཕྱི་ལོ་1350། ད་ slightly older ལབ་དུས་ད་གིན་ཨེ་ཁའུན་ཊི་གཉིས་པ་དེ་ག་རེ་རེད། ཉང་ཡོན་ག་དུས་འཁྲུངས་པ་རེད། ཕྱི་ལོ་1345འཁྲུངས་སོང་། ཨེ་ཁའུན་ཊི་དང་པོ་དེ་1285ཡིན་པ། ཨེ་ཁའུན་ཊི་གཉིས་པ་དེ་1345ཡིན་པ། བྱས་ཙང་ གནོད་བྱེད་གསུམ་བསྟན་པ་ལ་བརྟེན་ནས། ཨ་ནི་ཨེ་ཁའུན་ཊི་དང་པོ་འགྲེལ་བཤད་དང་པོ་ཅིག་ཡོད་རེད་བ། ཉང་ཀུན་དགའ་བོའི་འཁྲུངས་ལོ་དེ་1285 to 1379་དེ་འགྲིག་མ་སོང་། གནོད་བྱེད་གསུམ་བསྟན་པ་ཡིན། ཡིན་ན་ཡང་འདི་ཙམ་གྱིས་མཚམས་ཆ་བཞག་ཡོད་མ་རེད། ད་ལྟ་རི་སར་ཆི་བྱེད་དགོས་རེད། ང་ཚོ་ཉམས་ཞིབ་བྱེད་དགོས་རེད་བ། ད་ག་རེ་འདུག་ཡང་སོར་སི་ག་རེ་འདུག་ལྟ་དགོས་རེད་བ། ག་རེ་བྱས་རེད་ཟེར་ན། The problems for the second account. ཡིན་ན་ཡང་གལ་ཏེ་ཁྱེད་རང་ཉང་ཀུན་དགའ་བོ་འདི་1345 to 1439་ལ་འཁྲུངས་པ་རེད་ཟེར་ལབ་པ་ཡིན་ན་འདི་ལ་སྐྱོན་འདུག་ཟེར་བ་རེད། སྐྱོན་ག་རེ་འདུག་ལབ་ན་སྐྱོན་གཉིས་འདུག་ཟེར་བ་རེད། དང་པོ་དེ་ག་རེ་རེད་ཟེར་ན་ཉང་ཀུན་དགའ་བོ་གི་ལོ་རྒྱུས་སུས་བྲིས་པ་རེད་ཟེར་ན། དེ་རྒྱལ་བ་ཇོ་ནང་དཔལ་བཟང་གིས་བྲིས་བཞག་པ་ཞིག་ག་རེ་ཟ། རྒྱལ་བ་ཇོ་ནང་དཔལ་བཟང་དེ་སུ་རེད་ཟེར་ན། ཇོ་མོ་ནང་གི་དགོན་པ་ད་གང་ལྟར་ཇོ་ནང་དགོན་པའི་གི་ཁྲི་པ་11་པ་འདི་རེད། ཁོ་རང་གིས་ཉང་ཀུན་དགའ་བོ་གི་ལོ་རྒྱུས་ཤིག་བྲིས་ཡོད་རེད། དེ་ལོ་རྒྱུས་དེ་ནང་ལ་ག་རེ་བྲིས་པ་རེད་ཟེར་ན། དོལ་པོ་བ་ཤེས་རབ་རྒྱལ་མཚན་དགུང་ལོ་56་མ་ཕེབས་བར་དུ། ཨ་ནི་ཨོ་མ། ག་རེ་ཟ། ཉང་ཀུན་དགའ་བོ་གི་དགུང་ལོ་56་མ་ཕེབས་བར་དུ་དོལ་པོ་བ་ཤེས་རབ་རྒྱལ་མཚན་ཞབས་ཕྱི་ཞུས་ནས་བཞུགས་པ་རེད་ཟེར་བ། ཞབས་ཕྱི་ཞུས་བྱས་བཞུགས་པ་རེད་ཟེར་བ། ད་ཞབས་ཕྱི་ཞུས་ནས་གཞེས་ནིང་བརྩེ་ཆེན་དགོན་པ་ཕྱག་བཏབ་རེད་ཟེར་བ། ཉང་ཀུན་དགའ་བོ་གིས་བརྩེ་ཆེན་དགོན་པ་ཟེར་མཁན་ཞིག་ཕྱག་བཏབ་ཡོད་རེད། རྗེ་རིན་པོ་ཆེ་གིས་བརྩེ་ཆེན་དགོན་པ་ལ་ཡར་ཕེབས་དུས་ཙམ་པ་ཉང་ཀུན་དགའ་བོ་ཁོ་གཉིས་མཇལ་འཕྲད་བྱུང་བྱས། ཨ་ནི་ཉང་ཀུན་དགའ་བོ་གིས་དེ་དུས་ད་ཁྱེད་རང་རེན་དཱ་ཙ་ལ་སློབ་སྦྱོང་བྱེད་ག་རྒྱུགས། ཉང་ཀུན་དགའ་བོ་གིས་རྗེ་རིན་པོ་ཆེ་ལ་གསུངས་ཡོད་རེད། ད་བྱས་ཙང་ཀ་ཉང་ཀུན་དགའ་བོ་གིས་དགུང་ལོ་56་བར་དུ་དོལ་པོ་བ་ཤེས་རབ་རྒྱལ་མཚན་གྱི་ཞབས་ཕྱི་ཞུས་ནས་བསྡད་པ་རེད་བ། ཨ་ནི་གཞེས་ནིང་བརྩེ་ཆེན་དགོན་པ་ཕྱག་བཏབ་ཀྱི་ཡིན་པ་ཡིན་ན། ད་དེ་བྱེད་དུས་ང་ཚོས་རྩིས་རྒྱག་དགོས་རེད་བ། སེ་ཀེན་ཨེ་ཁའུན་ཊི་དེ་ག་རེ་རེད་ཟེར་ན་ཉང་ཀུན་དགའ་བོའི་འཁྲུངས་ལོ་དེ་1345་ཡིན་པ། དེའི་སྒང་ལ་56་བརྩི་དགོས་རེད་བ། དེ་བྱེད་དུས་བརྩེ་ཆེན་དགོན་པ་ཕྱག་བཏབ་ཡ་དུས་ཚོད་དེ། ཕྱི་ལོ་1401་ལ་མ་གཏོགས་ཕྱག་བཏབ་ཡ་ཁོ་ར་ཡོད་མ་རེད། གང་ཟེར་ན་སྔོན་ལ་ཞབས་ཕྱི་ཞུས་གཞེས་ནིང་ཕྱག་བཏབ་དགོས་རེད་བ་ད། ཡིན་ནའི་འདི་ཡོང་ཡ་ཁོ་ར་ཡོད་མ་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་དང་ཉང་ཀུན་དགའ་བོ་ཁོ་གཉིས་བརྩེ་ཆེན་དགོན་པ་ལ་མཇལ་འཕྲད་བྱུང་བ་དེ་གསལ་པོ་ཞེ་པོ་ཅིག་ཡོད། རྗེ་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ། རྣམ་ཐར་སུ་ཡིས་བྲིས་པ་རེད་ཟེར་ན་བློ་བཟང་འཕྲིན་ལས་རྣམ་རྒྱལ་གྱིས་བྲིས་པ་རེད། འོ་འདི་ག་དུས་མཇལ་འཕྲད་བྱུང་བ་རེད་ཟེར་ན་ཕྱི་ལོ་1376་ལོ་ལ་བྱུང་བ་རེད། བརྩེ་ཆེན་དགོན་པ་ལ་རྗེ་རིན་པོ་ཆེ་དང་ཉང་ཀུན་དགའ་བོ་ཁོ་གཉིས་མཇལ་འཕྲད་བྱུང་བ་ཅིག་ཡོད་རེད་བ། དེ་དུས་ཚོད་དེ་ཕྱི་ལོ་1376་ལོ་ལ་བྱུང་བ་རེད། བྱས་ཙང་བརྩེ་ཆེན་དགོན་པ་དེ་ཕྱི་ལོ་1401་རྗེས་ལ་ཕྱག་བཏབ་ཡ་དེ་ཡོང་ཡ་ཁོ་ར་ཡོད་མ་རེད། ད་རྗེ་རིན་པོ་ཆེ་གི་རྣམ་ཐར་དེ་ལ་རྩོད་པ་ཡོད་མ་རེད། ད་ཡག་ཤོས་གཅིག་ལ་ཡ། དཔེ་ཆ་བཞག་ན་ད་གིན་ང་ཚོ་སོར་སི་མང་པོ་ཅིག་དྲངས་ཡིན་པ། ཡིན་ནའི་རྩོད་པ་མེད་པ་དེ་ག་རེ་ཟེར་ན་ཆུ་མོ་བྱ་ལ་འཁྲུངས་པ། ཨ་ནི་དགུང་ལོ་95་བཞུགས་པ་གཅིག་པ། དེ་གའི་རྩོད་པ་མེད་པ་ནང་བཞིན་རྗེ་རིན་པོ་ཆེ་གི་ཡང་ད། དགུང་ལོ་འདི་འདྲ་ཅིག་ལ་འདི་འདྲ་འདི་འདྲ་གནང་བཞག་འདི་འདྲ་འདི་འདྲ་ཅིག་ལ་གནང་བཞག་ཟེར་དེ་ཕལ་ཆེར་ཚང་མ་གཅིག་གྱུར་འདྲ་བོ་ཅིག་ཡོད་རེད། གཅིག་མཐུན་འདྲ་བོ་ཅིག་ཡོད་རེད། བྱས་ཙང་འདི་སོར་སི་དེ་reliable sources ད་འདི་འདྲ་ཅིག་ངོས་འཛིན་བྱས་ན་འགྲིག་གོ། ད་གང་ལྟར་ཁུངས་ལྡན་གྱི་ཨ་ནི་ལུང་འདི་ལ་ངོས་འཛིན་བྱས་བཞག་ན་འགྲིག་གོ། ཕྱི་ལོ་1376་ལོ་ལ་ཁོང་ཚོ་མཇལ་འཕྲད་བྱུང་བ་དེ་འདི་གསལ་བོ་འདི་གསལ་བོ་རེད། ད་གཉིས་པ་དེ། སྐྱོན་གཉིས་པ་དེ་ག་རེ་རེད་ཟེར་ན། སྐྱོན་དང་པོ་དེ་གནོད་བྱེད་དང་པོ་དེ། ངས་མགྱོགས་དྲགས་མི་འདུག་དེ་ནང་ཁྱེད་འཁྲུག་མ་སོང་། ལ། ཏག་ཏག་རེད་དོ་ཡང་ལ་ཐུགས་ཆེ་ན། མཚམས་མཚམས་ལ་ང་རང་གཅིག་པོ་གཅིག་བཤད་ཀྱི་ཡོད་བཟོ་འདྲ་འདུག་ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན། དེ་འཇིགས་མེད་གྲགས་པའི་ཕྱོགས་ལས་རྣམ་རྒྱལ་གྱིས་རབ་བརྟན་ཀུན་བཟང་འཕགས་ཀྱི་ལོ་རྒྱུས་ཅིག་བྲིས་པ་རེད། རབ་བརྟན་ཀུན་བཟང་འཕགས་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་དཔལ་ལྡན་བཟང་པོའི་གི་ལོ་རྒྱུས་དཔེ་ལོ་དང་བསྟུན་ནས་གཅིག་དང་གཉིས་གསལ་བོ་ཞེ་པོ་ཅིག་བྲིས་ཡོད་རེད། ད་དེའི་དཔལ་ལྡན་བཟང་པོའི་གི་དགུང་ལོ་52་སྐབས་ལ་ཡ་བརྩེ་ཆེན་དགོན་པ་ཕྱག་བཏབ་པ་དེ་དཔེ་གསལ་བོ་ཡོད་རེད། ད་གང་ལྟར་དཔལ་ལྡན་བཟང་པོ་ཟེར་དེ་ཁོ་རང་དགུང་ལོ་52་སྐབས་ལ་བརྩེ་ཆེན་དགོན་པ་ཕྱག་བཏབ་པ་དེ་དཔེ་གསལ་བོ་ཡོད་རེད། དེ་དུས་ག་རེ་རེད་ཟེར་ན་ཕྱི་ལོ་1371་ལོ་ལ་རེད། བྱས་ཙང་གལ་སྲིད་སོར་སི་ལ་དཔག་ན། བརྩེ་ཆེན་དགོན་པ་ཕྱག་བཏབ་ཡ་གི་ལོ་ཚད་ཅིག་ཡོད་རེད་བ། ག་དུས་ཕྱག་བཏབ་རེད་ཟེར་ན་1371་ཕྱག་བཏབ་རེད། འདི་གསལ་བོ་ཡོད་རེད། ད་1371་ད་གནད་འགག་འདི་རེད། ད་1371་འདི་ཉང་ཀུན་དགའ་དཔལ་གཞོན་པའི་སྐབས་ལ་རེད། ཕྱི་ལོ་1371་ཟེར་གྱི་ལོ་ཅིག་ཡོད་རེད་བ། དེ་དུས་ཉང་ཀུན་དགའ་དཔལ་གཞོན་པའི་སྐབས་ལ་རེད། རྒན་པའི་སྐབས་ལ་རེད་ཟེར་ལབ་པ་ཡིན་ན་ད་གཉིས་རྙོག་དྲ་ཞེ་དྲག་རེད། ཡིན་ནའི་ང་ཚོ་སོར་སི་མང་པོ་ཅིག་ལ་བལྟ་ཡོང་དུས། ལོ་རྒྱུས་མང་པོ་ཅིག་ལ་བལྟ་ཡོང་དུས། ཉང་ཀུན་དགའ་དཔལ་གྱི་གཞོན་པའི་སྐབས་ལ་མང་ཆེ་ས་སྐྱ་དགོན་པ་ནང་ལ་སློབ་གཉེར་བྱས་ནས་བསྡད་བསྡད་དོ། སློབ་ཁྲིད་བྱས་ནས། རྒན་འཁོགས་ཆགས་དུས་གཞི་ནས་ལོགས་ཀ་ཐོན། ཁོ་རང་བརྩེ་ཆེན་དགོན་པ་ཕྱག་བཏབ་རོ། བྱས་ཙང་1371་ལབ་དུས་ཙམ་པ་ཁོ་རང་རྒན་འཁོགས་ཆགས་པའི་སྐབས་དེ་རེད་མ་གཏོགས་གཞོན་གཞོན་ཡིན་པའི་སྐབས་དེ་མ་རེད། གལ་སྲིད་ཉང་ཀུན་དགའ་དཔལ་དེ་ཨེ་ཁའུན་ཊི་དང་པོ་གཞི་བཟུང་བྱས་པ་ཡིན་ན་1285 to 1379་ཡིན་པ་ཡིན་ན་ཏག་ཏག་ཆགས་ཀྱི་ཡོད་རེད། ཁོ་རྒན་འཁོགས་ཡིན་པའི་སྐབས་དེ། ཨེ་ཁའུན་ཊི་གཉིས་པ་དེ་ཡིན་པ་ཡིན་ན་1345 to 1439་རེད་བ། དེ་དུས་ཙམ་པ་ཁོ་དགུང་ལོ་26་སྐབས་ལ་བརྩེ་ཆེན་དགོན་པ་ཕྱག་བཏབ་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ན་ཏག་ཏག་འགྲིག་གི་ཡོད་མ་རེད་ཡང་། བྱས་ན་གནོད་བྱེད་གཉིས་པ་དེ་རེད། ད་ཨེ་ཁའུན་ཊི་དང་པོ་དེ་ལ་གནོད་བྱེད་གསུམ། ཨེ་ཁའུན་ཊི་གཉིས་པ་དེ་ལ་གནོད་བྱེད་གཉིས། ད་དེ་གཉིས་བསྡུར་ཡོང་དུས་ཙམ་པ་ག་རེ་བྱས་པ་རེད་ཟེར་ན། སྔོན་ལ་ང་ཚོས་བལྟ་དགོས་རེད། དང་པོ་ཞང་ཝེ་ལུང་གིས་ཨར་ཊི་ཀལ་ནང་ལ་ཞང་ཝེ་ལུང་གིས་ལབ་སོང་། ཏཱ་མིང་རྒྱལ་པོ་ཟེར་དེ་ཏཱ་མིང་རྒྱལ་པོ་ལ་འཇུག་འགྲོ་གི་རེད། ཏཱ་མིང་ཟེར་དེ། ཡིན་ནའི་ཡག་པོ་ཞིག་ལྟ་དུས་ཙམ་པ་ཁོ་རང་གི་དེ་སཔོར་ཊིབ་གི་སོར་སི་ག་རེ་ཡོད་རེད་ལབ་ན་བཅད་དེ་ཡོད་མ་རེད། ཁོ་བྲིས་ཡོད་མ་རེད། ཁོ་སྒྲ་གདངས་འདྲ་པོ་ཡོད་པའི་ཆ་ནས་དེ་ལབ་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ནི་བྱས་ཙང་ངའི་བསམ་པ་ལ། ཏཱ་མིང་རྒྱལ་པོ་ཡང་ན་ཏཱ་མིང་རྒྱལ་པོ་ཟེར་དེ། དེ་དུས་ཡོན་ཌའི་ནེ་སི་ཊི་སྐབས་ལ་ཏཱ་མུར་ཟེར་བྱུང་ད། འདི་ལ་མེད་འགྲོ་བསམ་དྲན་གོ་ངའི་དོགས་པ་རེད་ད། དང་པོ་འདི་རེད། ཡིན་ནའི་ངས་འདི་ལ་དམིགས་བསལ་གྱི་འདི་རེད་མཐའ་གཅིག་ཏུ་ཞུ་ཐུབ་གོ་མ་རེད། བྱས་ཙང་ངས་ could also refer to ཏཱ་མུར་ཟེར་འདི་རེད། སེ་ཀེན་ཌི། ང་ཚོས་དེ་སེ་རོ་སི་ཊན་དང་ཇོ་ནང་མཛའ་མཐུན་ཚོགས་སྒྲིག་ཚོགས་པ་ཟེར་དེ་ཚོ་གི་སོར་སི་ལ་ལྟ་གི་ཡིན་ན། ཉང་དབོན་ཀུན་དགའ་དཔལ་དེ་ཨ་ནི་ཇོ་ནང་པའི་དགོན་པ་གི་གདན་རབས་བཅུ་པ་རེད་གསུངས་རེད་པ་ད། དེ་ག་པར་གསུངས་རེད་ཟེར་ན་དེ་ཡང་དེ་ནང་ལ་ཡོད། སེ་རོ་སི་ཊན་དེ་ནང་ལ་ཡོད། ཡོད་དེ། He became the 10th holder of the monastic seat of Jonang. འདི་མ་གཏོགས་གཞན་པ་ག་གེ་ཡོད་མ་རེད། འདི་ལ་ཁོ་ became 10th seat འདི་སོར་སི་ག་པར་འདུག་འདི་འདྲའི་ཁོ་སཔོར་ཊིབ་གི་སོར་སི་ཅིག་ཡོད་མ་རེད། བྱས་ཙང་ངས་འདི་ལ་ཁི་རི་ཊི་ཀལ་བྱས་པས། ག་རེ་ཟེར་ན། བྱས་ཙང་། གལ་སྲིད་ང་ཚོ་སེ་རོ་སི་ཊན་དང་ཇོ་ནང་མཛའ་མཐུན་ཕྱོགས་སྒྲིག་གི་ཚོགས་པ་འདི་ལ་ལྟ་གི་ཡིན་པ་ཡིན་ན། ཨ་ནི། They do not provide any supporting reference for the fact that Nyang Eun was the 10th see of Jonang Monastery. ཁོ་དངོས་གནས་བཤད་ན་ further reference སྤྲད་དགོས་རེད་པ། དེ་མི་འདུག་དེ་གཉིས་པ་དེ་བཤད། གསུམ་པ་དེ་མང་ཐོས་ཀླུ་སྒྲུབ་རྒྱ་མཚོ་གིས་ལབ་རེད་པ། ཉང་དབོན་ཀུན་དགའ་དཔལ་དེ་གཡག་ཕྲུག་པ་ལས་ཅུང་ཟད་རྒན་པ་རེད་ཟེར་ཞིང་། ཡིན་ནའི་འདི་ལ་ཡག་པོ་ཞིག་ལྟ་གི་ཡིན་ན་འདི་ལ་ཡང་སཔོར་ཊིབ་གི་རེ་ཕ་རེན་སི་ཡོད་མ་རེད། བྱས་ཙང་དེ་གཅིག་པ་རེད་ཤག་འདི་མ་ཟད་ད་ལྟ་མང་ཐོས་ཀླུ་སྒྲུབ་རྒྱ་མཚོ་འདི་དུས་རབས་16སྐབས་ལ་རེད། ཡིན་ནའི་རྒྱལ་པོ་ཇོ་ནང་དཔལ་བཟང་པོ་ཟེར་འདི་དང་ཨ་ནི་འཇིགས་མེད་གྲགས་པ་ཕྱོགས་ལས་རྣམ་རྒྱལ་ཟེར་འདི་ཞེ་དྲག་སྔ་རེད། ཞེ་དྲག་སྔོན་ལ་རེད། བྱས་ཙང་ལོ་རྒྱུས་ཀྱི་ཆ་བཞག་པ་ཡིན་ན་སྔོན་ལ་ཡོད་རྒྱུ་འདི་ཚོ་ལོ་རྒྱུས་ཡག་ཧ་གོ་གི་རེད་པ་ད། གང་ཟེར་ན་ཉང་དབོན་དང་དུས་ཚོད་ཐག་ཉེ་བ་ཡོད་རེད་པ། བྱས་ཙང་ད་ངའི་ཀོན་ཀུ་ལུ་ཤན་འདི་ག་རེ་རེད་ཟེར་ན། ཉང་དབོན་ཀུན་དགའ་དཔལ་གྱི་འཁྲུངས་ལོ་ཅིག་ཡོད་རེད་པ། 1285རེད། མྱ་ངན་ལས་འདས་པའི་ལོ་འདི་1379རེད། རྒྱུ་མཚན་ག་རེ་རེད་ཟེར་ན། རྗེ་རིན་པོ་ཆེ་དང་ཉང་དབོན་མཇལ་འཕྲད་བྱུང་པའི་ལོ་འདི་1376རེད། དང་པོ་འདི་རེད། གཉིས་པ་དེ་ཨ་ནི་དཔལ་ལྡན་བཟང་པོའི་གི་ལོ་རྒྱུས་ལ་བལྟ་ཡོང་དུས་ཙམ་པ་བརྩེ་ཆེན་དགོན་པ་ཕྱག་བཏབ་པའི་ལོ་དེ་1371རེད། བྱས་ཙང་ད་བརྩེ་ཆེན་དགོན་པ་ཕྱག་བཏབ་པའི་ལོ་དེ་ཉང་དབོན་ཀུན་དགའ་དཔལ་ཁོ་རང་དགུང་ལོ་ཕེབས་པའི་སྐབས་དེ་རེད་མ་གཏོགས་དགུང་ལོ་གཞོན་པའི་སྐབས་མ་རེད། So he was more likely 86 than 26 years old, right? Years of age. So therefore, my conclusion is that Nyang was born in 1285, not in 1345. ད་བྱས་ཙང་ངས་ཨ་ད་ཁྱེད་རང་ཚོ་ལ་འདི་བསྟན་དགོས་འདི་ག་རེ་རེད་ཟེར་ན། ལུང་ཡོད་པ་ཙམ་གྱིས། དྲན་ཤེས་ཀྱི་སོར་སི་ཡོད་པ་ཙམ་གྱིས་རི་ལ་ཡ་བལ་ད་གང་ལྟར་ཆ་བཞག་རྒྱུ་ཡོད་མ་རེད། གཏན་ལ་དབབ་ས་ཀྱི་བརྗོད་གཞི་ཅིག་ཡོད་རེད་པ། ལམ་སང་འདི་རེད་ལེན་རྒྱུ་ཡོད་མ་རེད། ད་ཁོའི་རྒྱབ་ལོགས་ལ་ལུང་ག་རེ་དྲངས་འདུག་ཁོའི་རྒྱབ་ལོགས་ལ་རྒྱུ་མཚན་ག་རེ་བྱས་འདུག་བལྟ་དགོས་ཀྱི་རེད། Furthermore, be critical on those sources and reasoning. ཁོ་རང་ལུང་དྲངས་པ་ཡིན་ནའི་ལམ་སང་ཡིད་ཆེས་མ་བྱེད་པ་བྱས། ཁོ་རང་ལུང་དྲངས་རྒྱུ་འདི་ཏག་ཏག་འགྲོ་གི་འདུག་མི་འདུག་འདི་བལྟ་དགོས་ཀྱི་རེད། འདི་རེད། ད་ངས་ད་ལྟ་རྙོག་དྲ་ཚ་པོ་མང་པོ་བཤད་བསྡད་དེ་གཙོ་བོ་འདི་རེད། ཡང་ན་འདི་སྒྲུབ་དགོས་པ་རེད། ངས་ཀྱི་དེ་གཞན་པ་གང་ཡང་མ་རེད། ད་དེ་ཡང་འདི་འདྲ་གཅིག་དང་གཉིས་མ་བཤད་ན་ཡང་ཁྱེད་རང་ཚོས་ཧ་གོ་མ་རེད། ང་དྲང་པོ་བཤད་ན་ང་ཌི་སར་ཊེ་ཤན་དང་པོ་བྲིས་དུས་ཙམ་པ་ངེད་ཀྱི་ཨེ་ཁའུན་ཊི་དང་པོ་དེ་ནོར་བ་རེད། ཨེ་ཁའུན་ཊི་གཉིས་པ་དེ་1345 to 1489 ག་རེ་ཟ། 1435 to 1480 ག་རེ་ཟ། ག་ཚོད་ཅིག་ང་དྲན་པ་བརྗེད་རོགས་བྱེད་རོགས་བྱེད་ཀྱི། འོ་དེ་ཐེབས་པ་རེད་ལབ་ཡིན། ངའི་ཨེ་ཁའུན་ཊི་གཉིས་པ་དེ་ཐེབས་པ་རེད་ལབ་ཡིན། རྗེས་ལ་ངས་པོ་རོ་ཕེ་སར་ཝན་ཌེ་ཁཱ་གིས་ལབ། ཁྱེད་རང་གིས་བསྟན་པ་གཅིག་སྒྲིལ་གྱི་རྣམ་བཤད་ཀྱི་ད་ལྟ་ཐ་མ་ཐ་མ་དེ་ལ་སྨོན་ལམ་ཅིག་ཡོད་རེད། ཏཱ་མིང་རྒྱལ་པོ་ཟེར་དེ་ཀློག་ཡིན་པས་ཟེར། མ་དང་པོ་དེ་བསྟན་པ་གཅིག་སྒྲིལ་ཀློག་ཡིན་པས་ཟེར་ང་ལ། བསྟན་པ་གཅིག་སྒྲིལ་ཆ་ཚང་ཀློག་པ་ཡིན་ལབ། ཀློག་ཚར་བའི་རྗེས་ལ་དེ་ཐ་མ་ཐ་མ་དེ་ཝར་སེས་ཏཱ་མིང་རྒྱལ་པོ་ཟེར། མ་རྒྱལ་པོའི་མིང་ཅིག་ཡོད་རེད། རྒྱལ་པོའི་མིང་དེ་ག་རེ་རེད་ཟེར་ང་ལ་ཚུར། པོ་རོ་ཕེ་སར་གྱིས། དེ་ག་པར་དྲན་གྱི་རེད། ང་ཚོས་དེ་ཀུ་ཅོ་ཟེར། ང་ཚོས་དེ་ཀློག་གི་ཡོད་མ་རེད་པ། ད་དེ་འདྲའི་དཔེ་ཆ་ཅིག་ཀློག་དུས་ཙམ་པ་གཞུང་དངོས་གཞི་ག་རེ་ཡོད་མེད་དེ་ཀློག་གི་རེད་མ་གཏོགས། ཁོ་ཐ་མ་ཐ་མ་དེ་ང་སྦྱིན་བདག་སུ་རེད། ང་དེའི་དོན་དག་ལ་སྨོན་ལམ་རྒྱབ་ཀྱི་ཡིན་ཟེར་དེ་འདྲ་ང་ཚོས་དོ་སྣང་ཁོ་རང་མེད་པ་དེ་གང་། ཨ་ནི་ང་མེད་ལ་པོ་རོ་ཕེ་སར་གྱི་བཀའ་བཀྱོན་རོགས་དང་། ཡག་པོ་ཀློག་རོགས་ཟེར། ད་སྔོན་ལ་དེ་ཀློག་ནས་ཤོག་ཟེར། ཨ་ནི་པོ་རོ་ཕེ་སར་དེ་ཚོ་ཐུག་ཡ་དེ་ནི་དཀའ་ལས་ཁག་ཞིག་འདུག་བདུན་ཕྲག་གཅིག་ལ་ཚར་གཅིག་མ་གཏོགས་ཐུག་གི་ཡ་མི་འདུག་ཐུག་དུས་ཙམ་པ་སྐར་མ་45་མ་གཏོགས་སྐད་ཆ་བཤད་ཡ་མི་འདུག་སྐར་མ་45་ཡང་ཆུ་ཚོད་གཅིག་སྐད་བཤད་ཡོད་རེད། ཨ་ནི་ད་ངས་ཀློག་པ་ཡིན། འདི་ཏཱ་མིང་རྒྱལ་པོ་རེད་ལབ། ད་ཏཱ་མིང་རྒྱལ་པོ་སུ་རེད་བསམ་དྲན་གྱི་འདུག་ས། ད་ང་ཧ་གོ་མེད་ལབ། ཡང་པོ་རོ་ཕེ་སར་བཀའ་བཀྱོན་ཞིག་བཏང་ནས་ཨ་ནི་ང་ལ་འདི་ལབ་སོང་། དེ་ཧྥ་རན་ཆི་གི་པོ་རོ་ཕེ་སར་ཅིག་ཡོད་རེད། ཁོ་རང་གིས་རྩོམ་བཞག་པའི་དེབ་ཅིག་ཡོད་རེད། དེབ་དེ་ཡོན་ཌའི་ནཱ་སི་ཊི་གི་རྒྱལ་པོ་སུ་སུ་བྱུང་ཡོད་མེད། རྒྱལ་སྲས་ག་རེ་ག་རེ་བྱུང་ཡོད་མེད། དེ་འདྲའི་ཆ་ཚང་གི་མིང་ཐོ་ཅིག་ཡོད་རེད། ཡིན་ནའི་ཚང་མ་ཧྥ་རན་ཆི་སྒང་བྲིས་ཤག་འདི་ཀློག་ས། ཨོ་མ་པོ་རོ་ཕེ་སར་དེ་ཧྥ་རན་ཆི་སྒང་བྲིས་ཡོད་རེད། ཨིན་ཇི་སྒང་ལ་བྲིས་ཡོད་མ་རེད་ད། གང་ལྟར་ཁྱེད་རང་ཀློག་ད་ས། ཉམས་ཞིབ་བྱས་ས། དེ་ཀློག་རྒྱུ་རེད། ང་ངོ་ཤོག་དང་པོ་ནས་བྱས་ནས་གཉིས་པ་གསུམ་པ་བཞི་པ་ལྔ། ཤོག་གུ་500་ག་ཚོད་ཞིག་འདུག་ད། ད་ཏཱ་མིང་ཟེར་གི་ཐ། ཏཱ་མིང་ཟེར་ཞོར་བ་འདི་དང་སྒྲ་གདངས་མཐུན་པའི་རྒྱལ་པོ་གི་མིང་ཅིག་འཚོལ་དགོས་གོ། བྱས་ད་ངས་ཐ་མ་ཐ་མ་དེ་ལ་ཏཱ་མུའུ་ཟེར་དེ་རག་སོང་ལབ་ཡིན་པ་འདི་རེད། ད་དེ་འདྲ་བའི་ཆ་དེ། ཨ་ནི་པོ་རོ་ཕེ་སར་གྱིས་ཡང་རབ་བརྟན་ཀུན་བཟང་འཕགས་ཀྱི་དེ་ལོ་རྒྱུས་ཀློག་ཡིན་པས་ས། ཀློག་མེད་ཞུ། དེ་ཀློག་འོ་རེད་ས། ཡང་དེ་འདྲ་བྱས་ནས། བྱས་ཙང་ངེད་ཀྱི་དང་པོ་ངེད་ཀྱི་ཨེ་ཁའུན་གཉིས་པ་འདི་ལ་ངས་སྒྲུབ་བྱེད་མང་པོ་བཀོད་ཡོད་རེད་བ། ད་ཨེ་ཁའུན་དང་པོ་དེ་འགྲིག་མ་སོང་། ཨེ་ཁའུན་གཉིས་པ་དེ་རེད་ཟེར་ལབ་ར། རྗེས་ལ་པོ་རོ་ཕེ་སར་སྐད་ཆ་མང་པོ་དྲིས་དུས་ཙམ་པོ་རོ་ཕེ་སར་ཁོ་རང་ལ་ཨེན་སར་ཡོད་མ་རེད། དྲང་པོ་བཤད་ན་ཁ་སང་ཁོ་རང་རྙོག་དྲ་ཚ་པོ་ཞེ་པོ་ཞིག་མཐོང་གི་ཡོད་ས་རེད། ཁོ་དེ་པ་རུ་དེ། ད་ཡིན་ནའི་པོ་རོ་ཕེ་སར་མཐའ་མ་དེ་ང་དྲི་བ་དེ་འདྲ་བཏང་དུས་ཙམ་པ་ཨ་ནི་ངེད་ཀྱི་དེ་བོར་ཌི་སྒང་ལ་ད་དེ་དེ་དེ་བྲིས་ཤག་དེ་དེ་དེ་བྲིས་ཤག་དེ་དེ་དེ་བྲིས་ཤག་དེ་ཀ་ནེག་ཤན་ག་རེ་འདུག་འདུག་སེ་མ་རི་མོ་བྲིས་དགོས་བྱུང་སོང་། དེ་འུ་ཐུག་ནས་མཐའ་མ་མཐའ་མ་དེ་ངའི་ཨེ་ཁའུན་དང་པོ་དེ་ལ་ཕར་བསྒྱུར་རོ་བ། ད་གཞན་ང་དང་པོ་བྱེད་དུས་ཙམ་པ་ང་ཨེ་ཁའུན་གཉིས་པ་དེ་ལ་དེ་རེད། ངས་གཏན་འབེབས་བྱས་བཞག་ཡིན། ད་གང་ལྟར་གསུམ་པ་དེ་དེ་རེད། མི་ཚོས་ཀྱི་ལབ་པ་ཅིག་ཡོད་རེད་བ། ལམ་སང་ཆ་བཞག་རྒྱུ་ཡོད་མ་རེད། ད་ཁོའི་ལབ་རྒྱུ་གི་རྒྱབ་ལོགས་དེ་ལ་ཡང་ལུང་ག་རེ་དྲངས་འདུག་རྒྱུ་མཚན་ག་རེ་བཤད་འདུག་འདི་ལྟ་དགོས་པ་རེད། འདི་ལྟ་བ་ཙམ་གྱིས་མ་གཏོགས་འདི་ལ་ལམ་སང་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། So be critical. བཞི་པ་དེ། Statements should be accurate. Be critical. དཔེ་ཆ་བཞག་ན་ང་ཚོ་ཉེ་ཆར་ནིས། ཧྥ་རན་སི་ནིས་ལབ་ཡ་དེ་མི་84་ཤི་བ་རེད། ལབ་སྟངས་འདི་དང་། CNN་གི་གཞི་བཟུང་། CNN་གི་གསར་འགྱུར་གཞི་བཟུང་གིས་མི་84་ཤི་བ་རེད། ཁྱད་པར་ཞེ་དྲག་ཡོད་རེད། ང་ཚོ་པེ་པར་བྲིས་དུས། ང་ཚོ་རྩོམ་སྒྲིག་བྲིས་དུས་རེད་བ། ཁྱེད་རང་གི་སོར་སི་ག་ནས་རེད་འདུག CNN་གསར་འགྱུར་ནས་ཡིན་པ་ཡིན་ན། CNN་གསར་འགྱུར་གཞི་བཟུང་གིས་ད་རེས་ནིས་ལ་མི་84་ཤི་བ་རེད་བྲིས་རྒྱུ་རེད་མ་གཏོགས་མི་84་ཤི་བ་རེད་བྲིས་ཀྱི་མ་རེད། གང་ཡིན་ཟེར་ན། CNN་གི་གསར་འགྱུར་ཁོས་གང་ལབ་པ་དེ་དངོས་གནས་ཚུལ་རང་ཏག་ཏག་ཆགས་ཀྱི་ཡོད་མེད་ལྟ་རྒྱུ་ཡོད་རེད། མཚམས་མཚམས་BBC་དང་CNN་ཁོ་ཚོ་ནམ་བར་ཁག་ཁག་རེད་དོ། བྱས་ཙང་དངོས་གནས་ནིས་ལ་མི་ག་ཚོད་ཤི་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། དྲང་པོ་བཤད་ན། ད་ང་ཚོས་ག་རེ་ཤེས་ཀྱི་ཡོད་རེད་ཟེར་ན། CNN་གི་གསར་འགྱུར་གཞི་བཟུང་གིས་ནམ་བར་འདི་རེད་ལབ་རོགས། ནམ་བར་ད་གང་ལྟར་མི་དེ་འདྲ་ཅིག་ཤི་བཞག་ཧ་གོ་གི་ཡོད་རེད་མ་གཏོགས་དངོས་གནས་ཚུལ་ལ་མི་ག་ཚོད་ཤི་ཡོད་མེད་ང་ཚོ་ཤེས་ཀྱི་མ་རེད་པ། བྱས་ཙང་ statements should be accurate. ཁྱེད་རང་གིས་གང་ལབ་པ་ཅིག་ཡོད་རེད་པ། ཁོ་རང་སོར་སི་ག་ནས་རེད་འདུག་ཁོ་རང་ཡོང་ས་གཞི་ག་ནས་རེད་འདུག་འདི་དང་སྦྱར་ནས་ལབ་དགོས་པ་རེད་མ་གཏོགས། སོར་སི་འདི་ཡིན་པ་ཡིན་ཙང་ཨ་ནི་དེ་མི་84་ཤི་བ་རེད་ཟེར་ལབ་ན་འདི་ལབ་ན་འགྲིག་གི་ཡོད་མ་རེད་ཡང་། འདི་ད་ལྟ་བློ་གཟུ་བོར་གནས་པ་འདི་ལབ་སྟངས་འདི་མ་རེད་ཟེར་བ། ཨ་ནི་གཉིས་པ་འདི་དཔེ་ཆ་བཞག་ན། Difference between Buddha states and the Sutra states. ང་ཚོས་ནམ་རྒྱུན་ཡིན་ན་སངས་རྒྱས་ཀྱིས་འདི་འདྲ་འདི་འདྲ་གསུངས་བཞག་ང་ཚོས་ཅིག་ཁ་ནས་ལབ་ཆོག་ཆོག་རེ་ཞུ་ཡོད་རེད་བ། འདི་དབང་ཆ་འདི་མ་འགྲིག་པ་རེད་ད། འདི་དཔེ་རྙོག་དྲ་ཚ་བ་རེད། སྤྱིར་བཏང་ཁྱེད་རང་དཔེར་ན་བསམ་གཏན་ཉིན་མོ་ཕྱག་ཐང་། བསམ་གཏན་ཉིན་མོ་ཕྱག་ན་སུ་ཏྲ་འདི་འདྲ་འདི་འདྲ་ཅིག་གསུངས་བཞག་ལབ་ན་འགྲིག་གོ། ཡང་མིན་ན་པྲཛྙཱ་པཱ་ར་མི་ཏཱ་སུ་ཏྲ་འདི་འདྲ་འདི་འདྲ་ཅིག་གསུངས་བཞག་ལབ་ན་འགྲིག་གོ་རེད་མ་གཏོགས་སངས་རྒྱས་འདི་འདྲ་གསུངས་བཞག་ལབ་ན་ཡང་རྙོག་དྲ་ཚ་བ་རེད། ཁོ་ཚོས་ལམ་སང་ཚུར་དྲི་བ་བཀོད་ཡོང་རེད། ཁྱེད་རང་ཤེར་ཕྱིན་གྱི་མདོ་གི་སངས་རྒྱས་གསུངས་པ་དེ་ཁྱེད་རང་སྒྲུབ་བྱེད་ག་རེ་བཀོད་ཡ་ཡོད་ལབ་གི་འདུག་དཔེ་རྙོག་དྲ་ཚ་བ་རེད། གང་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ། ཡི་གེ་སྒང་ལ་བྲིས་ཡས་ཀྱི་མདོ་དང་བསྟན་བཅོས་དེ་ཚོ་ཡི་གེ་སྒང་ལ་བྲིས་ཡས་ལུགས་སྲོལ་ཞེ་དྲག་མི་འདུག་ཚང་མ་ངག་ཐོག་ནས་བརྒྱུད་བསྡད་ཀྱི་འདུག་ངས་ཁྱེད་རང་ཚོ་ལ་ད་དུས་ཚོད་མེད་གང་ཤེས་དེ་ད་ཡིན་ནའི་ཡང་ང་འདི་གཅིག་ཞུ་སྙིང་འདོད། དེ་ང་ཚོའི་ PhD dissertation མ་བྲིས་སྔོན་ལ་ཡ། ད་ཁྱེད་རང་ dissertation བྲིས་ཡས་ཀྱི་གནས་ཚད་ཚང་གི་འདུག་མི་འདུག་ཤེས་ཡོན་གྱི་གནས་ཚད་ཚང་གི་འདུག་མི་འདུག་ལྟ་ཡ་དོན་དག་ལ་ཁོང་ཚོ་ཡིག་ཚད་ཆེན་མོ་ཞིག་བཏང་གི་ཡོད་རེད། ཡིག་ཚད་ཆེན་མོ་དེ་ལ་མི་དེབ་150་ཀློག་དགོས་ཀྱི་ཡོད་རེད། དེབ་ཐོག་150་བཟོ་དགོས་ཀྱི་ཡོད་རེད། དེབ་ཐོག་ཅིག་བཟོས། དེབ་ཐོག་དེ་པོ་རོ་ཕེ་སར་གྱིས་བཟོ་རོགས་བྱེད་ཀྱི་མ་རེད། ད་སོ་སོས་བཟོ་དགོས་རེད་ཡ། ད་དེབ་ཐོག་བཟོས་དེ་ལ་གནད་འགག་ཅིག་ཡོད་རེད། རྗེས་ལ་ངས་ལབ་དགོས། དེ་ནང་ལ་ཨའུ་ཊི་ལའིན་དེ་ནང་བཙུགས་བཞག་ཡོད། ཨ་ནི་དེབ་150་ཅིག་ཀློག་དགོས་རེད། ཨ་ནི་བདུན་ཕྲག་རེ་ལ་པོ་རོ་ཕེ་སར་གཉིས་ཡོད་རེད། དེ་གཉིས་སྐད་ཆ་བཤད་དགོས་རེད། ཨ་ནི་དེབ་ག་རེ་ཀློག་ཡོད་མེད་དེ་ཁོ་རང་ཚོ་ལ་ཅིག་ལབ་དགོས་རེད། ད་བརྗོད་གཞི་སྙིང་པོ་ཅིག་བརྗོད་བྱ་སྙིང་པོ་ཅིག་ཡོད་རེད་པ། དོན་དག་སྙིང་བསྡུས་འདི་འདི་རེད་ལབ་ནས་ཡང་སྙན་སེང་ཞུ་དགོས་རེད། ཨ་ནི་པོ་རོ་ཕེ་སར་ཇེ་ནེ་རྒྱ་མཚོ་གིས། སངས་རྒྱས་ཀྱི་གསུང་འདི་ཡི་གེ་སྒང་ལ་མར་ཕབ་ཡ་འདི་ག་དུས་འགོ་བཙུགས་པ་རེད། ད་ད་ལྟ་སྐྱོན་འདི་རང་རེད་དེ། ངེད་ཀྱིས་སངས་རྒྱས་ཀྱིས་འདི་གསུངས་བཞག་ལབ་རོགས་ད། ཨ་ནི་སངས་རྒྱས་གསུངས་བཞག་ལབ་རྒྱུ་ཡོད་མ་རེད། སུ་ཏྲ་གསུངས་བཞག་ལབ་དགོས་རེད་མ་གཏོགས་སངས་རྒྱས་གསུངས་བཞག་ཁྱེད་རང་སུ་ཏྲ་འདི་སངས་རྒྱས་ཀྱིས་གསུངས་པ་འདི་ཁྱེད་རང་སྒྲུབ་བྱེད་ག་རེ་ཡོད་ལབ་རེད་ད། ཨ་ནི་ང་ལབ་ཡས་གང་ཡང་ཡོད་མ་རེད། ཨ་ནི་རྗེས་ལ་པོ་རོ་ཕེ་སར་ཇེ་ནེ་རྒྱ་མཚོ་གིས་ཚུར་དྲི་བ་བཀོད། སངས་རྒྱས་ཀྱི་གསུང་དེ་ཡི་གེ་སྒང་ལ་བཀོད་ཡ་དེ་ག་དུས་འགོ་བཙུགས་ཤག་ངེད་ཀྱིས་དེ་ཡང་ད་དེ་ག་རེ་ཟ། བཀའ་བསྡུ་དང་པོ་བཀའ་བསྡུ་གཉིས་པ་བཀའ་བསྡུ་གསུམ་པ་དེ་གོ་བདེ་གོ་བ་རེད་བ། བཀའ་བསྡུ་སྐབས་ལ་མཛད་ཤག་ལབ། ཡི་གེ་བྲིས་ཡ་དེ། བཀའ་བསྡུ་ག་དུས་རེད་ཟེར། བཀའ་བསྡུ་དང་པོ་སྐབས་ལ་རེད་ལབ། འོ། ད་འདིའི་ཁ་ནས་ནོར་ནས། མ་གཞི་མཚན་ཉིད་སློབ་གྲྭ་དེ་དུས་ང་ཚོ་འདི་སྒང་ལ་སློབ་སྦྱོང་ཧོར་བྱས་མེད་པ་ནི་ཧ་གོ་མ་རེད་བ་ད། པོ་རོ་ཕེ་སར་གྱིས་དེ་ནས་ང་བྱས་ནས་དེབ་ཕལ་ཆེར་20 30་ཐོས་པ་ད་ག་རང་སྤྲད་ཟེར་ད། ད་ཐེ་ར་ཝཱ་ད་གི་ཊེ་ཌི་ཤན་དཔེ་ཆ་ཚང་ཁོ་རང་གི་ལོ་རྒྱུས་དང་བཅས་པ་ཚང་མ་ཀློག་འོ་ཁྱེད། བཀའ་བསྡུ་དང་འདི་འདྲ་གི་སྐོར་དེ། གཞི་ནས་ལོ་རྒྱུས་དང་དེ་ཚོ་ཀློག་དུས་ཙམ་པ་གཞི་ནས་ཧ་གོ་སོང་། བཀའ་བསྡུ་བཞི་པ་སྐབས་ལ། གཞན་བཀའ་བསྡུ་དང་པོ་གཉིས་པ་གསུམ་པ་སྐབས་ལ་སངས་རྒྱས་ཀྱི་གསུང་དེ་ཡི་གེ་སྒང་ལ་བཀོད་མི་འདུག་ཚང་མ་ངག་ཐོག་སྒང་ལ་བརྒྱུད་བསྡད་འདུག་མ་གཞི་དེ་དུས་རྒྱ་གར་གྱི་ཝེ་ད་གི་oral tradition ཁོ་རང་ཚོའི་oral preservation་དེ་ཞེ་པོ་བརྩི་གི་ཡོད་རེད་པ། ཁོ་རང་ཚོ་ངག་ཐོག་ནས་དཔེ་རིག་གཞུང་དཔེ་རྐང་འཛིན་བཟུང་བསྡད་ཡ་དེ་ཚང་མ་ངག་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཡི་གེ་སྒང་ལ་བྱེད་ཀྱི་ཡོད་མ་རེད་ད། དེ་ཡང་པོ་རོ་ཕེ་སར་ག་རེ་ཟ། མའི་ཀལ་ཝི་ཛོ་ཉི་མ་གཅིག་པི་རི་ཛེན་ཊེ་ཤན་སྙིང་རྗེ་པོ་ཞེ་པོ་བྱས། ཁོ་གིས་written preservation་དང་oral preservation་ག་རེ་reliable་རེད་ཟེར་སྐད་ཆ་ཅིག་ཡོད་རེད། ཁོ་རང་གིས་པི་རི་ཛེན་ཊེ་ཤན་ཅིག་བྱས། དེ་སྙིང་རྗེ་པོ་ཞེ་པོ་བཤད་ཤག་མ་གཞི་དེ་བོད་ཡིག་སྒང་ད་སན་སི་ཀྲིད་ཁོ་རང་གིས་སན་སི་ཀྲིད་འགྲོ་སྟངས་དང་བཅས་ནས་སྦྱར་ནས་ཅིག་བཤད་རེད། ཡིན་ནའི་ང་བོད་ཡིག་སྒང་ལ་བསྒྱུར་དུས་ཙམ་པ་ཕལ་ཆེར་ཏག་ཏག་བྱེད་ཀྱི་འདུག་དཔེར་ན་ང་ཚོ་མི་མཁས་པ་ཟེར་ཞིག་འདུག་འདི་ལ་མི་མཁས་པ་ཟེར་ལབ་པ་ཡིན་ན་གཉིས་ཀ་གཅིག་པ་གཅིག་རྐྱང་རེད། ད་བྲིས་དུས་མི་མཁས་པ། མི་མཁས་པ། མི་མཁས་པ་ལབ་དུས་མི་དེ་མཁས་པོ་མི་འདུག་ཟེར་གོ་རེད། མི་མཁས་པ་ལབ་དུས་མི་དེ་མཁས་པ་ཞེ་པོ་འདུག་ཟེར་གོ་རེད། བྲིས་དུས་གཅིག་པ་གཅིག་རྐྱང་རེད་བ། ད་ཡིན་ན་དོན་དག་རྦད་ཁ་ཁ་རེད་བ། བྱས་ཙང་སྔོན་མ་མི་དེ་ཚོས་ཀྱི་རྒྱ་གར་དེ་ཚོས་ཀྱི་ཝེ་ད་དེ་ཚོས་རྦད་ངག་ཐོག་ལ་བསྒྱུར་ལ་ཡོང་དུས་ཙམ་པ་མགོ་འདི་ཟིན་གྱི་རེད་ཟེར་འདུག་ཨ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 ་ལབ་གཅིག་ཁོ་རང་ཚོས་ཀྱི་དབྱངས་དེ་ཐང་དཔེ་བཏང་ནས་དཔེ་ཞིབ་བྱས་ཡོད་རེད་ཟེར་གྱི་འདུག་དེ་ཁོ་རང་གི་དཔེ་འགྲོ་སྟངས་དཔེ་མཁྲེགས་པོ་ཞེ་པོ་ཅིག་ཡོད་ས་རེད་བ། དེ་འདྲའི་ནང་བཞིན་ཅིག་འདུག་བྱས་ནས་ངག་ཐོག་ལ་ཟིན་གྱི་ཡིན་ན་ཕལ་ཆེར་written preservation་ལས་ཡག་ཡོད་པའི་བཟོ་འདྲ་ཅིག་ཡོད་རེད་བ། དངོས་གནས་བདེན་པ་རེད། དཔེ་བཤད་ན་མི་མཁས་པ་མི་མཁས་པ་ཟེར་ལབ་པ་ཡིན་ན་ད་ང་ཚོ་ཕྱིས་སུ་རྗེས་འཇུག་ཅིག་ཀློག་དུས་ཙམ་པ་ཧ་མི་གོ་ད་ཧ་གོ་གི་མ་རེད་བ། ད་ཁོ་རང་འགྲེལ་རེ་ཅིག་མེད་ན་ད་ཁོ་མི་མཁས་པ་ལ་འཇུག་གི་ཡོད་འགྲོ་མི་མཁས་པ་ལ་འཇུག་གི་ཡོད་འགྲོ་ཧ་གོ་མ་རེད། རྒྱ་སྐད་སྒང་ལ་好吃་དང་好吃་གཉིས་ཞེ་དྲག་ཁྱད་པར་ཡོད་རེད། 好吃་ལབ་དུས་ཟ་ཡ་དགའ་པོ་ཞེ་པོ་འདུག་ཟེར་བ་རེད། 好吃་ཟེར་དུས་ཞིམ་པོ་འདུག་ཟེར་བ་རེད། བྲིས་དུས་གཅིག་པ་གཅིག་རྐྱང་རེད་དེ། འོ་བྱས་ན་འདི་སྙིང་རྗེ་པོ་རེད་སོང་། མ་གཞི་ང་འདི་ག་རེ་བྱས་ནས་འཕྲོས་པ་རེད་དེ། མཚམས་མཚམས་ང་འདི་སྐད་ཆ་བཤད་ནི་དེ་རེད་ཕར་མཆོང་ཡང་འདི་ནས་ཕར་མཆོང་། འོ་འདི་རེད་སོང་། བྱས་ཙང་དེ་ཡི་གེ་སྒང་ལ་བཀོད་ཡ་དེ་བཀའ་བསྡུ་དང་པོ་གཉིས་པ་གསུམ་པ་སྐབས་ལ་བྱུང་མི་འདུག་བཀའ་བསྡུ་གསུམ་པ་དེ་ཨ་ཤོ་ཀ་སྐབས་ལ་རེད། ཨ་ནི་ཨ་ཤོ་ཀ་གིས་སོ་སོའི་གི་དེ་ཨ་ཤོ་ཀ་སྐབས་ལ་ཡ་ཁོ་རང་གི་དགེ་སློང་མ་ཧིན་དྲ་ཟེར་དེ་སི་རི་ལང་ཀ་ལ་ཕར་བཏང་ནས་ཆོས་སྤེལ་ག་ཕར་བཏང་པ་རེད་བ། སི་རི་ལང་ཀ་ལ། ཨ་ནི་སྤྱི་ལོ་སྔོན་17་ནས་29་བར་དུ་BCE 17 to 29 དེ་དུས་བ་ར་ཀ་མ་ནི་ཟེར་གྱི་རྒྱལ་པོ་ཅིག་བྱུང་ཤག་རྒྱལ་པོ་དེའི་སྐབས་ལ་མུ་གེ་ཤུགས་ཆེན་པོ་བྱུང་ནས་ད་སྔོན་མ་དཔེ་སྡེ་སྣོད་གསུམ་ཚང་མ་ངག་ཐོག་ལ་ཡོད་རྒྱུ་དགེ་སློང་མང་པོ་ཅིག་མྱ་ངན་ལས་འདས་འགྲོ་གི་ཡོད་ས་རེད་བ། དེ་འདྲའི་གི་ཉེན་ཁ་ཅིག་མཐོང་། གཅིག་དེ་ད་ལྟ་མ་ཧཱ་སམ་གྷི་ཀ་དང་ཐེ་ར་ཝ་ད་ཁོ་གཉིས་རྩོད་པ་ཅིག་བྱུང་ར་ཡང་། ད་སངས་རྒྱས་དང་དགྲ་བཅོམ་པ་གཉིས་ཁྱད་པར་ག་རེ་ཡོད་ཟེར་གྱི་ཡང་དེ་འདྲའི་སྒང་ལ་རྩོད་པ་ཅིག་བྱུང་། དེ་འདྲ་བྱས་ནས་ཨ་ནི་རྒྱལ་པོས་ཀྱིས་ཐག་བཅད་བྱས་རྗེས་ང་ཚོས་སངས་རྒྱས་ཀྱི་གསུང་འདི་ཚང་མ་ཡི་གེ་སྒང་ལ་བཀོད་དགོས་འདུག་འགོ་བཙུགས་པ་རེད། སངས་རྒྱས་བཅོམ་ལྡན་འདས་འཁྲུངས་ཡ་དེ་BCE་550་བཟོ་འདྲ་ཅིག་རེད། ཡི་གེ་སྒང་ལ་བཀོད་ཡ་དེ་BCE་17 to 29 དེ་བར་དུ་ལོ་550་ཁྱད་པར་ཡོད་རེད། བྱས་ཙང་དེ་བར་དུ་ཡི་གེ་སྒང་ལ་བཀོད་པ་ཅི་ཡང་ཡོད་མ་རེད། བྱས་ཙང་པྲ་ཛྙཱ་པཱ་ར་མི་ཏཱ་སུ་ཏྲ་སངས་རྒྱས་གསུངས་པ་རེད་ག་འདྲས་སྒྲུབ་དགོས་རེད། བྱས་ཙང་པོ་རོ་ཕེ་སར་ཚུར་དེ་ལབ་རེད། ང་ལབ་ཡས་གང་ཡང་མི་འདུག་བྱས་ཙང་statements should be accurate་ཟེར་དེ། སུ་ཏྲ་ནང་ལ་འདི་འདྲ་འདི་འདྲ་གསུངས་བཞག་ཟེར་ལབ་ན་འགྲིག་གི་རེད་མ་གཏོགས་སངས་རྒྱས་འདི་འདྲ་ཅིག་གསུངས་བཞག་ཟེར་ལབ་ཡས་དེ་ཞེ་དྲག་དཀའ་ལས་ཁག་པོ་རེད་ད། ནུབ་ཕྱོགས་པ་ཡི་ལྟ་སྟངས་བྱས་ན་རེད་ད། དེ་གཉིས་པ་དེ་བྱས། ཨ་ནི་གསུམ་པ་དེ་accounts of historians and media people. For instance, truth versus assumption. དཔེ་ཆ་བཞག་ན་ང་ཚོའི་ལོ་རྒྱུས་སྒང་ལ་བཀོད་ཡོང་དུས་ཙམ་པ། བཀྲ་ཤིས་ཀྱིས་མི་བསད་བཞག་བཀྲ་ཤིས་ཀྱིས་རྐུ་མ་བརྒྱབ་བཞག་དེ་འདྲའི་ལོ་རྒྱུས་ནང་ལ་བཀོད་ན་འགྲིག་གི་རེད་མ་གཏོགས་བཀྲ་ཤིས་མི་སྡུག་ཅག་རེད་ཤག་ལབ་རྒྱུ་ཡོད་མ་རེད་ཡ། སྡུག་ཅག་ཡིན་པ་དེ་ཁྱེད་རང་གིས་དཔེ་ལྟ་དགོས་ཀྱི་ཡོད་རེད་བ། བཀྲ་ཤིས་སྡུག་ཅག་ཡིན་པ་དེ་ཁྱེད་རང་གིས་བཟོས་པ་རེད་མ་གཏོགས་ཁོ་སྡུག་ཅག་ཡིན་པ་དེ་དཔེ་ལོ་རྒྱུས་ནང་ལ་fact་བཀོད་ཡ་མེད་པ། ཁོ་མི་བསད་ཤག་ལབ་ན་འགྲིག་གི་རེད། དེ་fact་རེད། Truth་རེད་ད་fact། ཁོ་རྐུ་མ་བརྒྱབ་ཤག་ལབ་ན་འགྲིག་གི་རེད། ཡིན་ནའི་ཁོ་མི་སྡུག་ཅག་རེད་ཤག་ཟེར་ལབ་དེ་མ་བྲིས་པ་བྱས་ཟེར་བ། དེ་assumption་རེད། ད་སོ་སོ་གིས་དེ་འདྲ་ཅིག་རེད། དེ་འདྲ་ཅིག་བྱས་ཙང་ཁོ་དེ་འདྲ་ཅིག་རེད་ལབ་དགོས་རེད་པ། ད་དེ་ལོ་རྒྱུས་དྲང་པོ་གནས་པ་མ་རེད་ཟེར་བ། དཔེ་ཆ་བཞག་ན་ཡུལ་ལྗོངས་སྐོར་བྲིས་དུས་ཙམ་པ་ཆུ་གི་སྒྲ་དེ་འདྲ་རེད་ཤག་ཨ་ནི་ཤིང་སྡོང་འདི་དཔེ་མཐུག་པོ་རེད་ཤག་མ་ག་རེ་ཟེར། ཤིང་ནགས་འདི་དཔེ་མཐུག་པོ་རེད་ཤག་ཨ་ནི་སྤྲིན་པའི་གི་ཚོས་གཞི་དེ་འདྲ་དེ་འདྲ་རེད་ཤག་བྱས་ཙང་ཡུལ་ལྗོངས་དེ་འདྲ་ཅིག་འདུག་ཟེར་ལབ་ན་འགྲིག་གི་རེད་མ་གཏོགས། དེ་འདྲ་ཡིན་པ་ཡིན་ཙང་ཡུལ་ལྗོངས་སྙིང་རྗེ་པོ་འདུག་ཟེར་ལབ་རྒྱུ་ཡོད་མ་རེད་ད་ཡ། སྙིང་རྗེ་པོ་ཡོད་མེད་དེ་སོ་སོའི་རང་གི་དེ་རེད། Assumption རེད་བ། In effect གང་ཡིན་པ་དེ་ཚང་མ་describe བྱས་ན་འགྲིག་གི་རེད་བ། Historians དེ་ཚོ། དེ་ལ་media people ད་ག་རང་རེད། བྱས་ཙང་statement should be accurate ཟེར་དེ་འདི་རེད། འོ་ན། ཡང་ནུབ་ཕྱོགས་པ་དེ་ཚོ་རྙོག་དྲ་ཚ་པོ་འདུག་དེ། ཅེས་ཡི་གེ་བྲིས་པ་ཡིན་ན་དཔེ་རྙོག་དྲ་ཚ་པོ་རེད། Cited references should be based on critical edition. བྱས་ཙང་། ངས་ད་གིན་དེ་ལུང་དྲངས་བཞག་པ་དེ་ལ་ཡིན་གཅིག་མིན་གཅིག་དཔེར་མི་འདྲ་བ་དེ་བསྡུར་དགོས་རེད་ལབ་ཡིན་པ། ད་དཔེར་ན་བཀའ་འགྱུར་ར་བ་ཡིན་པ་ཡིན་ན་ང་ཚོ་དཔེ་བསྡུར་མ་ཟེར་ཞུ་ཡ་ར་བ་དེ་གཞི་བཟུང་གི་བྱས་ཟེར་བ་རེད། ཨ་ནི། ཡིན་ན་ཡང་། However, do not trust all critical editions. མི་critical edition བཟོ་མཁན་དེ་མི་རེད་བ། མི་ལ་ཡང་ནོར་འཁྲུལ་ཡོང་སྲིད་པ་རེད་བ། དཔེ་ཆ་བཞག་ན་E. Lamont ལབ་དུས་སྐད་གྲགས་ཆེན་པོ་ཞིག་རེད། ཁོ་རང་ནུབ་ཕྱོགས་པའི་གི་དེ་ཅིག་Tibetan Studies གི་professor དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ཁོ་རང་གིས་བསམ་གཏན་ཉིན་མོ་ཕྱག་ན་Sutras གི་critical edition ཅིག་བྲིས་ཡོད་རེད། བྲིས་པ་འདི་རེད་དེ། ཡིན་ནའི་ཁོ་འདི་ནང་ལ་ཅིག་ནོར་བཞག་ཡང་། དེ། ཐམས་ཅད་རོ་གཅིག་པའི་མཚན་ཉིད་ནི། བཅོམ་ལྡན་འདས་ཀྱིས་བསྟན་པ། ཀྱིས་འདི་ངས་བཅུག་པས། ཁོ་འདི་ཀྱིས་མི། ཁོ་འདི་ས་འདི་མི་འདུག་འདི་གོ་ཡ་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བསྟན་པ་ལབ་དུས། བཅོམ་ལྡན་འདས་ཀྱིས་ང་ཚོ་བསྟན་པ་ཟེར་དེ་teaching རེད་ཟེར་དེ་རེད་མ་གཏོགས། ད་ལྟ་འདི་བསྟན་པ། བཅོམ་ལྡན་འདས་ཀྱིས་demonstrate བྱས་པ་རེད་ཟེར་བ་རེད། བཅོམ་ལྡན་འདས་ཀྱིས་བསྟན་པ་རེད་ཟེར་བ་རེད། འདི་བྱ་ཚིག་རེད། འདི་ཡིན་ན་བྱེད་སྒྲ་འདི་འཇུག་དགོས་པ་རེད། བྱེད་སྒྲ་འདི་དགོས་པ་རེད། བྱས་ཙང་critical edition ཡིན་པ་ཡིན་ན་ཡང་། མཚམས་མཚམས་ནོར་འཁྲུལ་ཐོན་གྱི་འདུག་ད་དེ་ཡང་ལམ་སང་ཡིད་ཆེས་བྱེད་རྒྱུ་མི་འདུག་སྤྱིར་བཏང་critical edition བེད་སྤྱོད་བཏང་དགོས་རེད། བེད་སྤྱོད་བཏང་དགོས་ཀྱི་ཡོད་ཟེར་བ་རེད། བེད་སྤྱོད་བཏང་པ་ཡིན་ན་ཡང་མཐའ་གཅིག་ཏུ་ཡང་བརྒྱ་ཆ་100་ཐམ་པ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། And the way to manage bibliography. ད་འདི་ཡང་ཁྱེད་རང་ཚོ་ལ་གནད་འགག་ཅིག་རེད་བསམ་དྲན། དཔེར་ན་ཁྱེད་རང་གིས་མདོ་སྡེ་དགོངས་འགྲེལ་སྐོར་ཁྱོན་ནས་ཧ་གོ་གི་མེད་ན། མདོ་སྡེ་དགོངས་འགྲེལ་ཟེར་དེ་མདོ་དེ་ག་རེ་ཡིན་མིན་ཁྱོན་ནས་ཧ་གོ་གི་མེད་ན། ཨ་ནི་professor གཅིག་གིས་ཁྱེད་རང་assignment སྤྲད་ནས་ཁྱེད་རང་མདོ་སྡེ་དགོངས་འགྲེལ་སྐོར་ལ་ཉམས་ཞིབ་བྱེད་ཤོག་ཤོག་གུ་50བྱས་པ་paper གཅིག་བྲིས་ཤོག་ལབ་པ་ཡིན་ན། ད་ག་རེ་བྱེད་དགོས་རེད་ཟེར་དུས་དཔེ་རྙོག་དྲ་ཚ་པོ་རེད་ད། ད་འདི་ག་རེ་བྱེད་དགོས་རེད་ཟེར་ལབ་ན་ཡང་། ཨ་ནི་དང་པོ་Google སྒང་ལ་ཕྱིན། ཨ་ནི་Google སྒང་ལ་ཁྱེད་རང་quotation mark བཅུག་པ་ཡིན་ན། བསམ་གཏན་ཉིན་མོ་ཕྱག་ན་Sutras quotation mark ནང་བཅུག་པ་ཡིན་ན། ཁོ་དེ་exactly བསམ་གཏན་ཉིན་མོ་ཕྱག་ན་Sutra གི་term ཐོན་པ་གང་ཡིན་པ་དེ་གི་entries ཚང་མ་ཐོན་ཡོང་གི་རེད་ཁོ། ད་དེ་ནས་དེབ་ཅིག་བལྟ་ངེས་ལ། ད་ག་རེ་བལྟ་ནས་འགྲིག་གོ། དེབ་ཅིག་བལྟ། བསམ་གཏན་ཉིན་མོ་ཕྱག་ན་Sutra གི་བརྗོད་གཞི་གཙོ་བོ་བྱས་པའི་དེབ་ཅིག་བལྟ། དེབ་དེ་གི་རྒྱབ་ལོགས་དེ་ལ་དེབ་ཐོ་མང་པོ་ཞེ་པོ་ཅིག་ད་དེབ་ཐོ་ཡོད་རེད་པ། དེབ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེབ་ཐོ་དེ་གི་ཚང་མ་ཀློག་དགོས་པ་རེད་ད། ཡག་པོ་རེ་རེ་ཀློག་ད་འདི་boring དཔེ་ཡོད་རེད། འདི་དྲང་པོ་བཤད་ན་འདི་ཁོ་མི་ཡི་མིང་རེད། མི་དེ་གི་དེབ་ག་རེ་བྲིས་ཡོད་མེད་འདི་དཔེ་ཉོབ་ཏོ་ཞེ་པོ་རེད། ཡིན་ནའི་འདི་ཀློག་དགོས་རེད། ཀློག་ནས་དེའི་ནང་ལ་ཁྱེད་རང་གི་སྣང་བ་འགྲོ་ས་རེད་བསམ་བསམ་དེབ་ལྔ་རེ་ཞིག་ཉོ། ལྔ་འདི་གི་དེབ་ཐོ་ཡང་ཀློག་དགོས། ད་དང་པོ་འདི་གི་དེབ་ཐོ་དེ་ཀློག་ནས་དེབ་ལྔ་ཉོ་སོང་། དེབ་ལྔ་འདི་གི་དེབ་ཐོ་ཀློག་ནས་དེའི་ནང་ལ་རྩོམ་པ་པོ་གི་མིང་ཚར་གཉིས་གསུམ་ཐོན་གྱི་ཡོད་ན་ད་ཕལ་ཆེར་ཁོ་གི་དེབ་འདི་འགྲིག་གོ། ད་འདི་ཉོ་དགོས་པ། གང་ཡིན་ཟེར་ན་ང་ཚོས་འདི་རུ་scholarship ཡག་པོ་ཡོད་པ་ཡིན་ན། ཁོའི་སློབ་སྦྱོང་བྱེད་སྟངས་དང་ཉམས་ཞིབ་བྱེད་སྟངས་དེ་འདི་འདྲ་ཡག་པོ་ཡོད་པ་ཡིན་ན། ཁོ་རང་གིས་བྲིས་བཞག་རྒྱུ་གི་དེབ་དེ་མི་མང་པོ་ཅིག་གིས་ལུང་དྲངས་འགྲོ་གི་འདུག་བྱས་ཙང་དེབ་ཐོ་ལ་ཁོ་རང་གི་དེབ་དེ་ཡང་ཡང་ཐོན་བསྡད་ཀྱི་ཡོད་ན། མི་དེ་གིས་དེབ་དེ་ཡིན་གཅིག་མིན་གཅིག་ཀློག་དགོས། དེ་མ་ཀློག་ན་ནི་ཕལ་ཆེར་ཁྱེད་རང་མགོ་ཚོས་ཀྱི་མི་འདུག་ཟེར་བ་རེད། དཔེ་ཆ་བཞག་ན། ང་Tibetan Buddhism སློབ་སྦྱོང་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་མཚན་ཁྱོན་ནས་གོ་མ་མྱོང་ལབ་མི་ཚོ་གད་མོ་ཤོར་གི་རེད་པ་ད། ད་དེ་འདྲ་བཟོ་རོགས་ཅིག་རེད། བྱས་ཙང་བསམ་གཏན་ཉིན་མོ་ཕྱག་ན་Sutra གི་སྐོར་ལ་ཉམས་ཞིབ་བྱེད་ཀྱི་ཡིན་པ་ཡིན་ན། དེའི་སྒང་ལ་མཁས་དབང་སུ་རེད་འདུག་ལྟ་ཡ་དོན་དག་ལ་དེབ་ཐོ་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་པ་རེད། ད་དེབ་ཐོ་དེའི་ནང་ལོགས་ལ་ཡང་མི་དེ་གི་མིང་ཚར་གཉིས་གསུམ་ཐོན་གྱི་ཡོད་པ་ཡིན་ན་ཕལ་ཆེར་འགྲིག་འདུག་གང་ཟེར་ན་མི་ཚོ་གིས་ལུང་དྲངས་ཀྱི་འདུག་ཟེར་བ་རེད། ད་འདི་རེད། འབྲེལ་སྒྲ་ཡང་དག་འདི་རེད། ད་འདི་ལ་བརྟེན་ནས་དཔག་དགོས་པ་རེད། བྱས་ཙང་ངས་དེབ་150གི་དེབ་ཐོ་བཟོས་ཏེ་འདི་འདྲ་བྱས་ནས་བཟོས་རེད་མ་གཏོགས། འདི་ཡང་གནད་འགག་རེད། ད་ཡང་འདི་མི་བསླབ་གི་མི་འདུག་བསླབ་མཁན་སུ་གང་མི་འདུག Professor གིས་བསླབ་གི་མི་འདུག་ང་དང་པོ་དཔེ་དཀའ་ལས་འཕྲད་སོང་སྟེ། རྗེས་ལ་ང་རང་ཅིག་ཐབས་ཤེས་རེ་བྱེད་ངེས། ཡང་གལ་སྲིད་རྗེས་མ་ཁྱེད་རང་ཚོ་ནུབ་ཕྱོགས་ལ་ཡང་ད་General Examination བཏང་ཡའི་དུས་ཚོད་དེ་འདྲ་ཡོད་པ་ཡིན་ན། ཁྱོད་ཚོ་དེབ་ཐོ་ཅིག་བཟོ་བ་རེད་བ། ཨ་ནི་དེབ་150list ཅིག་བཟོ་དགོས་པ་རེད་བ། ཨ་ནི་དེ་དུས་ཡང་ཁྱེད་རང་ཚོ་ཕན་གྱི་རེད་བསམ་དྲན་སོང་། བདུན་པ་annotation དེ། སྤྱིར་བཏང་ང་ཚོ་མཆན་རྒྱབ་སྟངས་ཅིག་ཡོད་རེད་པ། ག་འདྲས་རྒྱབ་དགོས་པ་རེད་ཟེར་ན་page་གསུམ་པ་དེ། ད་འདི་རེད། ངས་background ཅིག་གི་ངོ་སྤྲོད་བྱས་པ་ཡིན་ན། རྒྱབ་ལྗོངས་ག་རེ་རེད་ཟེར་ན། ཕྱྭ་པ་ཆོས་ཀྱི་སེང་གེ་ ད་སྤྱི་བཏང་བཤད་སྟངས་འདི་རེད། ད་བོད་པའི་ལོ་རྒྱུས་བཤད་སྟངས་བྱས་པ་ཡིན་ན་ཕྱྭ་པ་ཆོས་ཀྱི་སེང་གེ་གིས་ང་ཚོས་བུམ་པ་ཆོས་ཅན། མི་རྟག་སྟེ། བུམ་པ་ཆོས་ཅན་མི་རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར། དེ་འདྲའི་གི་ལབ་སྟངས་ཅིག་ཡོད་རེད་པ། རྩོད་པ་རྒྱབ་སྟངས་དེ། ཐལ། ཆོས་ཐལ། ཕྱིར་ཟེར། ཆོས་ཐལ་ཕྱིར། ཆོས་ཅན་ཐལ་ཕྱིར་ཟེར་ཅིག་ཡོད་རེད་པ། དེ་འདྲའི་ལབ་སྟངས་འདི་ཕྱྭ་པ་ཆོས་ཀྱི་སེང་གེ་གིས་གསར་གཏོད་བྱས་པ་རེད། བོད་པའི་ལོ་རྒྱུས་ནང་ལ་སྤྱི་ཡོངས་ཆ་ནས་བཤད་ན་འདི་རེད། ཡིན་ནའི་འདི་ནུབ་ཕྱོགས་ལ་རྩོད་པ་ཞེ་དྲག་ཡོད་རེད། དཔེར་ན་ཨར་ནོལ་ཌི་ཤུལ་ཙེ་དང་ཕར་ས་ཀ་ཧུ་ཀུང་ཟེར་ན་འདི་མ་རེད་ཟེར་བ་རེད། ཕྱྭ་པ་ཆོས་ཀྱི་སེང་གེ་གིས་གསར་གཏོད་བྱས་པ་མ་རེད། འདི་གི་བླ་མ་རྒྱ་ནག་ག་རེ་ཟ། རྒྱ་མ་པ་བྱང་ཆུབ་གྲགས་ཀྱིས་མཛད་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཨ་ཁུ་ཅིང་ཤེས་རབ་རྒྱ་མཚོ་གིས་ཨ་ནི་བི་བི་ལི་ཡོ་གྷ་ར་ཕི་དེབ་ཐོག་ནང་ལོགས་ལ་ཡ་ཨ་ནི་རྒྱ་བླ་མ་ག་རེ་ཟ་རྒྱ་མ་པ་བྱང་ཆུབ་གྲགས་ཀྱིས་ཨ་ནི་བསྡུས་གྲྭ་མཛད་བཞག་པའི་དེབ་ཐོག་ནང་ལ་བཀོད་བཞག་ཟེར་སྐད་ཆ་ཅིག་ཡོད་རེད། བྱས་ཙང་ནུབ་ཕྱོགས་ཀྱིས་ལམ་སང་ཁས་ལེན་བྱེད་ཀྱི་མ་རེད། ད་འདི་སྒང་ལ་ཉམས་ཞིབ་བྱེད་དགོས་ཀྱི་རེད། ད་འདི་རེད། ད་རྒྱབ་ལྗོངས་འདི་འདི་རེད། ཡིན་ནའི། ཕྱྭ་པ་ཆོས་ཀྱི་སེང་གེ་གིས་གཅིག་གཅིག་ཆོས་ཅན་གཅིག་གཅིག་ཡིན་པར་ཐལ་གཅིག་གཅིག་ཡིན་པའི་ཕྱིར་ཟེར་གྱི་ལབ་སྟངས་ཅིག་ཡོད་རེད་པ། ལེང་གུ་ཨེཇ་གི་པེ་ཊརན་འདི་གསར་གཏོད་བྱས་པ་རེད་ཟེར་བ་རེད་པ་ད། བྱས་ནས་ལོ་བརྒྱ་རྗེས་ལ་ས་སྐྱ་པཎྜི་ཏ་གིས་འདི་ལ་དགག་པ་བརྒྱབ་རེད་ཟེར་བ་རེད། བྱས་ཙང་བོད་གངས་ཅན་པའི་ལུགས་ལ་གཅིག་གཅིག་གཅིག་བྱས་པ་རེད། ད་བོད་གངས་ཅན་པའི་ལུགས་ཀྱི་འདོད་སྟངས་འདི་ཨ་ནི་ཕྱོགས་གླང་དང་ཆོས་གྲགས་ཀྱི་ཀུན་དང་མི་འདྲ་བ་ཅིག་ཨ་ནི་བོད་གངས་ཅན་པ་རང་ལུགས་གསར་གཏོད་བྱས་པ་རེད་ཟེར་ཅིག་འདི་ག་གང་ལྟར་སྐྱོན་བརྗོད་བྱས་ཡོད། ས་སྐྱ་པཎྜི་ཏ་གིས་སྐྱོན་བརྗོད་བྱས་ཤག་ཡིན་ནའི་ས་སྐྱ་པཎྜི་ཏ་གིས་མིང་དངོས་སུ་གསལ་པོ་མ་འབོད་པ་བྱས་བོད་གངས་ཅན་པ་མེད་གངས་ཅན་པའི་ལུགས་ཟེར་ཅིག་མ་གཏོགས་ཕྱྭ་པ་ཆོས་ཀྱི་སེང་གེ་རེད་གལ་ཡོད་མ་རེད། ད་ཡང་གསལ་པོ་ཡོད་མ་རེད། ཚད་མ་རིགས་གཏེར་དང་ཚད་མ་རིགས་གཏེར་གྱི་རང་འགྲེལ་ལ་ལྟ་གི་ཡིན་པ་ཡིན་ན། གངས་ཅན་པའི་ལུགས་ཟེར་ཡོད་རེད་མ་གཏོགས་གངས་ཅན་པའི་ལུགས་འདི་སུ་ལ་འཇུག་གི་ཡོད་མེད་དེ་གསལ་པོ་ཡོད་མ་རེད། ད་ས་སྐྱ་པཎྜི་ཏ་འདི་རུ་ཕྱི་ལོ་1200་གཡས་གཡོན་འདི་ལ་མྱ་ངན་ལས་འདས་རེད་བ། ད་ལོ་200་རྗེས་ལ་ཨ་ནི་འདི་རེད། གསེར་ཏོག་པཎ་ཆེན་ཤཱཀྱ་མཆོག་ལྡན། གོང་རམས་པ་བསོད་ནམས་སེང་གེ་དང་ཨ་ནི་གོ་བོ་མཁན་ཆེན་ཁོང་ཚོ་གསུམ། དཔེར་ན་ཁོང་ཚོ་གསུམ་དུས་རབས་འདྲ་བོ་འདྲ་བོ་རེད། ཨ་ནི་དཔེར་ན་དེ་གོ་རམས་པ་བསོད་ནམས་སེང་གེ་ཡིན་པ་ཡིན་ན་ཕྱི་ལོ་1429་ལོ་ལ་འཁྲུངས་རེད་བ། བྱས་ཙང་ལོ་200་གི་གཡས་གཡོན་རྗེས་ལ་ཡ། ས་སྐྱ་པཎྜི་ཏ་སྔས་མ་ཚད་མ་རིགས་གཏེར་སྐབས་ལ་བོད་གངས་ཅན་པའི་ལུགས་ཟེར་ཏེ་སྐྱོན་བརྗོད་བྱས་ཡོད་རེད་བ། གངས་ཅན་པའི་ལུགས་དེ་སུ་ལ་འཇུག་གི་ཡོད་མེད་དེ་གསེར་ཏོག་པཎ་ཆེན་ནང་ལ་གསལ་པོ་གསུངས་ཤག་དེ་ཕྱྭ་པ་ཆོས་ཀྱི་སེང་གེ་རེད། གོ་རམས་པས་ཀྱིས་ད་ག་རང་གསུངས་ཤག་ཕྱྭ་པ་ཆོས་ཀྱི་སེང་གེ་རེད། དེ་བས་གསལ་པོ་རེད། གོ་རམས་པས་དེ་ཟེར་ཡ་གོ་རམས་པ་བསོད་ནམས་སེང་གེ་རེད་བ། ཚད་མ་རིགས་གཏེར་གྱི་འགྲེལ་པ་རྣམ་པར་བཤད་པ་སྡེ་བདུན་རབ་གསལ་ཟེར་ཅིག་ཁོ་རང་གིས་མཛད་བཞག་པའི་རྩོམ་ཅིག་ཡོད་རེད་བ། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། སྔོན་གྱི་མཁས་པ་ཕྱྭ་པ་ན་རེ་ཟེར། བྱས་ཙང་སྔོན་གྱི་མཁས་པ་ཕྱྭ་པ་ན་རེ་ཟེར་ཏེ་བོད་གངས་ཅན་པའི་ལུགས་དེ་སྔོན་གྱི་མཁས་པ་ལ་འཇུག་གོ། ཨ་ནི་གློ་བོ་མཁན་ཆེན་གྱིས་ད་ག་རང་གསུངས་ཤག་ད་གསུངས་པ་དེ་མཆན་འདི་ནང་ལ་ཡོད། བྱས་ཙང་ང་ཚོ་མཆན་རྒྱབ་སྟངས་ཅིག་ཡོད་རེད་བ། གལ་སྲིད་གསུངས་ཡོད་ན་ཡིན་གཅིག་མིན་གཅིག་ག་པར་གསུངས་འདུག་དེ་བྲིས་དགོས་པ་རེད། བྱས་ཙང་རྟགས་དེ་བརྒྱབ་ཡོད། གསེར་ཏོག་པཎ་ཆེན་གྱིས་གསུངས་ཤག་ག་པར་གསུངས་འདུག་ཟེར་ན་འདི་ལ་གསུངས་ཤག་ཟེར་མཆན་འདི་ནང་བླུགས་བཞག་ཡོད། ཨ་ནི་གོ་རམས་པ་བསོད་ནམས་སེང་གེ་ཡིས་གསུངས་ཤག་ག་པར་གསུངས་ཤག་ཟེར་ན་མཆན་གཉིས་པ་འདི་ནང་བླུགས་བཞག་ཡོད་དེ། མཆན་གཉིས་པ་དེ། ཨ་ནི་གློ་བོ་མཁན་ཆེན་གྱིས་ད་ག་རང་གསུངས་ཤག་ག་པར་གསུངས་ཤག་ལབ་ན་འདི་ནང་ལ་ཡོད་ཟེར་དེ་རེད། ད་ཨེ་ནོ་ཊེ་ཤན་ཟེར་དེ། ཁོ་གསུངས་ཤག་ལབ་པ་ཙམ་གྱིས་མཚམས་མ་བཞག་པ་བྱས་ག་པར་གསུངས་ཤག་ཁོ་ཁུངས་ག་པར་རེད་འདུག་དེ་ཡིན་གཅིག་མིན་གཅིག་བལྟ་དགོས་ཀྱི་རེད་ད། ཕར་འཛུལ་ནས་ཨ་ནི་བལྟ་དགོས་ཀྱི་རེད། འོ་དེ་ཨེ་ནོ་ཊེ་ཤན་བྱས། ད་རོབ་ཅིག་ཞུ་བཞག་ན། གཞན་དུས་ཚོད་ཞེ་དྲག་མེད་ཙང་། ཨ་ནི་research instruments ལབ་ན་འདི་རེད། དེ་ཡང་ང་ལ་ཕན་ཐོགས་ཆེན་པོ་བྱུང་། ཡང་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་དྲན། འདི་ན་ནིང་ལོ་ད་ག་རང་ཞུ་བས་ཡང་གལ་ཆེན་པོ་ཡིན་ཙང་ཡང་ཁྱེད་རང་ཚོ་ལ་ཕན་གི་རེད་བསམ་དྲན་ནས་ངས་ད་ལོ་ཡང་བསྐྱར་ཞིག་ཞུ་སྙིང་འདོད་སོང་། དང་པོ་འདི་རེད། THL translation ཟེར་ད་ལིང་ཅིག་སྤྲད་བཞག་ཡོད། ད་ཡིན་གཅིག་མིན་གཅིག་Wiley transliteration འདི་སྦྱང་དགོས་ཀྱི་ཡོད་རེད་ད་ཡང་། འདི་བཤད་པ་ལ་དཔེ་ཆ་བཞག་ན། བཀྲ་ཤིས་ལབ་ན་ང་ཚོས་ནམ་རྒྱུན་TASHI བྲིས་ཀྱི་ཡོད་པ། འདི་འགྲིག་གི་ཡོད་མ་རེད་ཡང་། འདི་Wiley གི་བྲིས་སྟངས་འདི་མ་རེད། Wiley གི་བྲིས་སྟངས་འདི་ག་རེ་ཟེར་ན། B ར། KRA ཏྲ། ད་འདི་རེད། BKRA ཏྲ་བཀྲ་ཤིས་ཟེར་འདི་རེད་ད། འདི་ཡིན་གཅིག་མིན་གཅིག་སྦྱང་དགོས་རེད། འདི་གལ་སྲིད་Wiley transliteration ཤེས་ཀྱི་ཡོད་ན། འདི་ནང་ལ་བརྒྱབ་སོང་ན་རེད་བ། ད་ལྟ་website ཡག་ཤོས་འདི་ག་རེ་རེད་ཟེར་ན། Sanskrit equivalent འདི་སྤྲད་ཡོང་བ་རེད་term འདི། ཁྱེད་རང་དབྱིན་ཇི་གི་term རག་གི་ཡོད་པ་མ་ཟད། ད་ལྟ་འདི་ཕྱོགས་མཚུངས་པའི་ད་ཅིག་ལེགས་སྦྱར་སྐད་ལ་ག་རེ་ཟེར་གྱི་ཡོད་མེད། འདི་དོ། ལེགས་སྦྱར་སྐད་ལ་འདི་ལབ་ཀྱི་ཡོད་ཟེར་ཅིག་འདི་ཚང་མ་སྤྲད་ཡོང་གི། འདི་ཡག་པོ་ཞེ་པོ་ཞིག་འདུག་ཁྱེད་རང་ཚོ་གཟིགས་དང་། ཨ་ནི་whole paragraph ཁྱེད་རང་གིས་འདི་རྒྱབ་བཞག་ནས་འགྲིག་གི་རེད། ཨ་ནི་ཁོ་translate བྱས་ཡོང་གི། འདི་དང་པོ་འདི་བྱས་རེད་བ། མ་གཞི་ངས་PDF་འདི་ལ་བཞག་གི། ཁྱེད་རང་ཚོ་དགོས་ན་ཟླ་སྒྲོན་རྩ་ནས་ལེན་བཞག་ན་འགྲིག་གོ། གཅིག་དང་གཉིས་བཤུས་བསྡད་པ་མ་རེད། ཁྱེད་རང་ཚོ་རྗེས་ལ་གཟིགས་ཡ་ཡོད་རེད། ཨ་ནི་གཉིས་པ་འདི་TBRC་འདི་དཔེ་ཕན་ཐོགས་པོ་འདུག་ལྷག་པར་དུ་མི་འདི་གི་གསུང་ནང་ལོགས་ལ་ཡ་ཁོ་གི་ཕྱག་དེབ་ག་རེ་མཛད་འདུག་ཨ་ནི་ཁོ་རང་གི་ལོ་རྒྱུས་འདི་དཔེར་ན་ཁོ་རང་སྐྱེས་ལོ་ག་རེ་རེད་འདུག་ཁོ་རང་གི་འདས་ལོ་ག་རེ་རེད་འདུག་མ་གཞི་ང་ཚོ་པོ་རོ་ཕེ་སར་གྱིས་འདི་ཟེར་གྱི་འདུག་བླ་མའི་གི་སྐྱེས་རབས་འདི་ལ་ང་ཚོ་འཁྲུངས་རབས་ཟེར་གྱི་ཡོད་རེད་བ། བཅོམ་ལྡན་འདས་ཀྱི་དངོས་གནས་བཤད་ན་འཁྲུངས་རབས་ལབ་དགོས་རེད་དེ། བཅོམ་ལྡན་འདས་སྐྱེས་རབས་ལབ་དགོས་འདུག་འདི་ག་རེ་བྱས་ཡོད་རེད་ཟེར། འདི་ག་ལབ་ཡས་གལ་མི་འདུག་དཀོན་མཆོག་བཅོམ་ལྡན་འདས་ལ་ཞེ་ས་རྒྱག་དགོས་རེད་དངོས་གནས་བཤད་ན། ཅིག་བོད་པའི་བླ་མ་ལ་འཁྲུངས་རབས། བཅོམ་ལྡན་འདས་ལ་སྐྱེས་རབས། གང་ཤེས། འདི་ག་རེ་ཡིན་མིན་ཧ་གོ་མ་སོང་། ང་པོ་རོ་ཕེ་སར་གྱིས་ང་ལ་ཚུར་སྐད་ཆ་དྲིས་སོང་། ང་ཤེས་མེད་ཞུས་པས། ད་གང་ལྟར་ཡང་ནི། བླ་མའི་གི་འཁྲུངས་ལོ་དང་བླ་མའི་གི་ཅིག་མྱ་ངན་ལས་འདས་ལོ་དང་དེ་འདྲའི་སྐོར་ཚང་མ་ཡོད། འདི་དཔེ་ཕན་ཐོགས་འདུག་TBRC་ཟེར། ཨ་ནི། ཐ་ན་AIPS་ལབ་ཡ་ཅིག་ཡོད་རེད་པ། ཁྱེད་རང་འབྲེལ་ཡོད་ཀྱི་ཚིག་དེ་འདྲའི་བླུགས་པ་ཡིན་ན། དཔེར་ན་ནུ་རུ་ནུ་པོ་ཟེར་བླུགས་པ་ཡིན་ན། ཁོ་རང་བཀའ་འགྱུར་དང་བསྟན་འགྱུར་ནང་ནུ་ནུ་པོ་ཐོན་རྒྱུ་ཆ་ཚང་ཨེན་ཊི་རི་ཐོན་ཡོང་འདུག་འདི་དཔེ་ཕན་ཐོགས་ཡོད་རེད། ཁྱེད་རང་ཚོ་གལ་སྲིད་ལུང་འཚོལ་གྱི་ཡིན་ན་བཀའ་འགྱུར་བསྟན་འགྱུར་དང་། ཡིན་ནའི་འདི་བཀའ་འགྱུར་བསྟན་འགྱུར་ཚང་མ་ཕལ་ཆེར་དེ་གའི་གཞི་བཟུང་ཡིན་པ་ཡོད་བསམ་དྲན་སོང་། ཁྱེད་རང་ཚོ་འདི་གཅིག་གཟིགས་དང་རེད་པ། འདི་ད་གང་ལྟར་ཉམས་ཞིབ་བྱེད་པ་ལ་ཡང་ལག་ཆ་དགོས་ཀྱི་ཡོད་རེད་པ། ད་ལག་ཆ་འདི་གསུམ་འདི་ང་ལ་དཔེ་ཕན་ཐོགས་པོ་འདུག་ཞུ་གི་ཡོད། ད་དེ་མིན་གྱི་ཡང་གཞན་པ་ཅིག་ངའི་པོ་རོ་ཕེ་སར་དེ་འདྲ་དཔེ་དགའ་བོ་ཡོད་རེད། ས་ཆ་གི་མིང་དང་མིའི་མིང་དེ་འདྲ་ཐོན་དུས་ཙམ་པ་ས་ཆ་འདི་དེང་སང་ག་བ་ལ་སླེབས་ཀྱི་འདུག་ཟེར་དེ་སྒང་ལ་རྩད་གཅོད་ཞེ་པོ་བཏང་ཡ་དགའ་བོ་ཡོད་རེད། ཡང་དེ་སྒང་དེབ་ལོགས་ཀ་གཞན་པ་ཅིག་ཡོད། ཡང་དེ་ཁོ་ངའི་པོ་རོ་ཕེ་སར་ནང་བཞིན་དེ་འདྲ་ཕིག་གི་ཁྱེད་རང་ཚོ་ཕལ་ཆེར་ཐུག་མདོག་ཁ་པོ་མ་རེད། བྱས་ཙང་ངས་ཞུས་མེད། ད་ལྟ་གསུམ་འདི་ཕུལ་བཞག་ན་འགྲིག་འདུག Helpful way to read Tibetan. ད་ཁྱེད་རང་ཚོ་ལ་རང་ལ་དགོས་ཡ་ད་ཡོད་མ་རེད་དེ། ཡིན་ནའི་ཁྱེད་རང་ཚོས་རྗེས་མ་བོད་པའི་བོད་ཡིག་གི་རྒན་ལགས་དེ་འདྲ་བྱས་པ་ཡིན་ན། ཨ་ནི་དཔེར་ན་TCV་སློབ་ཕྲུག་དེ་འདྲ་ལ་བོད་ཡིག་བསླབ་དགོས་ཡ་དེ་འདྲ་གོ་སྐབས་འབྱུང་ན་རེད་ད། དེ་ཞེ་པོ་ཅིག་ཕན་ཐོགས་པོ་འདུག་གང་ཡིན་ཟེར་ན་པོ་རོ་ཕེ་སར་ང་ཚོས་reading class་ད་ཅིག་བོད་པའི་ཕྱག་དཔེ་དེ་འདྲ་དཔེ་ཆ་དེ་འདྲ་མདུན་ལ་བཞག་ནས་ང་ཚོས་དབྱིན་ཇི་སྒང་ལ་བསྒྱུར་དགོས་ཀྱི་ཡོད་རེད་པ། བསྒྱུར་དགོས་དུས་ཙམ་པ་པོ་རོ་ཕེ་སར་གྱི་བསླབ་སྟངས་དེ་ཞེ་པོ་ཅིག་ཡག་པོ་མཐོང་སོང་། དྲང་པོ་བཤད་ན། རྒྱུ་མཚན་ག་རེ་ཟེར་ན་ངས་ད་ལྟ་བསྟན་དགོས། དཔེ་ཆ་བཞག་ན་ང་ཚོས་ད་ཚང་མ་རྒྱུས་ཡོད་མཁན་ཅིག་ཤེས་རབ་སྙིང་པོ་ཆ་བཞག་ན་རེད་ད། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། འདི་ལབ་དུས་ཙམ་པ་པོ་རོ་ཕེ་སར་གྱིས་དབྱིན་ཇི་སྒང་ལ་བསྒྱུར་དགོས་རེད་པ། ད་ང་ཚོས་བསྒྱུར་དགོས་དུས་པོ་རོ་ཕེ་སར་གྱིས་ལམ་སང་སྐད་ཆ་དང་པོ་འདི་དྲིས་རེད། Final verb་ག་པར་ཡོད་ལབ་རེད། ད་སྤྱིར་བཏང་paragraph་གཅིག་ནང་ལ། ཚིག་ཕྲེང་གཅིག་ནང་ལོགས་ལ་ཡ། བྱ་ཚིག་མི་འདྲ་བ་གཉིས་གསུམ་ཡོང་ཆོག་གི་རེད་པ་ད། ཡིན་ནའི་བྱ་ཚིག་གཙོ་བོ་ཅིག་ཡོད་རེད་པ། Final verb། འདི་ག་པར་རེད་ལབ་རེད། པོ་རོ་ཕེ་སར་ལམ་སང་འདི་ལབ་གི་འདུག་ད་ང་ཚོ་ལྟ་དགོས་རེད་པ་ད། Verb་ག་པར་འདུག་ལྟ་དགོས་རེད་པ། བཅོམ་ལྡན་འདས་verb་མ་རེད། Noun་རེད་པ། མིང་རེད་པ་ད། ཁོ་བྱ་ཚིག་གང་མ་རེད་པ། ད་verb་གཅིག་མ་གཏོགས་མི་འདུག་བཞུགས་ཟེར་འདི་རེད་ད། བཞུགས། ཨ་ནི་ང་ཚོས་ལབ་གི་རེད། བཞུགས་ཟེར་འདི་verb་རེད་ལབ་གི་རེད་ང་ཚོ་པོ་རོ་ཕེ་སར། ཨ་ནི་པོ་རོ་ཕེ་སར་གྱིས་སུས་བཞུགས་པ་རེད་ལབ་རེད། Who is the agent of the verb? ད་བཞུགས་པ་པོ་སུ་རེད་ལབ་ན་ཨ་ནི་ལྟ་དགོས་རེད་ད། ཡང་གཅིག་ལྟ་དགོས་རེད། བཅོམ་ལྡན་འདས་འདི་གཅིག་རེད་སོང་། དགེ་སློང་གི་དགེ་འདུན་ཆེན་པོ་གཉིས་པ་རེད་སོང་། ཨ་ནི་གསུམ་པ་འདི་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། འདི་གསུམ་འདུག Agents of verb་གསུམ་འདུག་བཅོམ་ལྡན་འདས་རེད། དགེ་སློང་གི་དགེ་འདུན་ཆེན་པོ་རེད། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་རེད། གསུམ་ཡོད་ལབ་རེད། པོ་རོ་ཕེ་སར་ལབ་རེད། ག་པ་ལ་བཞུགས་པ་རེད་ལབ་རེད། ཨ་ནི་ག་པ་ལ་བཞུགས་པ་རེད་ཟེར་ལབ་ན་ལྟ་དགོས་རེད་ད་ས་ཆ། ཨ་ནི་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ། དེ་དུས་ལ་དེ་གཞི་ནས་ལ། རྣམ་དབྱེ་བདུན་པའི་རྟེན་གནས་ཡིན་པ་དེ་གཞི་ནས་གོ་གི་འདུག་མ་གཏོགས་གཞན། རྣམ་དབྱེ་བདུན་པའི་རྟེན་གནས་རྣམ་དབྱེ་གཉིས་པའི་ཅིག་ལས་སུ་བྱ་བ་དེ་འདྲ་ལབ་དུས་ཙམ་པ་གོ་གི་ཡོད་ར་མི་འདུག་དེ་དུས་ལ་དེ་ཨ་ནི་དེ་ས་ཆ་འདི་ལ་ཡོད་ཟེར་དེ་རེད་པ་ད། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་དེ་རེད། པོ་རོ་ཕེ་སར། The way of doing this verb. ག་འདྲ་བཞུགས་པ་རེད་ལབ་ན། ཐབས་ཅིག་ཏུ། ད་ཐབས་ཅིག་ཏུ་ཟེར་together་རེད་པ། གསལ་པོ་ཞེ་པོ་ཆགས་སོང་། ཚིག་ཕྲེང་འདི་ནང་རེ་རེ་རེ་བཏོན་ནས་ལབ་དགོས་འདུག་འདི་གི་དོན་དག་རྡོག་རྡོག་ཧྲོབ་ཞིག་རག་ཡ་འདི་ཙམ་མིན་པ་བྱས། ཁོ་རང་དཔེ་གཅིག་དང་གཉིས་གསལ་པོ་ཞེ་པོ་ཞིག་ལོགས་ཀ་བཏོན་ནས་ཆ་ཤས་ཕྱེ་ནས་འདི་བྱེད་དུས་ཙམ་པ་འདི་ཞེ་པོ་ཅིག་ཕན་ཐོགས་འདུག་མ་སུམ་ཅུ་པ་རྟགས་འཇུག་པ་ད་བཀའ་དྲིན་ཆེ། ད་དངོས་གནས་ཞེ་པོ་ཅིག་རེད་དེ། ཡིན་ནའི། ད་ལྟ་ནུབ་ཕྱོགས་ཀྱི་ཁོ་རང་ཚོའི་སྐད་ཡིག་བསླབ་སྟངས་འདི་དཔེ་ལོ་བརྒྱ་ཕྲག་ལོ་ 100 200 300་དེ་འདྲའི་དཔེ་ཉམས་ཞིབ་བྱས་ནས་ག་འདྲ་བསླབ་ན་སློབ་ཕྲུག་ལ་གོ་བདེ་བ་འདུག་འཇུ་བདེ་བ་འདུག་དེ་འདྲའི་ཁོ་ཚོས་ཉམས་ཞིབ་བྱས་ནས་གཏན་འབེབས་བྱེད་རྒྱུ་ཅིག་རེད། དེ་འདྲ་ཅིག་ཡང་ཅིག་བོད་པའི་སྤྱི་ཚོགས་ནང་ང་ཚོ་དེ་འདྲ་ཅིག་ཞུ་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན་པ་རེད། ང་ཚོ་ཏོག་ཙམ་མུ་མཐུད་ནས་མཉམ་པོ་ཟབ་སྦྱོང་མཉམ་པོ་བྱེད། དེ་ཡི་ཚེ། པོ་རོ་ཕེ་སར་སྐད་ཆ་དྲིས་རེད། དེ་ཟེར་དུས་ག་པ་ལ་འཇུག་པ་རེད་ལབ་རེད། དེ་ཡི་ཚེ་ཟེར་ག་དུས་དེ། ད་ཐབས་ཅིག་ཏུ་བཞུགས་པའི་ཚེ་ཟེར་གོ་རེད། དེ་ཡི་ཚེ་ཟེར་དེ་ཟེར་དེ་སྒྲ་འཇུག་ས་དེ་ཐབས་ཅིག་ཏུ་བཞུགས་པའི་ཚེ་ཟེར། ཨ་ནི་དེ་ནས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཨ་ནི་བཅོམ་ལྡན་ད་ཡང་སྐད་ཆ་དྲིས་ཀྱི་རེད། Final verb ག་རེ་རེད་ལབ་རེད། བྱ་ཚིག་ག་རེ་རེད་ལབ་རེད། ད་སྙོམས་པར་ཞུགས་ཟེར་དེ་རེད། སྙོམས་པར་ཞུགས། ཨ་ནི་ག་རེ་ལ་སྙོམས་པར་ཞུགས་ཟེར་ན་ཏིང་ངེ་འཛིན་ལ་སྙོམས་པར་ཞུགས། སྙོམས་པར་ཞུགས་ཟེར་དུས་ད་ཏིང་ངེ་འཛིན་ལ་འཛུལ་བ་རེད་ཟེར་བ་རེད་ད། ཏིང་ངེ་འཛིན་མིང་ག་རེ་རེད་ལབ་ན་ཆོས་ཀྱི་རྣམ་གྲངས། ཆོས་ཀྱི་རྣམ་གྲངས། ཏིང་ངེ་འཛིན་གྱི་མིང་དེ་ལ་ཆོས་ཀྱི་རྣམ་གྲངས། བྱས་ན་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཨོ། མ་དགོངས་དག་མིང་དེ་ག་རེ་ཟེར་ན་ཟབ་མོ་སྣང་བ། ཟབ་མོ་སྣང་བ། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཟབ་མོ་སྣང་བ་ཟེར་མཁན་གཅིག་གིས་ཨ་ནི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་རེད། དེ་ཞུགས་མཁན་སུ་རེད་ཟེར་ན་བཅོམ་ལྡན་འདས་རེད། ད་ཡང་དེ་ཡི་ཚེ། ད་དེ་ག་བ་ལ་བཅུག་པ་རེད། ད་གིན་གཅིག་པ་རེད། ཐབས་ཅིག་ཏུ་བཞུགས་པའི་ཚེ་རེད། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་ཚེ་རེད། ཡ་དེ་སྒྲ་འདི་རང་འཇགས་རེད། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་བརྟགས་ཤིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ལབ་རེད། ཨ་ནི་པོ་ཧྥེ་སར་སྐད་ཆ་དྲིས་ཀྱི་རེད། Verb ག་ཚོད་ཡོད་ལབ་རེད། ཨ་ནི་ verb གཉིས་འདུག་ལབ་རེད། Verb དང་པོ་འདི་རེད་བ། རྣམ་པར་བརྟགས་ཤིང་ཟེར་དེ། Verb གཉིས་པ་དེ་སྟོང་པ་དེ་ལ་རྣམ་པར་བལྟའོ་ཟེར་དེ་རེད། ད་ང་ཚོ་ verb གཉིས་པ་དེ་བལྟ་བ་ཡིན་ན། རྣམ་པར་བལྟའོ། ག་རེ་ལ་རྣམ་པར་བལྟ་བ་རེད་ཟེར་ལབ་ན། རང་བཞིན་གྱིས་སྟོང་པ་ལ་རྣམ་པར་བལྟ་བ་རེད། ཨ་ནི་ verb དང་པོ་དེ་ག་རེ་ལ་བལྟ་བ་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཟབ་མོ་སྤྱོད་པ་ལ་རྣམ་པར་བལྟ་བ་རེད། སུས་བལྟ་བ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱིས་བལྟ་བ་རེད། འཕགས་པ་སྤྱན་རས་གཟིགས་དེ་ apposition ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ད་ཁོ་རང་གི་རྒྱན་ཚིག་སོགས་ར་བ་རེད། ད་ adjective། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་བལྟ་བ་རེད། བལྟ་བ་མ་ཟད་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟ་བཞག་བྱས་ཙང་། གཅིག་དང་གཉིས་པའི་གསལ་བཤད་བྱས་ནས། འོ་དེ་འདྲའི་བསླབ་ཡ་དེ་གལ་ཆེན་པོ་རེད་ཤག་བསམ་དྲན་འདུག་ཁྱེད་རང་ཚོས་ཀྱིས་ཅིག་རྗེས་མ་གོ་སྐབས་ཅིག་འཛོམས་པ་ཡིན་ན། TCV ལ་བོད་ཡིག་བསླབ་ཡ་དུས་ཚོད་གོ་སྐབས་དེ་འདྲ་ཅིག་ཡོད་པ་ཡིན་ན། ཅིག་སུམ་ཅུ་པ་རྟགས་འཇུག་པ་གནའ་སྔ་མོའི་གི་ལུགས་སྲོལ་དེ་ཡོད་པའི་སྟེང་ནས། དེང་དུས་ཁོ་རང་ཚོས་ཀྱིས་ཉམས་ཞིབ་བྱས་པའི་བསླབ་སྟངས་དེ་གལ་སྲིད་ཅིག་སྤེལ་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན། གཞན་ TCV ཕྲུ་གུ་དེ་ཚོ་བོད་ཡིག་སྦྱང་དཔེ་ཉོབ་ཀྱི་ཡོད་ས་རེད་སྙིང་རྗེ། བོད་ཡིག་སྦྱང་དཔེ་གཉིད་ཤོར་འགྲོ་གི་ཡོད་ས་རེད། དེ་འདྲ་མཐོང་ནས་ཅིག་བྱེད་ཅིག་བྱེད་ཀྱི་འདུག་ཨ་ནི་ང་ཅི་ལྟར་བྱེད་ས་གང་མི་འདུག་ཡ་ད། ཅིག་སོས་པ་བཟོ་ཡ་དེ་ཡག་པོ་རེད་ཅིག་མི་འདུག Fresh བཟོ་ཡ་དེ། བྱ་ཚིག་མཐའ་མ་དེ་ག་བ་འདུག་བྱ་ཚིག་གཙོ་བོ་དེ་ག་རེ་རེད་འདུག་ཕར་སྐད་ཆ་དྲིས་ནས། ཨ་ནི་ཁོང་ཚོས་ཀླད་པ་དཀྲུག་དགོས་རེད་ད། ཀླད་པ་དཀྲུག་ཡོང་དགོས་རེད། ཨ་ནི་ང་ཚོས་ནམ་རྒྱུན་གྱི་བདག་བསྐྱེད་ཆོ་ག་འདོན་དུས་ཙམ་པ་དེ་ཡོད་རེད། ཡི་གེ་དེ་ཡོད་རེད། ཡིག་དྲུག་གསུམ་ཐོད་པར་ལྷུང་སྟེ་ཞུ་བས་ངོ་བོ་དབྱེར་མེད་དུ་གྱུར་ཟེར་དེ་མང་པོ་ཞེ་པོ་བྲིས་ཀྱི་རེད་དེ། ཡིན་ནའི་དེ་རྙོག་དྲ་ཚ་པོ་རེད་ད་དེ། བརྡ་སྤྲོད་ཁོ་རང་འགྲོ་སྟངས་ཆ་བཞག་ན། ཡིག་འབྲུ་གསུམ་བྱས། ད་ཨོཾ་ཨཱཿཧཱུྃ་ཡིག་འབྲུ་གསུམ་དེ་བྱས། ཐོད་པར་ཞུ་སྟེ་ཐོད་པར་ལྷུང་སྟེ། ཐོད་པ་ནང་ལྷུང་བ་རེད་ཟེར་བ་རེད། ལྷུང་སྟེ་ཞུ་བས། ལྷུང་ནས། ཨ་ནི། ཞུ་བ་རེད། ཁོ་རང་བཞུར་འགྲོ་རེད་ད། ད་བསྡུས་འགྲོ་རེད། བཞུར་འགྲོ་རེད་ད། ངོ་བོ་དབྱེར་མེད་དུ་གྱུར། ག་རེ་དང་ངོ་བོ་དབྱེར་མེད་དུ་གྱུར། གསལ་པོ་མི་འདུག་ཨ། ཁོ་དེ་བྲིས་སྟངས་དེ་གཅིག་མ་འགྲིག་པ་རེད་ད། དངོས་གནས་བཤད་ན། ད་ང་ཚོ་ནམ་རྒྱུན་དཔེ་དེ་གོ་བ་ཅིག་བརྒྱབ་ནས་དགེ་རྒན་གྱིས་བསླབས་ནས་ད་དཔེ་དེ་ཡིན་ཤག་ཤག་ཅིག་ཐོད་པ་དང་ངོ་བོ་དབྱེར་མེད་དུ་གྱུར་དཔེ་དེ་ཧ་གོ་གི་ཡོད་རེད་མ་གཏོགས་གཞན་ཁོ་རང་རང་གི་བརྡ་སྤྲོད་འགྲོ་སྟངས་ཆ་བཞག་ན་དཔེ་གསལ་པོ་ཁྱོན་ནས་ཡོད་མ་རེད། ད་ང་ཚོ་གསལ་རུ་བཏང་ནས། ཡིག་འབྲུ་གསུམ་ཐོད་པར་ལྷུང་སྟེ་ཞུ་བས། ལྷུང་སྟེ་ཞུ་བ་ཡིན་ཙང་། དེ་དང་ངོ་བོ་དབྱེར་མེད་དུ་གྱུར། ད་དེ་གསལ་རུ་ཕྱིན་པ་རེད། ཡིན་ནའི་རྙོག་དྲ་གཅིག་དེ་ག་རེ་ཟེར་ན་དེ་དེ་ག་བ་ལ་འཇུག་གི་ཡོད་མེད་ཡང་གསལ་པོ་བཅད་ཡོང་། ད་ཡིན་ནའི་འདུག་སེ་བྲིས་པ་ཡིན་ན་ཡིག་འབྲུ་གསུམ་ཐོད་པར་ལྷུང་སྟེ་ཞུ་བས། ཐོད་པ་དང་ངོ་བོ་དབྱེར་མེད་དུ་གྱུར་ལབ་ན་དེ་དཔེ་གསལ་པོ་ཡོད་རེད། ཡིག་འབྲུ་གསུམ་དེ་ཨོཾ་ཨཱཿཧཱུྃ་དེ་ཐོད་པ་ནང་ལ་ལྷུང་ཨ་ཐོད་པ་དང་ངོ་བོ་དབྱེར་མེད་དུ་གྱུར་ཟེར་དཔེ་གསལ་པོ་ཆགས་སོང་། བྱས་ཙང་བརྡ་སྤྲོད་འགྲོ་སྟངས་དེ་ལ་ཡང་། དེ་ཁོ་རང་ཚོས་ཀྱི་ཡི་གེ་བྲིས་དུས་ཙམ་པ་དཔེ་ subject object agent patient ད་དཔེ་གསལ་པོ་ཞེ་པོ་བྲིས་དགོས་པ་དེ་ཡང་ཁོ་གནད་འགག་ཅིག་ད་རེད་ཤག་དེ། ཨ་ཅིག་ཉན་མཁན་དང་ཀློག་མཁན་དེ་ཚོས་ཀྱི་ཀློག་འོང་དུས་ཙམ་པ་དེ་གོ་བདེར་འགྲོ་གི་རེད་བ་ད། ད་ངས་ conclusion ཅིག་བྱས་བཞག་གིན་ད། སྤྱིར་བཏང་ inadequate scholarship ཟེར་དེ། དཔེར་ན་བརྗོད་གཞི་གཅིག་གཏན་ལ་ཕབ་པ་ཡིན་ན་ཁོ་ལུང་གཅིག་དྲངས་ནས་བཞག་བཞག་དེ་འདི་རེད་ད། ཡང་མིན་ན་ད་ནང་ང་ཚོ་ Wikipedia ལབ་ཞིག་ཡོད་པ། Wikipedia འདི་འདྲ་བཤད་བཞག་ཟེར་ལབ་པ་ཡིན་ན་ད་དེ་འདི་འདྲ་གི་ scholarship དེ་ཆོ་ཞེ་དྲག་ཡོད་མ་རེད་ད་དེ་ inadequate. Normal scholarship, using different resources for the same object. ད་ཁོ་ཏོག་ཙམ་ལུང་མི་འདྲ་བ་དྲང་གི་ཡོད་རེད་ད། ཁོ་ཡང་ལུང་གཅིག་རང་གཅིག་ལ་བརྟེན་པ་མིན་པ་བྱས། Wikipedia བརྟེན་པ་མིན་པ་བྱས། ཁོ་ཡང་ལུང་མི་འདྲ་བ་དེ་འདྲ་དྲངས་པ་ལ་བརྟེན་ནས་ཁོ་རང་གི་བརྗོད་གཞི་གཅིག་གཏན་ལ་ཕབ་བཞག་གི་ཡོད་རེད། དེ་ཨོ་ཙི་རེད་ད་དེ། Good scholarship, using various resources from extensive fields such as historical, bibliographical, geographical, logical, linguistic studies and so forth. དཔེ་ཆ་བཞག་ན། དེ་ ཕྱྭ་པ་ཆོས་ཀྱི་སེང་གེ་གི་ཆོས་ཐེབ་ཕྱིར་ཟེར་གྱི་དེ་འདྲས་ཀྱི་རྟགས་གསལ་བཏང་སྟངས་ཅིག་ཡོད་རེད་པ། དེ་language, debating language ཅིག་ཡོད་རེད་པ། གསར་གཏོད་བྱས་ཡོད་མེད་དེ་ལྟ་ཡ་དོན་དག་ལ། ངེད་ཀྱི་ཕྱྭ་པ་ཆོས་ཀྱི་སེང་གེ་གི་གསུང་18་ཡིན་ན་ཅིག་ཆ་ཚང་ཀློག་ཡིན་ད་ངས། གཅིག་དང་གཉིས་ཆ་ཚང་ཀློག་ཡིན། དོན་དག་འདི་Google ནང་བཞིན་འཚོལ་བདེ་པོ་ཅི་ཡང་ཡོད་མ་རེད། འདི་ནི་མ་དངོས་གནས་ཀློག་རེད་ད། མེད་ལབ་ཡ་དེ་དཔེ་དཀའ་ལས་ཁག་པོ་འདུག་ཡོད་ལབ་ཡ་དེ་ཁོ་ལས་སླ་པོ་རེད། ཁོ་འདི་སྒང་ལ་བཞག་སོང་ན་ཁོ་ཡོད་ལབ་ཡ་ཡོད་རེད། མེད་ལབ་ཡ་དེ་ཁྱོད་ཕྱོགས་མཚམས་ཐམས་ཅད་བཙལ་ནས་གཞི་ནས་མེད་ལབ་དགོས། Pascal Hukung ཟེར་དུས་ཡང་ཅིག་ནུབ་ཕྱོགས་ཀྱི་Tibetan Studies ཏོག་ཙམ་སྐད་གྲགས་ཆེ་བ་professor ཅིག་རེད། ཁོ་རང་གིས་ཕྱྭ་པ་ཆོས་ཀྱི་སེང་གེ་གསུང་ནང་ལ་བལྟས་ནས། ཐ་ན་གཅིག་གཅིག་ཆོས་ཅན་གཉིས་གཉིས་ཡིན་པར་ཐལ་གཅིག་གཅིག་ཡིན་པའི་ཕྱིར་ཟེར་དེ་འདྲ་གི་ལབ་སྟངས་ཅི་ཡང་མི་འདུག Pascal Hukung གིས་ལབ་རེད་ད། མཐོང་མ་སོང་ཟེར་ལབ་རེད། ད་ཁོས་མཐོང་མ་སོང་ལབ་ཡ་དེ་ངས་ཡིད་ཆེས་མ་བྱས་པ་བྱས། ངས་ལམ་སང་ཆ་མ་བཞག་པ་བྱས། ངས་གཅིག་དང་གཉིས་ཕྱྭ་པ་ཆོས་ཀྱི་སེང་གེ་གི་གསུང་18་ཅིག་ཡོད་རེད། དེབ་18་ཅིག་ཡོད་རེད། ཏོག་ཙམ་ཕར་ངོ་ཤོག་གཅིག་དང་གཉིས་ཏོག་ཙམ་ཕར་བལྟས་ནས་ཀློག་ཅིག་བལྟས། ཅིག་ལ་དབུ་མ་རྒྱན་གྱི་འགྲེལ་པ་འདི་ནང་ལ་འདུག་ཡང་ང་ཚོ་ནམ་རྒྱུན་ཚད་བསྡུས་ཟེར་ཞིག་ཡོད་རེད། འདི་ནང་ལ་ད་མི་འདུག་ད་ཁྱེད་ཚ། སྔོན་ཆད་ཚད་བསྡུས་ནང་ལ་ཡོད་དགོས་རེད་དེ། ཚད་བསྡུས་ནང་ལ་མི་འདུག་དབུ་མ་རྒྱན་གྱི་འགྲེལ་པ་ནང་གསལ་པོ་འདུག Pascal Hukung ཕལ་ཆེར་ཚད་བསྡུས་གཅིག་པོ་བལྟས་བསྡད་ཡིན་ས་རེད། ཨ་ནི་རྗེས་ལ་ངེད་ཀྱིས་འདི་ལ་དགག་པ་རྒྱག་ཡིན། ཚར་བརྒྱད་ཐོན་ཤག་གཅིག་གཅིག་ཆོས་ཅན་གཅིག་གཅིག་ཡིན་པར་ཐལ་གཅིག་གཅིག་ཡིན་པའི་ཕྱིར། རྒྱ་དམར་བ་བྱང་ཆུབ་གྲགས་ཀྱིས་ག་རེ་ཐོན་པ་རེད་ཟེར་ན། གཅིག་གཅིག་ཆོས་ཅན་གཅིག་གཅིག་ཡིན། གཅིག་གཅིག་ནི་གཅིག་གཅིག་ཡིན་ཏེ་གཅིག་གཅིག་ཡིན་པའི་ཕྱིར་ཟེར་རེད་མ་གཏོགས་གཅིག་གཅིག་ཆོས་ཅན་གཅིག་གཅིག་ཡིན་པར་ཐལ་གཅིག་གཅིག་ཡིན་པའི་ཕྱིར་ཅེས་ཡོད་མ་རེད། བུམ་པ་ནི་མི་རྟག་པ་ཡིན་ཏེ་ཟེར་དེ་དང་བུམ་པ་མི་རྟག་པ་ཡིན་པར་ཐལ་ཞེ་དྲག་ཁྱད་པར་ཡོད་རེད་ད། བུམ་པ་མི་རྟག་པ་ཡིན་ཏེ་ཟེར་ལ་སྔ་རྒོལ་གྱིས་ཁས་ལེན་དགོས་ཀྱི་རེད། མི་རྟག་པ་ཡིན་ཏེ་ཟེར་དུས་སྒྲུབ་དགོས་རེད་པ། བུམ་པ་ཆོས་ཅན་མི་རྟག་པ་ཡིན་པར་ཐལ་ལབ་དུས་ཐལ་ལབ་དུས་ཙམ་པ་ཕ་གི་འགལ་བ་སྒྲུབ་དགོས་རེད་པ། སོ་སོ་འདོད་ན་མ་འདོད་ན་ཕ་གི་འགལ་བ་ཅིག་ཐལ་ངག་གིས་འཕངས་པའི་ཐོག་ནས་ཕ་གི་འགལ་བ་ཅིག་སྟོན་ཐུབ་ན་འགྲིག་བསྡད་ཡོད་རེད། འདི་གཉིས་ཁྱད་པར་ཡོད་རེད། བྱས་ཙང་ད་འདིའི་དོན་དག་ལ་ངེད་ཀྱིས་དེབ་ཆ་ཚང་ཀློག Bibliographical the fields ཨ་ནི་the geographical དཔེར་ན་ཡང་དེ་ཅིག་ག་རེ་ཟ། ག་རེ་ཟ་དེ་རོང་བྲིས་པ་ཡང་དབུས་གཙང་ལ་ཐེངས་མ་གསུམ་ཕེབས་པ་རེད་བ། ཐེངས་མ་གསུམ་ག་དུས་ཕེབས་པའི་དུས་ཚོད་དང་བཅས་པ་ཚང་མ་འདི་ཀློག་བྱུང་། འདི་ཡང་དཔེ་རྙོག་དྲ་ཚ་པོ་རེད་ཤག་དེ་འདྲའི་སྒང་ལ་སོ་སོ་གི་བརྗོད་གཞི་ཅིག་གཏན་འབེབས་བྱས་ཤག་བྱས་ཙང་ད་ཁྱེད་རང་ཉམས་ཞིབ་བྱེད་དུས་ཙམ་པ་རྩ་བའི་ཁྱེད་རང་bibliographical གི་field སྒང་ལ་ཉམས་ཞིབ་བྱེད་དགོས་རེད་དེ། མཚམས་མཚམས་historical ནས། ཡང་མིན་ན་མཚམས་མཚམས་geographical ནས། མཚམས་མཚམས་logical ནས། ཡང་མཚམས་མཚམས་linguistic གི་ཐོག་ནས་ཨ་ནི་གཅིག་support བྱས་འདུག་མི་འདུག་ལྟ་དགོས་ཀྱི་རེད། Good scholarship ཟེར་དེ། ད་best scholarship ཟེར་དེ་སྤྱིར་བཏང་good scholarship ཟེར་དེ་ཕྱི་རྒྱལ་མང་ཆེ་ཤོས་འདིར་ད་མི་ལ་དགག་པ་རྒྱག་ཡ་རེད་མ་གཏོགས་སོ་སོའི་ལྟ་གྲུབ་དེ་ངོས་འཛིན་བྱས་ཏེ་ཞེ་དྲག་དཀའ་ལས་ཁག་པོ་རེད། སོ་སོ་འདི་རེད་ཟེར་ཆོག་གང་ཡིན་ཟེར་ན་མི་ཚོ་ཚུར་དགག་པ་རྒྱག་ཡོང་གི་རེད། དགག་པ་རྒྱག་ཡ་ལས་སླ་པོ་རེད་ད། ཡིན་ནའི་སོ་སོ་འདི་རེད། འདི་དཔེ་ཚད་བཟུང་ཡ་འདི་དཔེ་དཀའ་ལས་ཁག་པོ་རེད། བྱས་ཙང་best scholarship ཟེར་དེ་based on the currently surviving materials used to establish your own statements together with critical, analytical, reformable, unbiased attitude. བྱས་ཙང་ཕྱོགས་ཐམས་ཅད་ལ་བལྟས་ནས་སོ་སོའི་རང་གི་ལྟ་གྲུབ་ཅིག་བཟུང་། ཨ་ནི་ལྟ་གྲུབ་དེ་དཔེ་མཐའ་གཅིག་ཏུ་འདི་རེད་མ་ལབ་པ་བྱས། གང་ཡིན་ཟེར་ན་ཐ་ན་ཁྱེད་རང་ལྟ་གྲུབ་གཏན་འབེབས་བྱས་དེ་on the currently available sources, surviving sources ལ་བལྟས་ནས་ཁྱེད་རང་འདི་ལབ་རེད་མ་གཏོགས། རྗེས་མ་ཡང་source གཞན་པ་ཅིག་ཐོན་ན། དཔེར་ན་ཕྱྭ་པ་ཆོས་ཀྱི་སེང་གེ་གི་ཐ་ན་གསུང་18་དེ་འབྲས་སྤུངས་བློ་གསལ་གླིང་ལ་ཡང་རྙེད་པ་རེད་ཟེར་གྱི་འདུག་ས་བྲུས་ནས་བོད་ཀྱི་འབྲས་སྤུངས་བློ་གསལ་གླིང་ལ། འདི་ག་དུས་བྲུས་པ་རེད་ཟེར་ན། ཕྱི་ལོ་1998་ལོ་ལ་བྲུས་ཡོད་རེད་མ་གཏོགས། འདི་སྔོན་ལ་ཁོ་རང་གི་information ཅི་ཧ་གོ་མེད་པ། བྱས་ཙང་ད་materials འདི་ཚོ་རག་གི་རག་གི་ལ་ཡང་ང་ཚོ་གི་statement བརྗེ་པོ་བརྗེ་པོ་ཀློག་གི་ཀློག་གི་བྱེད་པ་རེད་པ། ད་བྱས་ཙང་reformable ཟེར་དེ་དེ་རེད། འགྱུར་བ་བཏང་ན་flexible ཡོད་དེ་ངས། ཡིན་ནའི་ཐ་ན་currently available sources ཆ་ཚང་ཀློག་དེ་ངས། དེ་འདྲའི་ཅིག་སྒང་ཨ་ནི་སོ་སོའི་གི་view ག་རེ་ཡིན་པ་ཡིན་ནའི་establish བྱས་པ་ཡིན་ན། གཏན་འབེབས་བྱས་པ་ཡིན་ན་ཨ་ནི་best scholarship རེད་བསམ་དྲན་གྱི་འདུག་ད་འདི་ང་རང་རང་གི་རེད། ད་འདི་ལ་དམིགས་བསལ་གྱི་འདི་མེད། འདི་ག་རེ་ཟ། འདི་ཁུངས་དང་འདི་འདྲ་གང་ཡང་མེད། ད་རྒྱབ་རྟེན་གྱི་ཁུངས་འདི་འདྲ་གང་ཡང་མེད། ང་རང་རང་གི་ཉམས་མྱོང་ཐོག་ནས་ཞུ་གི་ཡོད། ཨ་ནི་རྩ་བའི་འདུག་ཟིན། ཐུགས་རྗེ་གནང་། ཧར་ཝརཌ་ལ་མི་འདྲ་བ་15་ཡིན་ན་ཅིག་ཡོད་རེད་པ། སློབ་གྲྭ་མི་འདྲ་བ་15་ཡོད་རེད། Law School, Divinity School, Business School, Kennedy School, ཨ་ནི་Dental School ལབ་ཡ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ངས་ད་ལྟ་སློབ་གྲྭ་འགྲོ་ས་དེ་GSAS ལབ་ཡ་དེ་རེད། Graduate School of Art and Science ལབ་ཡ་དེ་རེད། ཨ་ནི་ངའི་department དེ་South Asian Studies བྱས། ཨ་ནི་ངེད་ཀྱི་དེ་དང་པོ་འཛུལ་དུས། ཨ་ནི་ད་འཛིན་གྲྭ་ག་རེ་བདམས་དགོས་ཀྱི་ཡོད་མེད་ཤེས་ཀྱི་ཡོད་མ་རེད་པ། རྗེས་ལ་ང་གཞི་ནས་ཧ་གོ་སོང་། སློབ་ཕྲུག་དེ་ཚོ་གིས་review ལྟ་གི་འདུག་པ། Professor དེ་མཁྲེགས་པོ་ཡོད་མེད། མཁྲེགས་པོ་མེད་ན་འདི་གི་འཛིན་གྲྭ་བདམས་ཀྱི་འདུག་མ་གཏོགས། ཞིག་ཁོ་ཚོ་སྔོན་ལ་review ཁོ་རང་གི་website ལོགས་ཀ་ཅིག་ཡོད་རེད་དེ། Professor གི་review ག་རེ་ཡོད་མེད་དེ། མཁྲེགས་པོ་ཡིན་ན་ཁོ་ཚོ་ལེན་གྱི་མ་རེད་འཛིན་གྲྭ་དེ། ང་དེ་གསར་པ་ས་ཐོམ་ཧ་མི་གོ་བ་བྱས་ནི་ངས། ང་རང་རང་གི་main advisor Professor Van der Knaap ལ་སྐད་ཆ་དྲིས་ཡིན་ད། ཨ་ནི་ང་འཛིན་གྲྭ་ག་རེ་ལེན་དགོས་རེད། Professor བདམས་རོགས་བྱེད་ཟེར་ལབ་ནས་ངས་Professor བདམས་བཅུག་ཡིན། མཁྲེགས་རེ་མཁྲེགས་ཚེ་བཞི་བདམས་བཞག་ རྗེས་ལ་ང་དཀའ་ལས་ཞེ་པོ་འཕྲད་སོང་དེ། ཡང་པོ་ཕེ་སར་བཞི་བདམས་རེད། གཅིག་དེ་པོ་ཕེ་སར་ཁོ་རང་མཉམ་པོ་Tibetan reading class གཅིག་བྱས། ཨ་ནི་གཅིག་དེ་Sanskrit། Sanskrit མི language དེ་མཁྲེགས་པོ་ཞིག་མ་གཞི་Harvard གི་བསླབ་སྟངས་དེ་དཔེ་མགྱོགས་པོ་འདུག་ཡ། ད་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་ཞུ་ན་མ་གཏོགས་ག་འདྲ་མགྱོགས་པོ་ཡོད་མེད་ཁྱེད་རང་ཚོ་ཚོར་ཐུབ་མ་རེད། དཔེ་ཆ་བཞག་ན་ང་ལོ་རིམ་གསུམ་པ་བཞི་པ་སྐབས་ལ་ངེད་ཀྱིས་མར་བོད་ཡིག་བསླབ་དགོས་ཀྱི་ཡོད་རེད། ངས་བོད་ཡིག་བསླབ་དགོས་དུས་ང་ལ་དེ་program ཅིག་སྤྲད་སོང་། ད་གང་ལྟར། བདུན་ཕྲག་གཅིག་ནང་ལོགས་ལ། བདུན་ཕྲག་གཅིག་རེད་ད། བདུན་ཕྲག་གཅིག་ལ་ཚར་གསུམ་མ་གཏོགས་བསླབ་ཡ་ཡོད་མ་རེད། ཚར་རེ་ལ་ཆུ་ཚོད་རེ་རེ་རེད། ངའི་སློབ་ཕྲུག་undergrad student འགའ་ཤས་ཅིག་ཡོད་རེད། Graduate student འགའ་ཤས་ཅིག་ཡོད་རེད། བསྡོམས་པས་ལྔ་དྲུག་ཙམ་ཡོད་རེད། དེའི་ནང་ལ་ཀ་ཁ་ག་ང་ཤེས་མཁན་མི་གཅིག་མ་གཏོགས་ཡོད་མ་རེད། གཞན་པ་བཞི་ལྔ་དེ་ཀ་ཁ་ག་ང་ཁྱོན་ནས་སྦྱང་ཁོ་རང་མྱོང་ཡོད་མ་རེད། གོ་ཁོ་རང་མྱོང་ཡོད་མ་རེད། བདུན་ཕྲག་གཅིག་ནང་ལ་ཀ་ཁ་ག་ང་སྔོན་འཇུག་རྗེས་འཇུག་ཨ་ནི་འདོགས་ཅན་དེ་གའི་ཚང་མ་བསླབས་ནས་བདུན་ཕྲག་རྗེས་མ་ཅིག་ཡོད་རེད་བ། ཆུ་ཚོད་བཞི་པ་དེ་རེད་བ། ད་ཆུ་ཚོད་དང་པོ་གཉིས་པ་གསུམ་པ། བདུན་ཕྲག་གཅིག་ལ་ཆུ་ཚོད་གསུམ་མ་གཏོགས་བསླབ་ཡ་མེད་པ། ཆུ་ཚོད་བཞི་པ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། དཔེ་ཆ་གཅིག་ཁོ་རང་ཚོ་མདུན་ལ་བཞག་ཀློག་འཇུག་དགོས་རེད། ཀློག་མ་ཐུབ་ན་ཧྥེལ་རེད་ད། དེ་འདྲ་ཡོད་རེད་བས་ད། ང་དེ་ཐོག་ནས་ང་རང་ཧང་སངས་ནས་ང་དགེ་རྒན་རེད་ད། ད་དེ་འདྲ་ག་འདྲ་ཞིག་ཡོང་བ་རེད་བསམ་དྲན་ནས། ད་བྱས་ཡོད་མ་རེད། ད་ངས་ཁོ་རང་ཚོ་གི་དེ་མཛད་འཆར་གང་སྤྲད་པ་དེ་གཞི་བཟུང་བྱས་ནས་བསླབ་དགོས་རེད་ད། ཨ་ནི་ང་སེམས་ཚ་གི་ཚིག་ཆགས་ནས་ཁོང་ཚོ་ཧྥེལ་བྱས་ན་ང་དཔེ་ཚ་གི་རེད་བསམ་དྲན། ང་དེ་དགེ་རྒན་འདི་ལ་འགན་ཡོད་རེད་བ་ད། དགེ་ཕྲུག་ཅི་ཡང་མེད་པའི་དགེ་རྒན་འདི་འདྲ་ཆགས་ན་དཔེ་ངོ་ཚ་བོ་རེད་ད། ཨ་ནི་བདུན་ཕྲག་གཅིག་ལ་ངས་ཆུ་ཚོད་ཐོལ་པ་གང་བསླབ་མེད་ད། གང་ཡིན་ཟེར་ན་ཁོང་ཚོས་བསླབ་ཡ་དུས་ཚོད་ཁོ་རང་མི་འདུག་ཁོང་ཚོས་སྦྱང་ཡ་དུས་ཚོད་ཡང་མི་འདུག་བདུན་ཕྲག་གཅིག་ལ་ཆུ་ཚོད་གསུམ་བསླབས་པས། ཚར་གསུམ་བསླབས་པས། ཨ་ནི་ཚར་བཞི་པ་སླེབས་དུས་ཙམ་པ་ཨ་ནི་ད་next གི་Monday ཅིག་ཡོད་རེད་པ། ཨ་ནི་ངས་དཔེ་ཆ་འདྲ་སྤྲད་ཡིན་ན་མི་ཏག་ཏག་ཏག་ཀློག་ཡོང་འདུག་ཁྱེད་ཚོ། དེ་ཚོ་ག་འདྲ་ཀློག་གི་ཡོད་ན་གང་ཤེས། ད་གང་ལྟར་བསླབ་སྟངས་དེ་མགྱོགས་པོ་ཞེ་པོ་ཞིག་བསླབ་ཀྱི་འདུག་ཨ་ནི་བྱས་ཙང་Sanskrit འདི་ནང་བཞིན་མགྱོགས་པོ་བསླབ་ཀྱི་འདུག་མགོ་ན་ཡ་རེད། Sanskrit ཁོ་རང་མཁྲེགས་པོ་ཞེ་པོ་ཞིག་རེད། འདི་སྒང་ལ་མགྱོགས་པོ་བསླབ་པས་དེ་མགོ་ན་བའི་སྒང་ལ་མགོ་ན་བཅུག་གི་འདུག་འདི་སྒང་ལ་Japanese ཅིག་བྱས། ཨ་ནི་དེའི་སྒང་ལ་སེ་མི་ནར་ཅིག་ལེན་བཅུག་པ་རེད། སེ་མི་ནར་དེ་M Moniz ལབ་professor ཅིག་ཡོད་རེད། དེ་རྩ་ནས་ལེན་པ་རེད། ཨ་ནི་ངེད་ཀྱི་study card ལབ་ནས་ཕར་registration office ལ་ཕར་སྤྲད། ཨ་ནི་orientation ཕར་ཕྱིན་པ་ཡིན། Orientation ལབ་ན་སློབ་གྲྭ་འཛུལ་དུས་ཙམ་པ་འཛུལ་བའི་ཉི་མ་དང་པོ་དེ་ཁོ་རང་ཚོ་མཛད་སྒོ་རེ་ཚུགས་འདུག་ཨ་ནི་དེ་དུས་GSAS གི་dean ཅིག་ཡོད་རེད། ཁོ་རང་གི་གཙོ་བོ་དེ་འགན་འཛིན་དེ་དེ་གིས་ལབ་སོང་། དང་པོ་ཁོ་རང་ནས་ཁྱེད་རང་ཚོའི་བསམ་པ་ལ་Harvard འཛུལ་ཡ་ལས་སླ་བོ་རེད་བསམ་དྲན་གྱི་ཡོད་རེད། དངོས་གནས་ཀྱི་དམྱལ་བ་འགོ་འཛུགས་ཡ་དེ་Harvard འཛུལ་ནས་རེད་ད་ལབ། ཞེད་སྣང་དང་པོ་ཁོ་རང་ནས་བཀོད་ནས་ཀྱི། ཨ་ནི་དེའི་ཉིན་མོ་དེ་ཉིན་གུང་ཁ་ལག་ཅིག་ཡོད་རེད་པ། ཉིན་གུང་ཁ་ལག་དེ་དེ་ང་ཚོའི་chairman ད་ངའི་main advisor Van der Kuyp ཨ་དེ་ད་ང་དེ་ད་ག་ན་Indian Studies གི་སློབ་ཕྲུག་ཅིག་ཡོད་རེད། Columbia ནས་སླེབས་ཡོད་ཅིག་ཡོད་རེད། ཨ་ནི་ཁོ་རང་མཉམ་པོ་བྱས། ཨ་ནི་M Moniz, Professor M Moniz ང་རྩ་ལ་ཡོད་རེད། ཨ་ནི་Professor M Moniz གིས་ང་ལ་སྐད་ཆ་དྲིས་ནས། ཨ་ནི་ཁྱོད་རང་གིས་འཛིན་གྲྭ་ག་རེ་ལེན་ཡིན་པ་ཟེར། ང་འཛིན་གྲྭ་བཞི་ལེན་གྱི་ཡིན་ལབ། འཛིན་གྲྭ་ཨ་ནི་དེ་འདྲ་དེ་འདྲ་ལེན་གྱི་ཡིན། དེ་འདྲ་དེ་འདྲ་ལེན་གྱི་ཡིན། ཨ་གཅིག་དེ་སེ་མི་ནར་ཅིག་ཡིན། ཨ་སེ་མི་ནར་དེའི་བརྗོད་གཞི་ག་རེ་རེད་ཟེར། ཨ་ནི་South Asian གི་history སྐོར་རེད་ཤག་ལབ་ཡིན། ཨ་ནི་ཁྱེད་རང་གི་professor སུ་རེད་ལབ། ཨེན་ཟེར་མཁན་ཞིག་རེད་ཤག་ཟེར་ལབ་ཡིན། ཁོ་རེད་དོ། M Moniz། ང་ངོ་ཞེ་པོ་ཚ་ཤོས་རེད། ཁོ་འདི་ད་ར་རེད་ཤག་ངས་ཨེན་ཅིག་དྲན་བསྡད་ཤག་ཨེན་ག་རེ་ཡིན་མིན་དེ་གསལ་པོ་ཁྱོན་ནས་དྲན་གྱི་ཡོད་མ་རེད། ཁོ་ཡིན་མིན་ཧ་མི་གོ་བ་བྱས། ད་M Moniz གི་བསམ་པ་ལ་ཁོ་ཁྱེད་ཚོ་Harvard ནང་ག་འདྲ་ཚུད་རེད་བསམ་དྲན་ཡིན་ས་རེད། ང་ངོ་ཞེ་པོ་ཚ་ཤག་དེ་དུས། ཨ་ནི་M Moniz གི་འཛིན་གྲྭ་ནང་སླེབས་རོ། སླེབས་དུས་ཙམ་པ་ང་ཚོ་ལ་syllabus ཅིག་སྤྲད་སོང་ད། Semester གཅིག་ནང་ཕལ་ཆེར་ཟླ་བ་བཞི་ལྔ་ཡིན་ན་ཞིག་ཡོད་རེད། ཟླ་བ་རེ་རེའི་ནང་ལོགས་ལ་ཡང་དེབ་ག་རེ་ག་རེ་ཀློག་དགོས་ཡོད་མེད། བདུན་ཕྲག་འདི་ལ་དེབ་ག་རེ་ག་རེ་ཀློག་ཡོད་མེད་ཚང་མ་list ནང་ལ་ཡོད་རེད། ད་དེབ་སོ་སོ་ཉོ་དགོས་ཀྱི་ཡོད་རེད། ཨ་བོ། བདུན་ཕྲག་གཅིག་ལ་དེབ་བདུན་ཀློག་དགོས་འདུག Average དེ་འདྲ་ཡོད་རེད་པས་ད། ཧང་སང་ཡ་རེད་པ་དེ་འདྲ། བདུན་ཕྲག་གཅིག་ལ་དེབ་བདུན་དེ་འདྲ་ག་འདྲ་ཀློག་རེད་ད། ང་བེད་མགོ་སྦོས་ནས་དང་པོ་ཁོ་རང་མཐོང་ནས་ཞེད་དེ་འདྲ་རེད། མ་གཞི་ཁོ་རང་ཚོས་ལབ་ཀྱི་འདུག Harvard གི་ལོ་དང་པོ་འདི་གལ་སྲིད་ཁྱེད་རང་ཁུངས་འཁྱོལ་ན། ཨ་ཁྱེད་རང་ཁུངས་འཁྱོལ་འགྲོ་གི་རེད་ཟེར། ཁུངས་མ་འཁྱོལ་ན་དེ་ན་ཧྥེལ་ཆགས་ན་ཧྥེལ་ཆགས་ཀྱི་མ་རེད་ཟེར་གྱི་འདུག་དེ་བདེན་པ་རེད་རེད་ཤག་ད་སྟབས་ཡག་ཅིག་ལ་ཡ། ང་ཚོས་མཚན་ཉིད་སློབ་གྲྭ་རྟགས་གསལ་བཏང་མྱོང་ཙང་། ཁོ་དེབ་འདིའི་ནང་ལོགས་ལ་ནང་འགལ་དང་མི་མཐུན་པ་མཐོང་ཡ་དེ་ཏོག་ཙམ་ལས་སླ་བ་འདུག་རྟགས་གསལ་བཏང་པ་དེའི་བཀའ་དྲིན་ལ་བརྟེན་ནས་རེད་ད། ཡང་ཕྱི་རྒྱལ་ནུབ་ཕྱོགས་པ་འདི་ཚོས་ཡང་ཁོ་ནང་འགལ་ཞེ་དྲག་མཐོང་གི་ཡོད་ས་མ་རེད། ཁོ་ཁྱེད་ཚ། ཁོ་དེབ་གཞན་པ་ཅིག་བསྡུར་ནས་བལྟ་ན་མ་གཏོགས། དེབ་ཁོ་རང་ནང་ལོགས་ལ་མི་མཐུན་པ་དང་ནང་འགལ་དེ་འདྲ་ཞེ་དྲག་མཐོང་གི་ཡོད་ས་མ་རེད། ཨ་ནི་ངས་དེབ་ག་པར་ཀློག་ཐུབ་ཀྱི་རེད། ངས་དེབ་ཏུ་ཀློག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 ་ཕལ་ཆེར་དེབ་ཤོག་གུ་དྲུག་བདུན་གྱི་མཚམས་དེ་ལ་ནང་འགལ་གཅིག་རེ་རེ་མཐོང་ཡོང་འདུག་ང་ག་དུས་ནས་ཁྱེད་ཚ། ཨ་ནི་མཐོང་དུས་ཙམ་ཨ་ནི་ངས་དེ་ལམ་སང་རྟགས་བརྒྱབ་བཞག་བཞག་ཡོད། སྟབས་རྩིས་བརྒྱབ་ནས། གང་ཟེར་ན་ལས་ཀ་གཞན་པ་ཡོད་རེད་པ་ད། ཨ་ནི་དེ་འཛིན་གྲྭ་ནང་སླེབས་དུས་པྲོ་ཕེ་སར་གྱིས་བསླབ་པའི་ལུགས་སྲོལ་ཁོ་རང་མི་འདུག་ད། ཕ་གི་ལ་པྲོ་ཕེ་སར་བསླབ་གི་མི་འདུག་པྲོ་ཕེ་སར་གྱིས་ཡིག་ཚད་བཏང་ཡ་དང་ཁྱོད་རང་ལ་ ནང་སྦྱོང་དང་assignment་སྤྲད་ཡ་གི་ལས་འགན་མ་གཏོགས་གཞན་པ་མི་འདུག་ཕར་སླེབས་དུས་ཙམ་པ་ནི་ལམ་སང་ཨ་ནི་དེབ་འདི་ཀློག་ཡིན་པས་ལབ་རེད། ཨ་ནི་ཀློག་ཡིན་ལབ་རེད། སྤུ་གུ་དེ་ཚོ་ཡིས། ཡ་ད་དེབ་འདི་ནང་ལ་ཨ་ནི་མི་འདིས་དེ་འདྲ་དེ་འདྲ་བཤད་ཤག་ཁོ་གི་view་ག་རེ་རེད་འདུག་ཁྱེད་ཚོ་ཅིག་ལབ་ཤོག་ལབ། ཨ་བོ་མི་ཚང་མ་འཚང་ཁ་བརྒྱབ་ནས་ལག་པ་བརྐྱང་གི་འདུག་ག་རེ་རེད་ཟེར་ན། སྐད་ཆ་ཅི་ཡང་མ་བཤད་ན་professor་C་སྤྲད་ཀྱི་ཡིན་ལབ་སོང་། ཞེད་སྣང་བསྐུལ་ནས་དང་པོ་ཁོ་རང་ནས། མི་ཚང་མ་གིས་འཚང་ཁ་བརྒྱབ་ནས་དཔེ་ལག་པ་བརྐྱངས་ནས་ང་གང་ཡང་གང་མི་འདུག་ང་ས་ང་འདི་མཚམས་འདི་ཀློག་མེད་པ་ནི། ཨ་སྒུག་གོ་བ་རེད། ཨ་ནི་ངས་སྒུག་སྒུག་སྒུག་ལོ་ཊ་རི་འདྲ་བོ་རེད། ལོ་ཊ་རི་སྒུག་བསྡད་མཁན་འདྲ་བོ་རེད་ཞུ་བ་རེད། ངས་འདི་ད་ཐག་ཉེ་བོ་འདུག་བསམ་ད་ང་ལམ་སང་ལག་པ་བརྐྱང་རྒྱུ་ཡོད། ནམ་རྒྱུན་ངས་ལག་པ་བརྐྱང་གོ་བ་མ་རེད་བ། ངས་ལག་པ་ཅིག་བརྐྱངས་ནས་professor་ཡ་ད་ཆུན་ཁྱེད་རང་ཅིག་ལབ་ད་ལབ་གི་འདུག་ད་ཆུན་ཟེར་ད་ངེད་ཀྱི་རྒྱ་མི་མིང་དེ་རེད། མ་གཞི་ངའི་རྒྱ་མི་མིང་འདི་ཧུའང་ཆོན་ཡོན་ཟེར། ཡིན་ནའི་ཨིན་ཇི་སྒང་ལ་བྲིས་དུས་སྒང་ཆུན་ཡོན་ཧུའང་བྲིས་ཀྱི་འདུག་ད། ད་ཆུན་ལབ་དུས་ཙམ་པ་དང་པོ་མི་ཚོ་ང་མིང་འབོད་དུས་ཙམ་ཁྱེད་ཚོ་སུས་འབོད་ཀྱི་ཡོད་ན་བསམ་ནས་ཧ་མི་གོ་ནས་ཡོད་ཀྱི་ང་ལ་ལབ་གོ་བ་རེད། ཧའེ་ཆུན་ཟེར་གྱི་འདུག་ཧའེ་ཆུན་སུ་ལ་ལབ་ཀྱི་ཡོད་ན་བསམ་དྲན། འོ་འདུག་སེ་བྱས་ང་ལག་པ་བརྐྱངས། དེ་འདྲ་བྱས་ན་ང་སྐད་ཆ་བཤད་རག་གི་འདུག་ད་བདུན་ཕྲག་གཅིག་ལ་ང་point་ལྔ་དྲུག་ད་བཟོས་ཀྱི་ཡོད། བཟོས་ནས་འགྲོ་གི་ཡོད། ང་སྤྱིར་བཏང་མི་སྣང་བ་སྐྱིད་པོ་རེད། ང་ཤ་ཡང་ཟ་གི་མེད། ཆང་ཡང་བཏུང་གི་མེད། ཤ་དེ་མ་ཟ་ནས་ཕལ་ཆེར་ལོ་ག་ཚོད་ཕྱིན་རུང་ལོ་30་ཙམ་འགྲོ་ཡོད་ཀྱི་རེད། ལོ་10་ནས་ཤ་ཟ་མེད། ད་ལྟ་ལོ་39་རེད། ཨ་ནི་ཆང་ཡང་བཏུང་མེད། དངོས་གཞི་ན་ཁྲག་ཤེད་ལངས་སྟངས་ཡོད་མ་རེད། སྣང་བ་སྐྱིད་པོ་རེད། ཨ་བོ་ཧར་ཝརཌ་འཛུལ་ནས་ལོ་གཅིག་རྗེས་ལ་ཁྲག་ཤེད་180་བར་དུ་སླེབས་སོང་བས། ད་བྱས་ཙང་ཧར་ཝརཌ་ད་ན་ཚགས་ཚུད་པོ་ཡོང་ཡ་འདི་ག་རེ་རེད་ཟེར་ན་assignments་ཞེ་པོ་སྤྲད་ཀྱི་འདུག་འདི་རེད་ཤག་གལ་སྲིད་ཁྱེད་རང་assignments་གི་accomplish་མ་བྱས་ན། ད་སོ་སོའི་སྟབས་ཚིགས་ཀྱང་ལོ་རྒྱུགས་ཟེར་ཡ་རེད་ད། འདི་རང་རེད་ཤག་ད་ང་ཚོ་འདི་ཏོག་ཙམ་ཅིག་བོད་པའི་གཤིས་ཀ་ལ་སྣང་བ་སྐྱིད་པོ་བྱས་གུ་ཡངས་པོ་བྱས་འདི་འདྲ་བྱས་ན་འགྲིག་གི་མི་འདུག་བསམ་དྲན་ན་ནི་ང་ཚོ་assignments་ཞིག་ལ་སྤྲད་དགོས་པ་མ་རེད་བ། གལ་སྲིད་ཁྱེད་རང་ཧར་ཝརཌ་ནང་བཞིན་གྱི་scholarship་ཡོང་ཡའི་དོན་དག་ལ་སོ་སོ་རང་assignments་སྤྲད་དགོས་ཀྱི་རེད། སོ་སོ་རང་གཅིག་དམིགས་ཡུལ་རེ་ཅིག་བཟུང་ནས་goal་འདྲ་བོ་ཅིག་བཟོས་ནས་རེད་བ། ངས་བདུན་ཕྲག་གཅིག་ནང་ལ་ང་དེབ་གསུམ་ད་ཡིན་གཅིག་མིན་ཀློག་ཐུབ་པ་བྱེད་ཀྱི་ཡིན། དེ་འདྲ་བཟོ་འདྲ་བོ་ཅིག་སོ་སོ་རང་དམིགས་ཡུལ་བཟུང་ན་ཡག་པོ་ཡོད་ཀྱི་རེད། ང་ཚོས་བདུན་ཕྲག་གཅིག་ནང་དེབ་འཛིན་གྲྭ་གཅིག་རེད་ད། འཛིན་གྲྭ་བཞི་ལེན་དགོས་རེད། གཞན་པ་གསུམ་དེ་assignments་ཡོད་རེད་བ་རྒྱག་རྩེ། དཔེ་ཆ་བཞག་ང་ཚོས་Tibetan reading class་འདི་ལས་སླ་པོ་ཁྱོན་ནས་ཡོད་མ་རེད། དཔེ་ཆ་བཞག་ན་བཅོམ་ལྡན་འདས་ཀྱིས་དཔེ་ལུང་གཅིག་དྲངས་ནས་ད། ཨ་ནི་བུམ་པ་འདི་མི་རྟག་པ་རེད། རྒྱུ་མཚན་ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་བུམ་པ་མི་རྟག་པའོ་གསུངས་བཞག་དེ་འདྲའི་ལབ་ཡོད་ན་རེད་ད། ད་professor་གིས་བསྒྱུར་བཅུག་དགོས་རེད་བ། ང་ཚོ་ཨིན་ཇི་སྒང་ལ་བསྒྱུར་ཚར་བའི་རྗེས་ལ་professor་ལབ་ཀྱི་རེད། བཅོམ་ལྡན་འདས་ཀྱིས་མདོ་ག་བ་ནང་ལ་བུམ་པ་མི་རྟག་པ་གསུངས་བཞག་མདོ་ཁོ་རང་བཀར་ནས་བྲིས་ཡོང་བ་རེད་ད། ཨ་ནི་ང་ཚོའི་དཔེ་ཆ་ནང་ལ་མདོ་ལས་ཟེར་ན་མ་གཏོགས་མདོ་གི་མིང་མེད་པ་ནི། སོ་སོ་འཚོལ་དགོས་ཀྱི་ཡོད་རེད། ཨ་ནི་ཉི་མ་གཅིག་སྙིང་རྗེ། ངེད་ཀྱི་ངོ་ཤེས་པ་འཛིན་གྲྭ་གཅིག་པ་གཅིག་ཁོ་རི་ཡ་ནས་ཡིན་པ་ཅིག་ཡོད་རེད། ཁིམ་ཧ་ནུ་ཟེར་ཅིག་ཡོད་རེད། འདི་རེད་ཡང་ད་ག་ནང་བཞིན་རེད། ང་ཚོ་སྐོར་ར་རྒྱབ་རོགས་སྐོར་ར་རྒྱབ་འགྱུར་དགོས་རེད་བ། ཁིམ་ཧ་ནུ་གི་མཚམས་དེ་སླེབས་དུས་ཙམ་པ། professor་གིས་སྐད་ཆ་དྲིས། ད་ད་ལྟ་ལུང་དྲངས་བཞག་རྒྱུ་ཞིག་འདུག་མདོ་ལས་ཟེར་ཏེ། མདོ་འདི་ག་རེ་རེད་ལབ་རེད། ཨ་ནི་ཁོ་གིས་ལམ་སང་འདི་མྱ་ངན་ལས་འདས་པ་ཆེན་པོའི་མདོ་རེད་ལབ་རེད། professor་དགའ་པོ་བྱུང་ཤག་མྱ་ངན་ལས་འདས་པ་ཆེན་པོའི་མདོ་འདི་འགྲིག་ཤག་བསམ་དྲན་ཡིན་ས་རེད། professor་ཡང་བསྐྱར་སྐད་ཆ་དྲིས་ནས། མྱ་ངན་ལས་འདས་པ་ཆེན་པོའི་མདོ་འདི་ལ་གཉིས་ཡོད་རེད། གཅིག་ལེགས་སྦྱར་སྐད་ནས་བསྒྱུར་བཞག་པ་གཅིག་དང་གཅིག་རྒྱ་ནག་སྐད་ནས་བསྒྱུར་བཞག་པ་གཉིས་ཡོད་རེད། ཁྱོད་རང་རྒྱ་ནག་སྐད་ནས་བསྒྱུར་བཞག་པ་དེ་བལྟས་པས་ཟེར་ལབ་དུས་བལྟས་མེད་ཟེར། བཀའ་བཀྱོན་རོགས་རེ་ཞིག་རག་ཟེར་ཡང་དེ། དེ་འདྲ་རེད་ད། assignments། བྱས་ཙང་། པད། ཅིག་ཁ་ལོ། མ་གཞི་ང་ཚོ་ཨ་སྒོར་ལོ་གཅིག་ལ། ད། དེ་རིང་ཁྱེད་རང་ཚོ་ལ་མན་ངག་ཅིག་ལབ་པ་ཡིན་ན། གལ་སྲིད་ཁྱེད་རང་ཚོ་PhD program་འགྲོ་གི་ཡིན་ན་ཧར་ཝརཌ་ལ་འགྲོ་ས་གཉིས་ཡོད་རེད། གཅིག་Divinity School་ཟེར་ཞིག་ཡོད་རེད། Divinity་ལབ་ན་ད་ཅིག་ལྷ་དང་ཅིག་ཡོད་རེད་ད། འཇིག་རྟེན་བཀོད་པ་པོ་དང་དེ་འདྲའི་སྐོར་རེད། དེ་Tibetan Studies་སློབ་སྦྱོང་བྱེད་ས་གཅིག་ཡོད་རེད། དེ་ལ་full scholarship་ཡོད་མ་རེད། ད་ནི་scholarship་ཟེར་པེ་ཤག་ཟེར་བ་རེད་ད་པེ་ཤག་དངུལ་གྱི་ཐོག་ནས་དེ་རོགས་པ་བྱས་ཆོག་རེད་པ་དེ་ཡོད་མ་རེད། ཡིན་ནའི་གལ་སྲིད་GSAS Graduate School of Art and Science་ནང་འཛུལ་བ་ཡིན་ན་PhD་འཛུལ་བ་ཡིན་ན་full scholarship་ཆ་ཚང་རག་གོ། ད་དུང་དེ་མ་ཟད་stipend་རག་གོ། ཁོ་ཚོས་ཟླ་བ་རེ་ལ་ཅིག་pocket money་བཟོ་འདྲ་ཅིག་སྤྲད་གོ། བྱས་ཙང་གལ་སྲིད་ཁྱེད་ཚོ་apply་བྱེད་ཀྱི་ཡིན་ན་Divinity་འདི་ནང་apply་བྱེད་རྒྱུ་ཡོད་མ་རེད་ད། ཡིན་གཅིག་མིན་གཅིག་GSAS་ནང་བྱེད་གོ། ཡིན་PhD་ལ་མ་གཏོགས་Master་ལ་ཡོད་མ་རེད། དེ་གནད་འགག་ཅིག་རེད། བྱས་ཙང་ལོ་གཅིག་ལ་ང་ཚོ་སློབ་ཡོན་ག་ཚོད་སྤྲད་དགོས་རེད་ལབ་ན་ཨ་སྒོར་ཁྲི་ལྔ་སྤྲད་དགོས་འདུག་ཨ་སྒོར་ཁྲི་ལྔ་སྤྲད་ནས་བསླབ་རོགས་བྱེད་ཟེར་ལབ་དགོས་རེད་ད། བསླབ་ཡས་ནི་ཅི་ཡང་ཡོད་མ་རེད། ག་རེ་བྱེད་དགོས་རེད་ཟེར་ན་assignment་སྤྲད་དེ་དགོས་རེད། ད་དེ་བྱས་ཙང་ཨ་སྒོར་ཁྲི་ལྔ་སྤྲད་ནས་སྐུ་ཞིག་ང་ལ་ནང་སྦྱོང་སྤྲད་རོགས་བྱེད་ལབ་མཁན་འདྲ་པོ་རེད་ཞིག་མི་འདུག་ཡ་དེ། འདི་འདྲ་རེད་ཞིག་འདུག་ཨ་དེ། དེ་འདྲ་ཡིན་པ་ཡིན་ན་ཁྱོད་ཚོ་ག་རེ་བྱས་ནས་པེ་ཤ་སྤྲད་པ་རེད། ནི་སོ་སོ་རང་ནང་སྦྱོང་བཟོས་ཨ་ནི། སོ་སོ་གཅིག་ཐོག་རེ་ཞིག་བཟོས། ནི། བདུན་ཕྲག་གཅིག་ནང་ང་དེབ་གཅིག་ཡིན་གཅིག་མིན་ཀློག་ཐུབ་པ་བྱེད་ཀྱི་ཡིན། དེབ་གསུམ་ཀློག་མ་ཐུབ་ནས་དེབ་གཅིག་དེ་ཡིན་གཅིག་མིན་གཅིག་ཀློག་ཐུབ་པ་བྱེད་ཀྱི་ཡིན། སོ་སོ་རང་གི་སེམས་ཁུར་འཁྱེར་ནས་དེ་འདྲ་ཅིག་བཟོས་པ་ཡིན་ན་ཨ་སྒོར་ཁྲི་ལྔ་སྤྲད་དགོས་ཡ་ཡོད་མ་རེད་བ། ཞེ་གཅིག་པ་གཅིག་རྐྱང་རེད་དེ་དྲང་པོ་བཤད་ན། ངས་ད་ལྟ་ཅིག་ཉམས་ཞིབ་བྱེད་སྟངས་དང་དེ་འདྲའི་སྐོར་ལབ་རེད། འདི་ངས་ཕ་ནས་སྦྱང་རྒྱུ་རེད། འདི་རྡོག་རྡོག་གང་ཡོད་པ་འདི་ངས་ཁྱེད་རང་ཚོ་ཚང་མ་ཕུལ་ཚར་ཡིན། དེ་ནི་ང་ནི་ཅི་ཡང་འབད་མེད། ཨ་ནི་ཁྱེད་རང་ཚོ་ཨ་སྒོར་50000་ནི་སྤྲད་དགོས་མ་རེད། ཨ་ནི་སོ་སོ་ཨེ་སའིན་མེན་ཊི་བཟོས་བཞག་ན་ནི་ཧར་ཝརཌ་འགྲོ་བ་དང་གཅིག་པ་རེད་ཡ། དེ་ཁྱད་ཅི་ཡོད་མ་རེད།